དེ་འདྲ་བའི་སོ་སོ་གི་མདུན་དུ་གསོལ་བ་བཏབ་གསལ་བཏབ་བཞག་པའི་ད་བླ་མ་དང་སངས་རྒྱས་ངོ་བོ་དབྱེར་མེད་པ་གཉིས་པོ་དེ། ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་གི་ལམ་སྟོན་གནང་མཁན་ཅིག་ཡིན་དགོངས་པ་བཞེས། ང་ཚོ་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་གསུང་གི་འདུག་པ། སྐྱབས་གསུང་ཡས་དེ་སྡུག་བསྔལ་ལས་སྐྱབས་པའི་དེ་རེད། སྡུག་བསྔལ་ལས་སྐྱབས་པའི་གི་ཆེད་དུ་ཨ་ནི་ལམ་སྟོན་གནང་མཁན་ཡིན་ཙང་ཨ་ནི་སྐྱབས་སྟོན་པ་པོ། ཁོང་གིས་གསུངས་པའི་ཆོས་དེ་ཨ་ནི་སྐྱབས་དངོས་སྨན་ལྟ་བུ། ཁོང་གིས་གསུངས་བཞག་པའི་གི་ཆོས་དེ་ཉིད་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་ཉམས་ལེན་བྱེད་མཁན་གྱི་ད་མི་དེ་ཡི་རྒྱུད་ལ་ཨ་ནི་ང་ཚོ་བདེན་པ་བཞི་གི་ནང་ནས་འགོག་བདེན་དང་ལམ་བདེན་ག་རེ་སྐྱེས་པ་ཡིན་པ་ཡིན་ན་ཡང་འདི་དགེ་འདུན་དཀོན་མཆོག་ཆགས་དགོས་རེད། དེ་འདྲ་བ་དེ་ད་སྐྱབས་སྒྲུབ་པའི་ཟླ་གྲོགས་རེད་བ། དཔེར་ན་སྨན་ཞབས་པ་ལྟ་བུ། ད་ང་རང་ཚོ་ཏོག་ཙམ་ལས་སླར་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ཆོས་གྲོགས་ཚང་མ་ག་རེ་ཆགས་རེད། ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་རེད་བ། ཐར་པ་འདོད་མཁན་ཡིན་པ་གཅིག་པ་རེད་བ། ཨ་ནི་སྡུག་བསྔལ་མི་འདོད་པ་གཅིག་པ། ཨ་ནི་སྡུག་བསྔལ་སྤང་ཡས་དང་དགེ་བ་སྒྲུབ་པའི་གི་ཆེད་དུ་ཨ་ནི་ག་རེ་ཞུ་དགོས་རེད། ད་འབད་རྩོལ་བྱེད་མཁན་ཡིན་པ་གཅིག་པ་ཡིན་ཙང་ཨ་ནི་ང་ཚོ་ཆོས་གྲོགས་གྲོགས་ཚངས་པར་མཚུངས་པར་སྤྱོད་པ་ཆགས་བསྡད་རེད་བ། ང་རང་ཚོ་ད་གཅིག་གཅིག་གི་ད་ཡིད་ཆེས་དང་ཆོས་གྲོགས་བཟང་པོ་རག་ཡས་དེ་ཁག་པོ་ཡོད་ས་རེད་བ། དགེ་བའི་གྲོགས་པོ་རག་ཡས་དེ་ཁག་པོ་ཞེ་དྲག་ཡོད་ས་རེད། སྡིག་པའི་གྲོགས་པོ་དེ་ལས་སླ་པོ་བྱས་ནས་རག་བསྡད་ཀྱི་འདུག་བ། ང་རང་ཚོ་ས་གནས་ག་པར་བཞུགས་ཡོད་པ་ཡིན་ནའི་རེད། ཨ་ནི་ད་ས་གནས་གཅིག་ལ་ཡོད་པ་ཡིན་པ་ཡིན་ནའི་རེད། ས་ཆ་མ་འདྲ་བ་མ་འདྲ་བ་ལ་བཞུགས་ཡོད་རེད་བ། དེ་འདྲའི་གི་ད་ལུས་པོ་དེ་མ་འདྲ་བ་གནས་བསྡད་རེད་མ་གཏོགས་སེམས་དེ་ང་རང་ཚོ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ཨ་ནི་གྲོགས་གསུང་ཡས་དེ་ཆོས་གྲོགས་བྱས། ཚངས་པར་མཚུངས་པར་གསུང་ཡས་དེ་ཚངས་པ་གསུང་ཡས་དེ་ཐར་པ་ལ་གསུང་དགོས་པ་རེད། མཚུངས་པར་སྤྱོད་པ་གསུང་ཡས་དེ་ཐར་པ་འདོད་ཀྱི་ཡོད་པ་གཅིག་པ་ཡིན་ཙང་ཨ་ནི་གྲོགས་ཚངས་པར་མཚུངས་པར་སྤྱོད་པ་ད་ལྟ་ལྟུང་བཤགས་ནང་ལ་ཡོད་པ་དེ་རེད། གཙོ་བོ་དེ་ད་འཁོར་བའི་སྡུག་བསྔལ་ལས་སྐྱབས་མཁན་ངོ་མ་དེ་སུ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གསུང་འདི་རེད་བ། སངས་རྒྱས་ཀྱི་གསུང་ལ་བརྟེན་ནས་ནི་ང་རང་ཚོ་ད་དགེ་བ་དང་སྡིག་པ་གཉིས་དབྱེ་བ་ཕྱེ་ཐུབ། ཨ་ནི་སྡིག་པ་སྤང་ཡས་དང་དགེ་བ་སྒྲུབ་པའི་དེ་དག་ལ་བརྟེན་ནས་ནི་ང་རང་ཚོ་སེམས་ཀྱི་ནུས་པ་དེ་ཨ་ནི་ང་རང་ཚོ་ད་དགེ་བའི་ཕྱོགས་ལ་ཤུགས་ཆེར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 ་འགྲོ་ཡོང་དུས་ཨ་ནི་སེམས་དེ་ཉིད་ག་ལེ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 ་ད་བདེན་པ་བཞི་གི་ནང་ནས་ལམ་བདེན་གསུང་ཡས་ཅིག་རེད་བ། ལམ་བདེན། ལམ་བདེན་གསུང་ཡས་ཅིག་ཤེས་པ་རང་རེད་རེད་བ། བསམ་བློ་རང་རེད་དེ་ཨ་ནི་དེ་ཚད་མཐོ་པོ་སླེབས་ཚར་མཁན་གྱི་ཤེས་པ་དེ་ལ་ད་ང་རང་ཚོ་གསུང་དགོས་རེད། ལམ་བདེན་འདི་གིས་ཨ་ནི་སོ་སོ་ལ་ད་མ་སྐྱིད་པ་བཟོ་མཁན་གྱི་ད་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འགྲན་སེམས། མདོར་ན་ཉོན་མོངས་ལ་ཁ་གཏད་བཅག་མཁན་ངོ་མ་དེ་ལམ་བདེན་རེད། ལམ་བདེན་ད་ག་སེ་མེད་པ་ལམ་གྱི་བདེན་པ་གསུང་ཡས་དེ་ད་བདག་མེད་རྟོགས་པའི་ལམ་ཡིན་ཙང་ནི་ལམ་གྱི་བདེན་པ། བདེན་པ་གསུང་ཡས་དེ་སྟོང་པ་ཉིད་དང་བདག་མེད་པ་ལ་གོ་ནས་ཁོ་རང་འདི་རྟོགས་མཁན་གྱི་ད་ཤེས་པ་ཡིན་ཙང་ནི་ལམ་གྱི་བདེན་པ། ལམ་གྱི་བདེན་པ་དེ་ཡང་ཤེས་པ་རེད། ཨ་ནི་ཕྲག་དོག་འགྲན་སེམས་ང་རྒྱལ། མདོར་ན་དེ་གི་རྩ་བ་ཉོན་མོངས་པ་དང་བདེན་པར་འཛིན་པའི་བདེན་འཛིན་ཚང་མ་ཤེས་པ་ཡིན་ཙང་ཨ་ནི་ཤེས་པ་སྤོང་ཡས་ལ་ཤེས་པ་རང་གིས་ཁ་གཏད་བཅག་དགོས་རེད། རེད་བ། ཁོང་ཁྲོ་སྤང་ཡས་ལ་ཨ་ནི་གཟུགས་དེ་གིས་ང་རང་ཚོ་གྲི་དང་མཚོན་ཆ་དང་རྒྱུ་དཔལ་འབྱོར་གྱིས་ཁོང་ཁྲོ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་སོ་སོ་གི་མདུན་ན་གསལ་བཏབ་བཞག་པའི་བླ་མ་དཀོན་མཆོག་དེ་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱབས་པའི་གི་ད་ལམ་སྟོན་གནང་མཁན་སྐྱབས་སྟོན་པའོ། ཁོ་རང་རྣམ་པ་ཚོ་གིས་གསུངས་བཞག་པའི་གི་ད་གསུང་དེ་ཨ་ནི་སྐྱབས་དངོས་རེད་བ། ཁོང་རྣམ་པ་ཚོ་གསུངས་བཞག་པའི་གི་གསུང་ལ་བརྟེན་ནས་ཨ་ནི་ཉམས་ལེན་བྱས་ཨ་ནི་ད་འགོག་བདེན་དང་ལམ་བདེན་ཐོབ་ཚར་མཁན་གྱི་ད་མི་དེ་ཨ་ནི་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས། མདོར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་མཚོན་དགོས་པ་རེད། ད་ཁོང་རྣམ་པ་གསུམ་ལ་ང་ཚོ་སྐྱབས་བཅོལ་དགོས་པའི་དེ་སྐྱིད་པོ་བྱས་ནས་སྐྱབས་བཅོལ་དགོས་པ་མ་རེད། སྡུག་པོ་བྱུང་བ་ཡིན་ཙང་སྐྱབས་བཅོལ་དགོས་པ་རེད། ང་ལ་སྐྱོབ་རོགས་བྱེད་གསུངས་དུས་ང་སྐྱིད་པོ་བྱུང་སོང་ཟེར་ནས་སྐྱོབ་རོགས་བྱེད་གསུང་མཁན་ཡོད་མ་རེད། སྡུག་པོ་བྱུང་བ་ཡིན་ཙང་ཨ་ནི་སྐྱོབ་རོགས་བྱེད་གསུང་དགོས་རེད་བ། སྐྱོབ་པ་དེ་སྡུག་བསྔལ་ལས་སྐྱོབ་དགོས་ཀྱི་རེད། སྡུག་བསྔལ་ལས་སྐྱོབ་རོགས་བྱེད་གསུང་ཡ་ལ། དང་པོ་སྡུག་བསྔལ་མི་འདོད་པ་དང་རེད་བ། སྡུག་བསྔལ་དེ་ཉིད་ཨ་ནི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། སྡུག་བསྔལ་ལ་ངེས་ད་ཞེད་སྣང་སྐྱེ་བ། འོ་དེ་འདྲ་ཅིག་དགོས་ཀྱི་རེད། སྡུག་བསྔལ་ལ་ཞེད་སྣང་སྐྱེ་བ་ཙམ་གྱིས་འགྲིག་གི་མ་རེད། སྡུག་བསྔལ་ལ་ཞེད་སྣང་སྐྱེས་ནས་སྡུག་བསྔལ་ལས་ཅིག་ཐར་པའི་གི་ཆེད་དུ་ལམ་སྟོན་གནང་མཁན་གྱི་མི་འདུག་དང་མི་འདུག་མ་རྩད་གཅོད་བྱས་དེ་རེད་བ། རྩད་གཅོད་བྱས་ཡོང་དུས་ཨ་ནི་སངས་རྒྱས་ཁོ་ན་མ་གཏོགས་མེད་པ། ཡིད་ཆེས་ཅིག་དགོས་ཀྱི་རེད། སྐྱབས་འགྲོ་སྐྱབས་སུ་འགྲོ་བ་ལ་རྒྱུ་གཉིས་དགོས་ཀྱི་རེད་བ། སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་དང་། ཨ་ནི་དེ་ལས་སྐྱོབ་པའི་སྡུག་བསྔལ་ལས་སྐྱོབ་པའི་གི་ནུས་པ་དེ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པ་དེ་ཡིད་ཆེས་དགོས་ཀྱི་རེད། ཡིད་ཆེས་དེ་ང་རང་ཚོ་རིགས་པའི་གི་དབང་གིས་གཙོ་བོ་འགྲོ་དགོས་རེད། རིགས་པའི་གི་དབང་གིས་འགྲོ་སྟངས་དེ་སངས་རྒྱས་དཀོན་མཆོག་ལ་ད་ཡིད་ཆེས་ཡོད་རེད། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་སྡུག་བསྔལ་ལས་ཐར་ཚར་མཁན་གྱི་ད་མི་གང་ཟག་ཁྱད་པར་ཅན་ཅིག་རེད། དེ་ཡིན་ཙང་ཁོང་ལ་རེ་བ་དང་ལྟོས་ས་ལྟོས་པ་རེད་བ། ལམ་སྟོན་ཞུས་པ་ཡིན་པ་ཡིན་ན་ད་ཁོང་གིས་ལམ་སྟོན་གནང་དང་གནང་ཟེར་ནས་ཁོ་རང་ལམ་ཁ་དེ་ལ་སྡུག་བསྔལ་ལམ་ཁ་དེ་ལ་ཕེབས། སྡུག་བསྔལ་ལས་ཐར། ཨ་ནི་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་མཁན་ཡིན་ཙང་ཡིད་ཆེས་ཡོད་དང་ཡོད་ཟེར་ནས་རེད་བ། ནམ་རྒྱུན་ང་ཚོ་སྐྱབས་འགྲོ་བྱེད་པའི་སྐབས་ལ་ཨ་ནི་ད་སྡུག་བསྔལ་ལ་མང་པོ་ཞེ་པོ་ཡོད་རེད། རེད་བ། སྐྱེས་བུ་ཆུང་ངུའི་སྐྱབས་འགྲོ་བསམ་བློ་བཏང་པ་ཡིན་པ་ཡིན་ན་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་ཞེད་སྣང་སྐྱེ། དེ་ལས་སྐྱོབ་པའི་གི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ནས་ཨ་ནི་ད་སྐྱབས་སུ་འགྲོ་འདོད་ཀྱི་སྐྱབས་སུ་འགྲོ་བ་དེ་ད་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་རེད་བ། དེ་ནས་རང་ཉིད་འཁོར་བ་སྤྱི་ཡི་སྡུག་བསྔལ་ལས་ཞེད་སྣང་སྐྱེ། རེད་བ། ཨ་ནི་དེ་ལས་སྐྱོབ་པའི་ནུས་པ་དེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་དེ་ཡིད་ཆེས་ནས་ད་བསམ་བློ་དེ་ལ་ཨ་ནི་ང་ཚོ་སྐྱེས་བུ་འབྲིང་གི་སྐྱབས་འགྲོ། དེ་ནས་རང་ཉིད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་འཇིགས་ཤིང་སྐྲག་པའི་ད་བདེན་པར་འཛིན་པའི་བདེན་འཛིན་རེད་བ། དེ་ལས་གྲོལ་དགོས་ཀྱི་འདུག་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་ཀྱི་ད་བསམ་བློ་དེ་སླེབས་ཐུབ་པ་ཡིན་པ་ཡིན་ན་ང་ཚོ་སྐྱེས་བུ་ཆེན་པོའི་སྐྱབས་འགྲོ། དེ་འདྲ་སྐབས་སུ་བབས་པའི་ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་མཁན་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། ཨ་ནི་སྐྱབས་བཅོལ་གྱི་ཡིན་གསུང་གི་རེད། འདི་སྐྱེས་བུ་ཆེན་པོའི་སྐྱབས་འགྲོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་རེད་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་འདི་འགྲོ་བ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ཙང་འགྲོ་བ་ལ་ཕན་པ་སྒྲུབ་པར་ཤོག་ཅིག་དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་སྨོན་སེམས་བསྐྱེད། དེའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་ལ་འཇུག་དགོས་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ལ། རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དྲུག་ལ་བསླབ་པ་ལ་ད་ངས་འགོ་བཙུགས་ཀྱི་ཡིན་གསུང་གི་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་སྐྱབས་འགྲོ་ག་རེ་ཟ་སེམས་བསྐྱེད། དེ་འདྲ་བའི་སེམས་བསྐྱེད་དེ་སྐྱེ་བ་ལ་ཨ་ནི་ཚད་མེད་བཞི། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ཨ་ནི་དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་སྔོན་དུ་འགྲོ་དགོས་པ་ཡིན་ཙང་ཨ་ནི་ང་རང་ཚོ་འདི་བ་ད་ག་རང་ཚད་མེད་བཞི་གསུང་དགོས་ཡ་དེ་གནད་འགག་ཅིག་ཡིན་ས་རེད། དེ་འདྲ་བའི་ད་བྱང་ཆུབ་ཀྱི་སེམས་ཞུ་ནའི་རེད། སྐྱབས་འགྲོ་ཞུ་ནའི་རེད། ཚད་མེད་ཞུ་ནའི་རེད། ད་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སངས་རྒྱས་ཀྱི་གོ་འཕང་ཚང་མ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ། རྒྱུ་མེད་ན་འབྲས་བུ་མི་འབྱུང་བ། ཆོས་ལུགས་གཞན་ནང་བཞིན་ཨ་ནི་དང་པོ་ནས་ཡོད་བསྡད་པ་མ་ཡིན་པ་རེད་བ། གསར་དུ་རྒྱུ་དང་རྐྱེན་ལ་བརྟེན་ནས་བཟོ་གི་ཡོད་པ་ཡིན་ཙང་ཨ་ནི་ཚང་མ་ད་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་དང་ཨ་ནི་མདོར་ན་བརྟེན་ནས་བཏགས་ཙམ་དང་རྟོག་པས་བཏགས་ཙམ་ཡིན་ཙང་ཨ་ནི་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་གི་ད་གསུང་རྩ་བ་ཤེས་རབ་ཀྱི་མཆོད་བརྗོད་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་སོགས་ཀྱི་ད་ཨ་ནི་མཐའ་བརྒྱད་དང་བྲལ་བ། འདི་གི་ད་རྟེན་འབྱུང་གི་ད་དོན་དག་འདི་གསུང་གི་ཡོད་རེད་བ། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་བརྟེན་ནས་བྱུང་བ་རེད་གསུངས་རེད། བརྟེན་ནས་བྱུང་བ་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་རྒྱུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ རྒྱུ་མེད་པར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་གསུངས་རེད། རྒྱུ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ན་རང་གི་ངོས་ནས་མ་བྱུང་བ་འདི་གསལ་པོ་ཆགས་ཚར་བ་རེད། དེ་ཡིན་ཙང་རང་གི་ངོས་ནས་མེད་པ་ཁོ་རང་སྟོང་པ་ཉིད་རེད་གསུངས་པ་རེད། དེ་འདྲ་བའི་ད་མགོ་སྐྱབས་འགྲོ་རེད་བ། ད་ང་ཚོ་ནམ་རྒྱུན་སྦྱོར་བ་སེམས་བསྐྱེད་དམ་པ་རེད་བ། སྐྱབས་འགྲོ་སེམས་བསྐྱེད་དམ་པ། ཨ་ནི་དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་གསུངས་པ་ནང་བཞིན་སྦྱོར་དངོས་མཇུག་གསུམ་དང་ཚང་བའི་ཐོག་ནས་ང་ཚོ་སངས་རྒྱས་ཆོས་ཚོགས་མ་ཅིག་གསུངས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་གསུངས་ཡོད་དེ། ཨ་ནི་དེ་འདྲ་བའི་ཨ་ནི་རྟེན་འབྱུང་གི་ད་ང་ཚོ་དགག་སོགས་བརྒྱད་དང་བྲལ་བར་འདི་འདྲ་གསུང་མཁན་དེ་ཨ་ནི་ཁྱེད་རང་མ་གཏོགས་མི་འདུག། དེ་ཡིན་ཙང་ཁྱེད་རང་ལ་ངས་ཕྱག་འཚལ་གྱི་ཡིན་གསུངས་པ་རེད། འདི་རྩ་བ་ཤེས་རབ་ཀྱི་ཚིག་བྱས། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ཨེ་མའོ་སྟོན་པ་ཨེ་མའོ་སྐྱབས་རེད་བ། ཨེ་མའོ་མ་མཆོག་ཨེ་མའོ་མགོན། འོ་འདི་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཨེ་མའོ་སྟོན་པ་རེད་ཟེར་ན་དངོས་གནས་ཡ་མཚན་གྱི་སྟོན་པ་ངོ་མཚར་སྐྱེ་བའི་སྟོན་པ་རེད་བ། ཨེ་མའོ་སྟོན་པ་ཨེ་མའོ་སྐྱབས། དངོས་གནས་སྐྱབས་བསླུ་བ་མེད་པ་རེད་བ། རེད་བ། ཨེ་མའོ་སྟོན་པ་ཨེ་མའོ། ཨེ་མའོ་མ་མཆོག་དངོས་གནས་གསུང་ཡས་ལ་མཆོག་ཏུ་གྱུར་པ་ཐོགས་པ་མེད་པ་རེད་བ། ཨེ་མའོ་མ་མཆོག་ཨེ་མའོ་མགོན། ཨ་ནི་དངོས་གནས་ད་སངས་རྒྱས་བཅོམ་ལྡན་འདས་དེ་དངོས་གནས་མགོན་དང་སྐྱབས་འཁྲུལ་པ་མེད་པ། ཨེ་མའོ་སྟོན་པ་ཨེ་མའོ་མ་མཆོག་ཨེ་མའོ་མགོན། རྒྱུ་མཚན་ག་རེ་ཟེར་ན། ག་རེ་བྱས་ནས་ཁྱེད་རང་ད་སྐྱབས་འཁྲུལ་པ་མེད་པ། ཨ་ནི་གསུང་ལ་མཆོག་ཏུ་གྱུར་པ་རེད་བ། འོ་དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། རྟེན་ཅིང་འབྲེལ་བར་འབྱུང་བ་གསུང་བ་འདི་ད་ཁྱེད་རང་ལས་ལྷག་གསུང་མཁན་མི་འདུག་གསུངས་རེད་བ། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི་རྒྱུ་མཚན་དེ་ཡི་ཕྱིར་ན་དེ་འདྲ་བའི་སྟོན་མཁན་འདི་ཁྱེད་རང་མ་གཏོགས་མི་འདུག། དེ་ལ་སྟོན་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། ད་ལྟ་འདི་ནང་ལ་ཡོད་པ་ཁ་ས་རྟེན་འབྲེལ་བསྟོད་པ་ནང་ལ་འོ་དེ་རེད། སྐབས་རྗེས་མ་ང་ཚོ་དུས་ཚོད་རག་པ་ཡིན་ན་ནི་རྟེན་འབྲེལ་བསྟོད་པ་ཡང་ཚིག་བཞི་བཞི་བཞི་ཅིག་འདི་འདྲས་ཅིག་བྱེད་ཐུབ་ན་དྲན་སོང་རེད་བ། ཉི་མ་ནི་ཆོས་གྲོགས་ཁ་ཤས་ཅིག་གིས་ཤི་ཀ་གོ་ཆོས་གྲོགས་ཁ་ཤས་ཅིག་གིས་འདི་འདྲས་ཅིག་རེ་འདུན་གནང་བ་རེད། ཨ་ནི་འདི་རྟེན་འབྲེལ་བསྟོད་པ་འདི་དྲག་པོ་ཞེ་པོ་ཡོད་ཙང་། ཨ་ནི་དམིགས་བསལ་འདི་བྱས་རག་ཡོད་མ་རེད། ད་རྗེས་མ་ག་ལེ་ལ་རེད་བ། འདི་ནང་བཞིན་ང་ཚོ་ཉི་མ་རྟག་པར་དུ་ཡོང་གི་མ་རེད། ཨ་ནི་ང་ཚོ་བདུན་ཕྲག་རེ་ལ་ཐེངས་མ་གཅིག་གཉིས་གཅིག་གཉིས་ལོ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྟེན་འབྲེལ་བསྟོད་པ་འདི་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་བླ་མ་སངས་རྒྱས་འགྲུབ་འགྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོའི་ངག་ལ་དབང་། འཇམ་དཔལ་རྡོ་རྗེའི་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི། བསྟན་འཛིན་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོར་གསོལ་བ་འདེབས། ད་ང་རང་ཚོ་དེ་སང་ཉིན་གནངས་ཉིན་ཕལ་ཆེར་ཚེས་24་དང་28་གཉིས་ཀ་གོང་ས་མཆོག་ལ་ཡང་བརྟན་བཞུགས་འདི་འདྲ་ཕུལ་གནང་གི་འདུག་བ། ང་རང་ཚོ་ད་ལྟ་དེ་གོང་ས་མཆོག་གི་མཚན་སྔགས་མཚན་གཟུངས་རེད་བ། འོ་དེ་བགྲངས་པ་དེ་ད་ང་རང་ཚོ་རྒྱལ་བ་ད་སྐུ་ཚེ་ཞབས་པད་དེ་ད་ང་རང་ཚོ་ད་དགེ་བའི་རྩ་བ་ཕྱོགས་བཅུ་རུ་བསྡོམས་མེད། འོ་དེ་འདྲ་ཞིག་དགོངས་པ་བཞེས་ཐུབ་ན་ད་ཡི་གེ་མེད། ཚེས་24་ཡིན་ན་28་ཡིན་ན་གཉིས་ཀ་ལ་འདུག་དྲན་གསོ་བརྟན་བཞུགས་རེད་བ། འདི་ད་སྒྲུབ་བྱ་གནང་དང་གནང་བཞིན་པ་ཡིན་ཙང་ང་རང་ཚོ་ཡང་དེ་མཉམ་དུ་མཚན་སྔགས་ཤིག་བགྲང་ཐུབ་པ་ཡིན་ན་རེད་བ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་ཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ས་མུ་དྲ་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་བཛྲ་རཀྵ་མཉྫུ་ཤྲཱི་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་བྷདྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨཱཿཧཱུྃ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཝརྞིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ཤྲཱི་བྷདྲ་སརྦ་སིདྡྷི་ཧཱུྃ་ཧཱུྃ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། ད་ང་ཚོ་སྒྲོལ་དཀར་གྱི་གཟུངས་སྔགས་རེད་བ། སྒྲོལ་དཀར་གྱི་གཟུངས་སྔགས་འདི་ད་སྐུ་ཚེ་ཚེ་སྒྲུབ་ལ་དམིགས་ནས་ད་ང་རང་ཚོ་དེ་ད་ཆོས་གྲོགས་ཅིག་ཡིན་པའི་ཆ་ནས་ང་རང་ཚོ་དེ་བགྲོ་གླེང་ཞིག་ཞུ་དགོས་རེད་བ། བགྲོ་གླེང་ཞུས་པ་དེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པའི་མཆོད་པ་ངོ་མ་དེ་འདི་ཆགས་བསྡད་ཡོད་རེད། ད་བགྲོ་གླེང་ཞུ་མཁན་མི་ཁོ་རང་ལ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཁོ་ཞུ་ས་གི་གསུང་འདི་རྩ་ཆེན་པོ་ཡིན་ཙང་ང་ཚོ་ཚིག་གཅིག་གཉིས་ བགྲོ་གླེང་ཞུས་པ་ཙམ་གྱིས་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་བ། འདི་དགེ་བ་འདི་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན། ང་ཚོ་སྨོན་ལམ་བརྒྱབ་པ་ནང་བཞིན་ལག་ལེན་ཅིག་འདི་ནང་ལ་འགྲོ་བསྡད་ཡོད་རེད་བ། འོ་དེ་ཡིན་ཙང་ང་ཚོ་དེ་རིང་ད་བསྔོ་བ་དང་སྨོན་ལམ་གཉིས་ཀ་ཆགས་འགྲོ་གི་རེད། གང་ཡིན་ཟེར་བསྔོ་བ་དེ་ལ་ང་རང་ཚོ་བསྔོ་བ་བྱེད་ཡས་ཀྱི་རྫས་དེ་ཚང་བསྡད་ཡོད་རེད་བ། བགྲོ་གླེང་དང་འདས་པའི་ཉི་མ་20་ལྷག 20་ཡིན་ན་ལྷག་ང་ཚོ་དགེ་བ་མང་པོ་ཞིག་བསགས་ཡོད་རེད་བ། རེད་བ། ཆུ་ཚོད་གཅིག་གཅིག་གཅིག་གཉིས་གཉིས་བྱས་ནས་དེ་དགེ་བ་དེ་དེ་རིང་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་དེ་ལ་ད་ཕྱོགས་བཅུ་དུ་དམིགས་ཐུབ་པ་ཡིན་ན་རེད་བ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་པུཎྜ་ཡ་ན་བུ་ཤྲི་གུ་རུ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། ཡེ་ཤེས་འཁོར་ལོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས། དེ་ཡི་ས་ལ་འགོད་པར་ཤོག། ད་ང་ཚོ་མཎྜལ། ང་ཚོ་གསོལ་འདེབས་མཎྜལ་དེ་རེད་ད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་བསྟན་པ་དང་འགྲོ་བའི་སླད་དུ་ད་རྒྱལ་དབང་སྐུ་ཕྲེང་དང་པོ་ནས་ད་ལྟ་བར་དུ་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་ལྗོངས་ཀྱི་ད་ལྷ་སྐྱེས་སུ་སྐྱེ་བ་བཞེས། ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་འཛམ་བུ་གླིང་ཡོངས་ཀྱི་ད་ང་རང་ཚོ་ཞི་བདེ་གི་སློབ་དཔོན་ད་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་ཅིག་བསམ་བློ་བཏང་པ་ཡིན་ན་ང་ཚོ་སྤོབས་པ་སྐྱེ་འོས་པ་རེད་བ། ག་པར་འགྲོ་བ་ཡིན་ན་དངོས་གནས་སྤོབས་པ་བྱས་ནས་འགྲོ་དགོས་པ་འོ་དེ་འདྲས་ཅིག་རེད། ཡིན་ན་ཡང་ང་རང་ཚོ་བསོད་ནམས་དམན་པའི་དབང་གིས་ཡང་ད་དེ་ཚེ་ཁོ་ཅིག་ཕྱག་ལས་གནང་སྟངས་དུ་ཏག་ཏག་ཡོང་གི་མི་འདུག་བ། ངོ་མ་བྱས་པ་ཡིན་ན་དངོས་གནས་ངས་ངོ་ཤེས་པ་དབྱིན་ཇི་ཁ་ཤས་ཅིག་ཡོད་རེད། ཁྱེད་རང་ཚོ་དངོས་གནས་ཞེ་པོ་བསོད་བདེ་ཆེན་པོ་རེད། བླ་མ་འདི་འདྲས་ཅིག་དངོས་གནས་ད་ཨེཌ་ཝའི་ཛར་གསུང་གི་འདུག་བ། ཁོང་ཚོ་ལམ་སྟོན་གནང་མཁན་འདི་འདྲས་ཅིག་ཡོད་རེད་ཟེར་ནས་འདི་འདྲས་གསུང་གི་འདུག་བ། འདི་བསམ་བློ་བཏང་བ་ཡིན་རེད་བ། ད་འཛམ་བུ་གླིང་ད་ཡོངས་ཀྱི་ད་ཞི་བདེ་གི་སློབ་དཔོན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ཁྱེད་རང་བསྟན་པ་དང་འགྲོ་བའི་སླད་དུ་འཛམ་གླིང་ཡོངས་ཀྱི་ད་འགྲོ་བ་སེམས་ཅན་ཐམས་ཅད་ལ་དགོངས་ནས་ཨ་ནི་སྐུ་ཚེ་བསྐལ་པ་ནས་བསྐལ་པ་བཞུགས་རོགས་གནང་ཟེར་ནས་ང་རང་ཚོ་གསོལ་བ་ཞིག་བཏབ་ཐུབ་པ་ཡིན་ན་གསོལ་འདེབས་ཀྱི་མཎྜལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བསྟན་པ་རྒྱས་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དྷ་ཡ་མི། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་གཤེགས་སོ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོ་ཡ་ཐུགས་རྗེ་ཆེ། ད་ཤོག་གྲངས་260་ནང་ལ་གཟིགས་ན། 260། ད་ཁ་སང་ཞུས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་འབྱོངས་ནས་ལམ་སང་བྱང་ཆུབ་ཀྱི་སེམས་སྐྱེས་ནས་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་ སྤྱོད་པ་ལ། སློབ་དཔོན་འདི་སྔོན་ལ་གསུང་དགོས་ཀྱི་རེད་དེ། འདི་མ་གསུངས་པ་བྱས། བྱང་ཆུབ་ཀྱི་སེམས་བསྐྱེད་ནས། ད་ལམ་རིམ་ནང་ལོགས་ལ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ནས་ཁོ་མཉམ་དུ་གསུངས་བཞག་ཡོད་རེད་བ། ས་བཅད་ཁོ་རང་། འདི་ནང་ལ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨ་ནི་སྤྱོད་པ་འདི་ཕར་ཕྱིན་དྲུག་འདི་གསུང་དགོས་རེད་བ། སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ། བྱང་ཆུབ་སེམས་དཔའི་སྤྱོད་པ་གསུང་དགོས་རེད། ང་རང་ཚོ་སྤྱོད་པ་འདི། ང་རང་ཚོ་སྤྱོད་པ་འདི་སོ་སོ་གི་དོན་དག་མ་གཏོགས་ཡོད་མ་རེད་བ། རེད་བ། རྒྱག་རེས་རྒྱག་ཡའི་སྤྱོད་པ་དང་ཁ་བཏང་ཡའི་སྤྱོད་པ་མ་གཏོགས་ཡོད་མ་རེད་བ། ད་བྱང་ཆུབ་ཀྱི་སེམས་བསྐྱེད་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བསྐྱེད་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དཔོན་འདི་གསུང་དགོས་ཀྱི་རེད། ང་ཚོ། འོ་འདི་འདྲ་རེད། དེ་ཡིན་ཙང་འདི་མ་གསུངས་པ་བྱས། བྱང་ཆུབ་ཀྱི་སེམས་བསྐྱེད་ནས་རེད་བ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་འདི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་སྟངས་འདི་གསུང་གི་ཡོད་རེད། འདི་བསྐྱེད་ནས་ད་ངོ་མ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས། ལམ་རིམ་གཞིར་བཞག་བྱས་ན་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཕར་ཕྱིན་དྲུག་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་མ་མུ་མཐུད་དུ་གསུང་དགོས་ཀྱི་ཡོད་རེད། འདི་མ་གསུངས་པ་བྱས་མི་ག་རེ་ཟ། རྒྱལ་སྲས་ཀྱི་སྤྱོད་པ་འདི་ག་རེ་ཟ། བྱང་ཆུབ་ཀྱི་སེམས་བསྐྱེད་ནས་ཡང་བཟོད་པའི། ད་བཟོད་པ་སྒོམ་སྟངས་འདི་དམིགས་བསལ་གྱི་འདི་བར་འདི་ལེ་ཚན་ཕལ་ཆེར་དྲུག་བདུན་ཙམ་གསུངས་ཡོང་གི་འདུག་བ། འདི་གནད་འགག་ཆེན་པོ་རེད་འདུག་བ། ཁ་སང་ཞུས་ཡིན་པ། ང་ཚོ་ཕ་རོལ་པོ་ལ་དགོས་མཁོ་ཅིག་ཡོད་པ་ཡིན་ན་ཕར་སྦྱིན་པའི་སྐབས་ལ། རོགས་པ་བྱེད་པའི་སྐབས་ལ་ང་ཚོ་སྙན་པར་སྨྲ་དགོས་ཀྱི་རེད་བ། སྙན་པར་སྨྲ། རྣམ་འགྱུར་ཡག་པོ་དེ། སྐད་ཆ་ཡག་པོ་བཤད་དགོས་ཀྱི་རེད། རྣམ་འགྱུར་སྡུག་ཅག་དེ་ཁོང་ཁྲོ་གི་གཞན་དབང་དུ་སོང་བ་ཡིན་པ་ཡིན་ན་སེམས་ཅན་འདུལ་ཐུབ་ཀྱི་ཡོད་མ་རེད་བ། སེམས་ཅན་འདུལ་མ་ཐུབ་ན་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་མ་རེད། རེད་བ། དེ་ཡིན་ཙང་རྗེ་རིན་པོ་ཆེ་ཡིས་ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས་གསུངས་ཡོད་རེད་བ། རེད་བ། ཐོག་མར་ཟང་ཟིང་གི་སྒོ་ནས་སེམས་ཅན་འདུལ་བར་བྱེད། རེད་བ། ཕ་རོལ་པོ་ཁ་ལག་ཟ་ཡ་ལ་དཀའ་ངལ་ཞེ་པོ་གྲོད་ཁོག་ལྟོགས་བསྡད་པའི་སེམས་ཅན་དེ་ལ་ཨ་ནི་སྐུ་མཁྱེན་ངས་ཆོས་བཤད་ཀྱི་ཡིན། ཁྱེད་རང་སྡུག་བསྔལ་སྤང་དགོས་ཀྱི་འདུག་གསུངས་པ་ཡིན་པ་ཡིན་ན་ཉན་གྱི་ཁོ་རང་མ་རེད་བ། ཁོ་གྲོད་ཁོག་དེ་ནས་ཤི་འགྲོ་བྱེད་ཀྱི་ཡོད་རེད། སྡུག་བསྔལ་དེ་ཕར་བཞག་ད་ལྟ་ཁོ་རང་ལ་སྐབས་སུ་བབས་པའི་དགོས་མཁོ་དེ་ཁོ་ཁ་ལག་དགོས་ཀྱི་ཡོད་རེད། ཁ་ལག་ཅིག་སྤྲད་པ་ཡིན་པ་ཡིན་ན་ཁོ་གྲོད་ཁོག་ར་རྒྱགས། སྐྱིད་པོ་ཞིག་ཡོང་གི་རེད་བ། འདི་རྗེས་ལ་ཨ་ནི་ལམ་སྟོན་ག་རེ་གནང་དགོས་ཀྱི་འདུག་འདི་བྱས་པ་ཡིན་ན་ཁོ་རང་ཚོས་ཚུར་ཉན་གྱི་རེད་བ་ད། རེད་མ་རེད། དེ་ཡིན་ཙང་དེང་སང་ང་རང་ཚོ་ལུང་པ་ཡིན་པ་ཡིན་ནའི་རེད། མི་ཡག་པོ་ཞེ་དྲག་རེད་དེ། ཡེ་ཤུ་གི་ཆོས་ལུགས་དེ་ཨ་ནི་ཕྱི་གི་མི་རོགས་རམ་བྱེད་སྟངས་དང་ནང་གི་བསམ་བློ་གཉིས་དེ་ཏག་ཏག་ཏུ་མ་མཐུན་པ་བྱས། ཨ་ནི་ནང་པ་ཡིན་གྱི་ཡིན་གྱི་ཨ་ནི་ད་ལྟ་ཅིག་ག་ལབ་རེད། ད་ཁོ་རང་ཚོ་ཆོས་ལུགས་ནང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་འདུག་བ། གང་ཡིན་ཟེར་ན་རོགས་པ་མང་པོ་བྱེད་ཀྱི་ཡོད་རེད་བ། དེ་མ་འགྲོ་ན་འགྲིག་གི་ཡོད་ས་མ་རེད་བ། སློབ་གྲྭ་དང་། སློབ་གྲྭ་ནང་ལ་ཁོ་རང་ཚོ་གི་འགྲོ་སྟངས་ཚོ། ཡེ་ཤུ་གི་འགྲོ་སྟངས་ཚོ་ཚང་མ་བསླབ་ཡོང་དུས་ང་རང་རང་གིས་འདི་འདྲའི་ད་ཁ་ཤས་ཁ་ཤས་ཐུག་ཡོད་རེད། ནང་པ་ཡིན་པ་གང་ཞིག་ལ་ནི་འགྲེལ་བཤད་ཡག་པོ་ཞེ་པོ་རྒྱག་གི་འདུག་རྒྱག་སྟངས་དེ། རེད་བ། འདི་མི་ཁྱེད་རང་འདི་མ་རེད་ཟེར་ནས་ང་ཚོ་ཞུ་ཤེས་ཀྱི་མ་རེད། ཨ་ནི་ཁ་སང་ར་སྐད་ཆ་བྱུང་སོང་། རེད་བ། ཨ་ནི་ཡང་ང་ཚོ་ངོ་ཤེས་པ་ཞིག་འདི་འདྲས་ཞིག་ཆགས་ཤག་ཟེར་ནས་གལ་ཡོད་མ་རེད། ང་རང་ཚོ་ཁོ་རང་རང་གིས་ད་འདོད་པ་བྱས་ནས་འདི་བྱས་པ་རེད། ཨ་ནི་ཁོ་རང་གི་དཀའ་ངལ་སེལ་གྱི་དོན་དག་ལ་མི་ཡེ་ཤུ་དེ་ཚོ་ཕྱག་རོགས་གནང་པ་རེད། ཡག་པོ་ཞེ་དྲག་རེད། ཆོས་གང་དང་ག་རེ་བྱེད་མ་བྱེད་སོ་སོ་གི་འདོད་པ་རེད་ཟེར་ནས་ཞུས་པ་ཡིན། ཁ་ཤས་ཡང་ནང་མི་ནང་ལ་གཅིག་ཧིན་དུ་གི་ཆོས་བྱེད། གཅིག་ཡེ་ཤུ་གི་ཆོས་བྱེད། གཅིག་ནང་པའི་ཆོས་བྱེད་ཡོང་དུས་དེ་ཁག་པོ་ད་ཡོང་གི་ཡོད་ས་རེད། ཡང་འདི་ནང་ལ་ཁ་ཆེ་སླེབས་ཏེ་ཁ་ཆེ་གི་ཆོས་བྱེད་མཁན་ཡོད་པ་ན་དེ་བ་ཡང་མགོ་ལོག་རེད་བ། ད་ཚང་མ་མཉམ་དུ་ཨ་ནི་ཁ་ཤས་ཀྱིས་ཅིག་ག་ལ་ཡི་གེ་ཆོས་ཕྱག་འཚལ་བ་ཅིག་ཁ་ཤས་ཀྱིས་མར་ཕྱག་འཚལ། ཁ་ཤས་ཀྱིས་དམར་མཆོད་བྱེད་ག་ཅིག་རེད་བ། འོ་འདིའི་ཆོས་འདི་ཁག་པོ་ད་ཞེ་དྲག་རེད། སྔོན་མ་ངས་2014་ལོ་ལ་གོང་ས་མཆོག་ལ་ད་སྙན་སེང་ཞུ་རྒྱུ་བྱུང་སོང་། འོ་དེ་འདྲའི་ཅིག་ནས་དཀའ་ངལ་ཅིག་ཡོང་བསྡད་འདུག་ག་རེ་བྱས་ན་ཡག་པོ་འདུག་ཟེར་ནས་ཡ་དགོངས་ལེན་ཞུས་པ་རེད། ལུང་པ་ནང་ལ་གང་ཡིན་ཟེར་ན་དཔལ་འབྱོར་སྐྱོ་དྲགས། ཡེ་ཤུ་དེ་ཚོ་མི་དཔལ་འབྱོར་ཡག་པོ་ཡོད་པ་ཡིན་ཙང་། ཕྱི་གི་གནང་སྟངས་དེ་མི་རོགས་རམ་རང་ཕན་སེམས་རང་གི་སྒོ་ནས་གནང་གི་ཡོད་རེད། གནང་ཡོང་དུས་མི་ཅིག་ཕ་རོལ་པོའི་རོགས་པ་བྱེད་ས་གི་མི་དེ་ཨོ་ཡེ་ཤུ་དེ་ཡག་པོ་ཞེ་པོ་འདུག་ཨ་ནི་ཨོ་དེ་འདྲའི་གསུང་མཁན་བྱུང་ཡོད་རེད། ཨ་ནི་ནང་པ་ལབ་མཁན་དེ་བཤད་ད་སེམས་ཅན་ཐམས་ཅད་ཞེ་པོ་བཤད་ཡོང་གི་འདུག་དེ་མི་རོགས་པ་ངོ་མ་རོགས་པ་དགོས་མཁན་དེ་ལ་ཡག་ཁོ་ར་བྱེད་ཀྱི་མི་འདུག་ཟེར་འདི་འདྲའི་སྐད་ཆ་བྱུང་ཡོད་ས་རེད། རེད་བ། དེ་ཡིན་ཙང་ད་གནའ་སྔ་མ་དང་མ་འདྲ་བ་ད་དེང་སང་མི་ཅིག་ཡེ་ཤུ་ནང་བཞིན་ང་རང་ཚོ་གཏོང་སེམས་དང་སྦྱིན་པ་དེ་འདྲའི་བཏང་མ་ཐུབ་པ་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་ད་འགོ་བཙུགས་ཡོང་གི་འདུག་བ། འདི་ང་ཚོ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་སྦྱིན་པ་གཏོང་སྟངས་དང་ཁོང་རྣམ་པ་ཚོའི་སྦྱིན་པ་གཏོང་སྟངས་གཉིས་པོ་འདི་ཁོ་ཕྱི་གི་ག་རེ་ཞུ་དགོས་རེད། ད་ཕྱག་ལས་གནང་སྟངས་གཅིག་པ་ཡིན་པ་ཡིན་ན་ཡང་ནང་གི་བསམ་བློ་གཉིས་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ སྦྱིན་པ་བཏང་པ་དེ་ཕ་རོལ་པོ་ནང་པ་སངས་རྒྱས་བཙུད་རྒྱུ་དོན་དག་མ་རེད། ང་རང་ཚོ་ཕར་རྫུན་རོ་བྱེད་མ་ལབ་པ་ཡིན་པ་ཡིན་ན་ཁོ་རང་ཚོ་མི་དང་དུ་བླངས་ནས་དེང་སང་ད་དུས་རབས་21་པ་ཡིན་ཙང་མི་ཚང་མ་ད་འདི་རེད་བ། ད་ཤེས་ཡོན་ཡོད་མཁན་དང་གང་ཅིའི་ཐོག་ནས་ད་གྱོང་པོ་རེད་བ། འོ་དེ་འདྲ་རེད། ཁོ་ལས་སྟངས་གཅིག་པ་ཡིན་པ་ཡིན་ན་ཡང་བསམ་བློ་བཏང་སྟངས་མ་འདྲ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། རེད་བ། འདི་སབ་ཝེ་དེ་འདྲ་རི་ལི་ཊིས་ནང་ལ་འགྲོ་བའི་སྐབས་ལ་ཡང་མི་ན་གཞོན་དེ་འདྲ་ཕང་འདྲ་ནས་སྐད་བཏང་གི་འདུག་བ། ང་ནི་འགྲོ་གི་ཡོད་རེད་བ། འགྲོ་གི་ཡོད། འདི་དཔེ་ཡག་པོ་ཡོད་རེད། ཚང་མ་ང་ཚོ་ཇི་ཇེས་ཀྱིས་གནང་པ་རེད་ཟེར་ནས་དཔེ་ཡག་པོ་རེད། ཨ་ནི་སྐད་ཆ་ད་ང་དུག་ལོག་དམར་པོ་ཞིག་གོན་བསྡད་པ་ཡིན་ཙང་ཨ་ནི་ཁོང་ཚོ་ཧང་སང་སང་ར་བྱེད་ཀྱི་འདུག་བ། ཁྱེད་རང་བུ་དིས་མ་རེད་ལ། ཨ་ནི་སྐད་ཆ་ཅི་འདྲ་མི་འདྲ་རེ་བཤད། ཨ་ནི་ངས་ར་བཀོ་བསྡད་ཀྱི་ཡོད་པ་ངས། ཚང་མ་ཇི་ཇེས་ཀྱིས་བྱས་པ་རེད། རྗེས་མ་ང་ཚོ་ཤི་ཚར་བའི་རྗེས་ལ་ཡར་འགྲོ་གི་རེད། ཚང་མ་ཇི་ཇེས་ཀྱིས་བཟོས་པ་རེད། ཟ་ཡ་འཐུང་ཡ་སྨན་ཟ་ཡ་དང་རེད་བ། ང་ཚོ་འཁྱམ་འཁྱམ་འགྲོ་ཡ་དང་ཁང་པ་དང་ཚང་མ་དེ་འདྲ་ག་རེ་ཟ་ཇི་ཇེས་ཀྱིས་བཟོས་རེད་གསུང་གི་འདུག་བ། ཨ་ནི་ངས་སྐད་ཆ་དྲི་གི་ཡོད་པ། སྔོན་མ་ཡིན་ན་ང་ཤར་པ་དགོན་པ་བ་འདི་ལ་རྒན་གོག་ཡོད་ས་ལ་ཕྱིན། འདི་དགོང་དྲོ་འདི་ཡིན་གཅིག་མིན་གཅིག་ཐུག་གི་རེད། ད་ཁོ་མཉམ་དུ་སྐར་མ་10་15་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་རེད་ད། ཤོག་ཤོག་ཤོག་ལབ་ཀྱི་རེད། ཨ་ནི་རྩེད་མོ་རྩེ་གི་རྩེ་གི། འདི་ངས་ལ་མེན་ཧ་ཊན་ལ་འགྲོ་དེ་ཡང་སབ་ཝེ་ཡར་ཐོན་པ་ད་ཁོང་ཚོ་ན་གཞོན་གསུམ་བསྡད་ཤག་དེབ་ར་ཁྱེར། ཨ་ནི་ང་ལ་ཡིན་གཅིག་མིན་གཅིག་ཤོག་ཟེར། ང་ཕར་ཕྱིན་པ་ཡིན། ཁྱེད་རང་ནང་པ་རེད་བ་ཟེར་ནས་དེ་འདྲ་དེ་འདྲ་རེད་ལབ་སོང་། ཨ་ནི་ང་ཚོ་ཇི་སི་ཀྱིས་དེ་འདྲ་དེ་འདྲ་དེ་འདྲ་གསུངས་ཡོད་རེད་ཟེར། ཨ་ནི་ང་དུས་ཚོད་ཏོག་ཙམ་ཡོད་ན་ཅི་འདྲ་མི་འདྲ་བཤད་དེ་ཨིན་ཇི་སྐད་ཆ་སྐྱོར་ཞིག་བརྒྱབ། ཁོང་ཚོ་ཚང་མ་ཇི་ཇེས་བྱས་པ་རེད། ཁྱེད་རང་རྗེས་མ་ཤི་ཚར་བའི་རྗེས་ལ་ཡར་འགྲོ་གི་རེད་ཟེར། དཔེ་ཡག་པོ་རེད་ལ། ཡིན་ད་ཡིན་ལ་ཁོ་རང་ལ་བྱམས་པ་ཡོད། བརྩེ་བ་ཡོད་རེད། ཚང་མ་ཇི་ཇེས་བྱས་ཡོད་པ་ཡིན་ན། ནི་ཁ་ཤས་སྙིང་རྗེ་པོ་ཞེ་པོ་བཟོས་ཤག་བྱམས་པ་བརྩེ་བ་ཡོད་པ་གཅིག་པ་ཡིན་ན་ཁ་ཤས་སྙིང་རྗེ་པོ་ཞེ་པོ་འདུག་ཁ་ཤས་མདོག་ཉེས་པོ་འདུག་ཁ་ཤས་རྒྱུ་ཆེན་པོ་ཞེ་པོ་རེད་ཤག་ཁ་ཤས་ནི་འདི་ཕ་ཤུལ་དུ་སློང་བསྡད་འདུག་བ་ལ་ཡིན། འདི་ག་རེ་བྱས་ནས་བཟོས་པ་རེད་ལ་ཡིན་པ། རེད་བ། ཇི་སི་ཀྱིས་བཟོས་ན་གཅིག་པ་གཅིག་རྐྱང་བཟོ་དགོས་རེད་བ། མི་བྱམས་པ་དང་བརྩེ་བ་ཡོད་པ་གཅིག་པ་གཅིག་རྐྱང་རེད། ག་རེ་བྱས་ནས་འདི་འདྲ་བཟོས་རེད་ལབ་པ་རེད་བ། འདི་ཁོ་རང་ཁོ་རང་འདི་འདྲ་བྱས་ན་ཇི་སི་ཀྱིས་བཟོས་མི་འདུག་བ་ལ་ཡིན། ཇི་སི་ཀྱིས་བཟོས་ཡོད་ན་ཚང་མ་ཁང་པ་རྫིག་པོ་དགོས་ཀྱི་རེད་བ་ལ་ཡིན། ཁ་ཤས་ནི་ཤེལ་ཊར་ནང་བསྡད་ཤག་ཁ་ཤས་ནི་ཁང་པ་མི་འདུག་བ། འདི་ག་རེ་བྱས་པ་རེད་ལ་ཡིན་པ། ཨ་ནི་ཁོ་ཚོ་འདི་འདྲའི་རྒྱུ་མཚན་སྐད་ཆ་དྲིས་ཡོད་མ་རེད་ས། འདི་བྱས་དུས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཁོ་སྤོབས་པ་སྐྱེ་ཡོད་པ་རྒྱུ་མཚན་ག་རེ་གི་དྲི་བ་བཏང་པ་ཡིན་ན་ཅིག་ཁོ་རང་ལ་དཔག་པའི་ལན་རྒྱག་ཡོད་པ་རེད། ངས་ད་ལྟ་ཡེ་ཤུ་གི་ཆོས་དེ་སྡུག་ཅག་རེད་ཞུ་གི་ཡོད་མ་རེད། ད་རྒྱུ་མཚན་བསམ་བློ་བཏང་ཡོང་དུས་ཁོ་རང་ཚོ་གདམ་ག་ཡོད་མ་རེད། གང་ཡིན་ཟེར་ན་ཡི་གེ་རང་གིས་གནང་བཞག་པ་རེད་མ་གཏོགས་སོ་སོ་རང་ལ་རང་དབང་ཡོད་མ་རེད། རེད་བ། གང་ནས་གནང་བཞག་པ་རེད། སོ་སོ་རང་དབང་ཁྱོན་ནས་མི་འདུག་བ། རེད་བ། རང་དབང་མེད་ན་ཚར་བ། ད་ང་རང་ཚོ་ལ་རང་དབང་འདུག་བ། ལམ་ཁ་ཡག་ག་ཆ་ལ་འགྲོ་ཡིན་པས་སྡུག་ག་ཆ་ལ་འགྲོ་སོ་སོ་ལ་རང་དབང་ཡོད་རེད་བ། ལམ་ཁ་གཅིག་རང་གཅིག་ཡིན་པ་ཡིན་ན་རང་དབང་ཡོད་མ་རེད་བ། ད་འདི་ངེད་ལ་ཡིན་ངས་ཞུ་བ་ཡིན། འདི་ངེད་ལ་ད་ལྟ་སྐྱབས་རྗེ་ད་ལྟ་བྱ་དོ་རིན་པོ་ཆེ་གིས་ད་ལྟ་བླ་མ་མཆོད་པ་གི་ད་ལྟ་ལུང་ཁྲིད་དང་བཤད་ཁྲིད་མཉམ་དུ་གནང་སྟེ་རིན་པོ་ཆེས་འདི་གསུངས་སོང་། འདི་སེམས་ནང་ལ་ཕན་པོ་རེ་བྱུང་། ང་ཚོ་ལ་གདམ་ག་ཡོད་རེད་ཟེར་ནས། རེད་བ། ཆོས་ལུགས་གཞན་ཡེ་ཤུ་དང་འདི་ཚོ་ལ་གདམ་ག་ཡོད་མ་རེད། རང་གང་ནས་ག་རེ་གནང་པ་ད་ག་རེད་མ་གཏོགས་ང་ཚོ་ཡར་རྒྱས་བཏང་ཡ་དེ་སོ་སོ་ལ་གདམ་ག་ཡོད་མ་རེད། འདི་འདྲའི་ཁོ་རང་ཚོ་ཁས་ལེན་བྱེད་ཀྱི་འདུག་བ། ཨ་ནི་ངོ་ཤེས་པ་དབྱིན་ཇི་དེ་ཚོ་ཨ་ནི་ཁྱེད་རང་ཚོ་ཚང་མ་ཇི་སྲིད་ཟེར་ཁྱེད་རང་ཚོ་དཀའ་ལས་རྒྱག་དགོས་མ་རེད་ལ་ཡིན་པ། དཀའ་ལས་རྒྱག་ནས་གང་བྱས་ལ་ང་གང་ནས་གང་གནང་པ་དེ་གནང་ཚར་བ་ལ་ཡིན། ད་དེ་རྨོངས་དད་རེད། ང་ད་ཡིད་ཆེས་མེད་ལ། ཁོ་རང་ཚོ་ཁ་ཤས་ཅིག་ལན་རྒྱག་ཡ་ལ་མ་བདེ་བ་ཞུ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་སྟོན་པ་ལབ་མཁན་དེ་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི་གསུང་ཡས་དེ་ཡེ་ཤུ་དང་ཧིན་དུ་དང་ད་འདི་ཚོ་ཆོས་ལུགས་གཞན་གྱི་རྟེན་འབྲེལ་ལབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་ཁར་ས་ཁོ་རང་ཚོ་གི་སྟོན་པ་གི་རྟེན་འབྲེལ་ལབ་མཁན་དེ་གསུངས་ཡོད་མ་རེད་ཟེར་ནས་རྟེན་འབྲེལ་ཁོ་རང་འགྲོ་སྟངས་ཧ་གོ་གི་མ་རེད། ད་ནང་པ་སངས་རྒྱས་པའི་རྟེན་འབྲེལ་གསུང་མཁན་དེ་སྟོན་པ་ཉག་གཅིག་མ་གཏོགས་ཡོད་མ་རེད། རྟེན་འབྲེལ་གསུང་ཡོད་དེ་ཨ་ནི་འབྲས་བུ་རྒྱུ་ལ་བརྟེན་པ་གསུང་གི་ཡོད་རེད། རེད་བ། ཨ་ནི་རྒྱུ་མེད་ན་འབྲས་བུ་མི་འབྱུང་བ་རེད། རེད་བ། དེ་ལབ་དུས་སོ་སོ་ལ་རང་དབང་འདུག་བ། མ་རེད་པས། འོ་དེ་ང་ཚོ་སྤོབས་པ་སྐྱེ་འོས་པ་རེད་ཤག་ད་དེང་སང་བལ་ཡུལ་ལ་ཁ་ཡོད་མ་རེད་སྙིང་རྗེ། ད་ཟ་ཁང་ཚོང་ཁང་ཚང་མ་སྒོ་བརྒྱབ། དེ་སྔོན་མ་ཡོད་མཁན་དེ་ཚོ་ཅིག་ཉམས་ཆག་ཕྱིན། ཨ་ནི་སྐྱོ་པོ་དེ་ཚོ་སྙིང་རྗེ་རང་ལམ་ཁར་ལྷག་སྟེ་ཨ་ནི་ཚུར་ཤོག་ལ་ནི་ཁ་ལག་རྒྱག་ཚད་སྤྲད་བསྡད་ས་དེ་ཚོ་སྤྲད་ཡོང་དུས་ཡག་པོ་རེད་བ་ད། ཨ་ནི་ནང་གཅིག་ནང་ལ་ཆོས་ལུགས་མ་འདྲ་བ་མ་འདྲ་བ་ཆགས་ཏེ་དཀའ་ངལ་ཡོང་བསྡད་ཀྱི་འདུག་བ་ད་འདི་རེད་བ། འོ་དེ་འདྲ་ཞིག་རེད་ཤག་དེ་ཡིན་ཙང་ང་ཚོ་ཅིག་ང་རང་ཚོ་གི་སྦྱིན་པ་བཏང་སྟངས་དང་འདི་ཚོ་ལས་སྟངས་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་བསམ་བློ་དེ་འདྲ་གི་མེད་པ་ཡིན་ཙང་འདིའི་སྐབས་ལ་ཨ་ནི་ང་རང་ཚོ་ཅིག་སྙན་པར་སྨྲ་བ་གུས་པ་དང་ལྡན་པ་རྣམ་འགྱུར་ཡག་པོ་སྟོན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། ལྷག་པར་དུ་ ང་རང་ཚོ་གྲྭ་ཆས་གོན་མཁན་དེ་ཚོ་དེ་བས་ཀྱང་གཟབ་གཟབ་བྱེད་དགོས་ཀྱི་འདུག་བ་ལ། ལུས་ལ་གྲྭ་ཆས་གོན་ནས་ཨ་ནི་མི་ལ་རྒྱག་རེས་བརྒྱབ་སྟེ་ད་རྙོག་དྲ་རེད་བ་ད། ཨ་ནི་སྦྱིན་པ་ར་བཏང་ག་བྱེད། མི་ལ་བཀའ་བཀྱོན་བཏང་བསྡད་པ་ཡིན་ན་ད་ཚར་བ། ད་དེང་སང་ཚང་མ་འདི་རེད་བ། གསར་འགོད་པ་རེད་བ། འདི་ཚོ་འཛམ་བུ་གླིང་ཁྱབ་འགྲོ་གི་རེད་བ། སྐར་ཆ་ཁ་ཤས་ཤིག་ནང་ལ་འདི་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། ནང་པའི་རྗེས་འཇུག་པ་ཅིག་ནང་གི་རྟོགས་པ་ད་ག་ཚོད་ཡོད་མེད་ཧ་གོ་གི་མ་རེད་དེ། ཕྱི་གི་ཅིག་སྟོན་པའི་གི་རྗེས་སུ་འཇུག་མཁན་གྱི་ད་ན་བཟའ་མཆོད་མཁན་ཡིན་ཙང་འདི་གི་ལས་ཀ་ག་རེ་བྱེད་པ་ཡིན་ན་གཟབ་གཟབ་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། འདི་མེད་ན་མི་གཅིག་གིས་བྱས་ནས་མི་མང་པོ་ལ་ནི་སྐུར་བ་བཏབ་པ་འདི་འདྲས་ཡོང་བསྡད་ཀྱི་ཡོད་རེད་བ། ད་རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་ད་ལྟ་བལ་ཡུལ་ལ་ཆ་བཞག་པ་ཡིན་པ་ཡིན་ན། ད་ལྟད་མོ་ལྟ་དང་མ་ལྟ་ཡི་སྐོར་བུ་མོ་ལ་ལག་པ་འཆང་སོང་ཟེར་ནས་རྙོག་དྲ་ལུང་པ་གང་ཡོད་རེད་བ་ད། རེད་བ། ཁོ་རང་ཚོ་ཡི་རྒྱབ་ལྗོངས་ཀྱི་དམིགས་ཡུལ་ག་རེ་ཡིན་པ་ང་ཚོ་ཧ་གོ་གི་ཡོད་མ་རེད། བརྒྱ་ཆ་100་ནས་100་ཐམ་པ་ད་ལྟ་སྐུ་ཞབས་དེ་གིས་རྒྱབ་སྐྱོར་བྱེད་བསྡད་ཡོད་རེད། རྒྱབ་སྐྱོར་བྱེད་མཁན་དེ་ནང་པ་མ་རེད་ད། ནང་པ་རྐྱང་རྐྱང་མ་རེད་ད། ཧིན་དུ་དང་ཕོ་གསར་མོ་གསར་དངོས་གནས་ཧིན་དུ་རང་ཡིན་མཁན་དེ་ཚོ་སྐུ་ཞབས་དེ་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བ། སྐུ་ཞབས་དེ་གིས་ལག་པ་མ་འཆང་པ་དངོས་ཡོད་གནས་ཚུལ་རེད་ཤག་ད། རེད་བ། དེ་ཡིན་ཙང་ང་ཚོ་ལྟད་མོ་དེ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཅིག་ཧི་རོ་འདི་ལ་རེད་བ། ཧི་རོ་ནི་འདི་གིས་ད་ཡག་མ་བྱེད། ཨ་ནི་ཧི་རོ་འདི་གྲྭ་པ་བྱེད་ག་འགྲོ་གི་འདུག་བ། ད་གྲྭ་པ་བྱེད་ག་འགྲོ་གི་ཡོད་ས་རེད། ད་ང་ལྟད་མོ་ད་ངས་མཐོང་ཡོད་མ་རེད་དེ། ད་ལྟ་བླ་མ་ཅིག་གིས་གསར་འགྱུར་ནང་ལ་བཤད་དུས་འདྲ་པོ་རེད་འདུག་གང་ཡིན་ཟེར་ན། ཧི་རོ་འདི་སྒོམ་ར་བརྒྱབ་བསྡད་འདུག་བ། འོ་འདི་ལ་འདི་འདྲའི་གོ་བ་བརྒྱབ་དུས། ཨ་ནི་དེ་ནང་པའི་ཆོས་འདི་ལ་ཨ་ནི་ཕར་ཕྱོགས་ནས་ག་རེ་བྱེད་ཀྱི་ཡོད་མེད་དེ་རོབ་ཙམ་གོ་བ་བརྒྱབ་ཐུབ་ཀྱི་འདུག་བ། ཨ་ནི་ཁོ་གྲྭ་པ་བྱས། ཕྱིས་སུ་ཡང་ཁོ་སྒོམ་བརྒྱབ་བསྡད་པའི་སྐབས་ལ་ཨ་ནི་ཡང་ཧི་རོ་ནི་དེ་ཚུར་ལ་ཡ་བྱེད་ཀྱི་འདུག་བ། ཨ་ནི་ཁྱེད་རང་གྲྭ་པ་ཡོད་ང་མཉམ་དུ་ཆང་ས་བརྒྱབ་ལབ་ཡ་ཟེར་རོ། འདི་ལ་འདི་འདྲའི་ལྟ་ཡོང་དུས། ནང་པ་སངས་རྒྱས་པའི་ཆོས་འདི་ལ་ལྟ་ཡ་ཡོད་མ་རེད་ཟེར་ནས་ད་ལྟ་ཆང་ས་རྒྱག་གི་རེད། ད་ལྟ་གྲྭ་པ་བྱེད་ཀྱི་རེད། འོ་དེ་འདྲའི་ཞིག་གི་མཚོན་ཡ་གི་ལྟད་མོ་བཟོ་འདྲ་འདི་འདྲའི་ཡོད་ས་རེད་བ། ད་འདི་བྱས་ནས། ཨ་ནི་ད་ལྟ་སྐུ་ཞབས་དེ་ལྟད་མོ་ལྟ་ག་འགྲོ་ཡ་ཡི་དགའ་སྡུག་རྒྱབ། ཨ་ནི་དེ་ཏག་ཏག་ཁོ་རང་ཡ་ལ་སྤྲད་ས་རག་པ་རེད་བ། ནང་པའི་ལ་ཡ་འདི་གང་བྱུང་མང་བྱུང་བྱེད་ཀྱི་རེད་ལ་ཡ། འོ་དེ་འདྲའི་ཞིག་གི་སྒང་ལ་སླེབས་བསྡད་ཡོད་རེད་ད། རེད་བ། འདི་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ག་འདྲས་སེ་མེད་པ་བཟོ་དགོས་བསམ་བསམ་བྱེད་མཁན་དེ་ནི་ཡོད་རེད་ད། རེད་བ། རྒྱ་ནག་གཞུང་ཁོ་རང་གིས་མང་པོ་ཞེ་པོ་བཏང་ཡོད་གསུང་གི་ཡོད་རེད། དངུལ་སྤྲད་ན་དེང་སང་ད་འཛམ་བུ་གླིང་འདི་ལ་དངུལ་ལས་རྩ་ཆེན་པོ་སུ་གཅིག་ཡོད་མ་རེད་ད། རེད་བ། དངུལ་སྤྲད་པ་ཡིན་ན་ག་རེ་ཡིན་ན་བྱེད་ཀྱི་འདུག་བ་ད། རེད་བ། དེ་ཡིན་ཙང་དངུལ་ལབ་མཁན་དེ་ཕྱོགས་གཅིག་ནས་ནི་ཡག་པོ་རེད། ཕྱོགས་གཅིག་ནས་ནི་འཛམ་བུ་གླིང་ཐེ་ཚེ་བེད་སྤྱོད་བཟོ་ཡོང་གི་འདུག་བ་ད། རེད་བ། འོ་དེ་ཡིན་ཙང་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ལབ་མཁན་དེ་ད་ག་སེ་ཁོ་འདྲ་ཆགས་ཆགས་ཙམ་མིན་པ་བྱས། རེད་བ། དངོས་པོའི་གནས་ཚུལ་དེ་ག་རེ་ཡིན་པ། རེད་བ། ནང་གི་ཡོན་ཏན་དེ་སུ་གཅིག་གིས་རྐུ་མ་རྒྱབ་ཐུབ་ཀྱི་མ་རེད་བ། ཕྱི་གི་སྤྱོད་པ་དེ་རང་ཚོ་འཛམ་བུ་གླིང་ཚང་མ་གིས་མཐོང་གི་ཡོད་པ་ཡིན་ཙང་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་རེད། དེས་ན་ང་ཚོ་གྲྭ་པ་ཨ་ནི་གཅིག་པུ་མ་རེད། ང་རང་ཚོ་ནང་པའི་རྗེས་སུ་འཇུག་མཁན་གྱི་མི་སྐྱ་སྐྱ་སེར་ཕོ་མོ་ཡིན་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་ཁོ་ཚུལ་དང་མཐུན་པ་བྱས། སྦྱིན་པ་བཏང་པ་ཡིན་ན་ཡག་པོ་བྱས་བྱས་རེད་བ། སྦྱིན་པ་བཏང་ཡོང་དུས་སྦྱིན་པ་བཏང་དང་མ་འདྲ་བ་ནས་བཀའ་མོལ་གནང་པའི་སྐབས་ལ་ཡིན་ན་རྣམ་འགྱུར་སྟོན་པའི་སྐབས་ལ་འདི་མི་གཅིག་གིས་བྱས་ནས་ཨ་ནི་མི་མང་པོས་དགའ་མོས་བྱེད་ཡོང་གི་འདུག་བ། ད་ལྟ་ནིའུ་ཡོག་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་སྤུ་གུ་ལྟ་མཁན་དེ་ཚོ་བོད་པ་རེད་ལབ་དུས་དགའ་མོས་ཞེ་པོ་བྱེད་ཀྱི་འདུག་ས་རེད་བ། ཁ་སང་ང་ཚོ་འདི་ནས་མར་ངོ་ཤེས་པ་ཁ་ཤས་འདི་ནས་མར་ཕོ་རེ་སི་ལ་ཕྱིན་པ་རེད། རེད་བ། འདི་ནང་ལ་ཟ་ཁང་འདི་ལ་ལས་ཀ་བྱེད་མཁན་ད་ང་རང་ཚོ་ཚང་མ་ད་ནང་པ་ཡིན་མིན་ད་ཧ་གོ་མ་སོང་དེ་མང་ཆེ་བ་སུ་ཤི་བཟོ་མཁན་ནི་བོད་པ་ཅིག་རེད་ཤག་རེད་བ། དེ་ནས་བ་ལ་འདི་བྱེད་མཁན་ནི་མང་ཆེ་བ་བོད་པ་རང་རེད་ཤག་ཨ་ནི་ངས་ད་ག་སྐད་ཆ་དྲིས་པ་རེད། ལས་ཀ་བྱེད་མཁན་ལ། འདི་སྦྱིན་བདག་འདི་བོད་པ་ལ་དཔེ་དགའ་པོ་ཡོད་རེད། ནང་པ་ལ་དཔེ་དགའ་པོ་ཡོད་རེད་ཟེར་ནས་རེད་བ། སྐད་ཆ་བཤད་སྟངས་ཡག་པོ། ཡ་རབས་སྤྱོད་བཟང་། ཨ་ནི་སོ་སོའི་ནང་བཞིན་ཡིན་པ་ནང་བཞིན་ལས་ཀ་བྱེད་ཀྱི་འདུག་ཟེར་ནས། མདུན་ཁོ་རང་ལ་སྒོ་འཛུལ་ས་ཀྱི་ཞོར་ཁོ་རང་ལ་སྟོན་པའི་སྐུ་ཆེན་པོ་དཔག་འདུག་ཨ་ནི་སྒང་དེ་ལ་ཡང་སྟོན་པའི་སྐུ་ཅིག་འདུག་ཕོ་རེ་སི་ལ་ད་ལྟ་ཟ་ཁང་སྐད་གྲགས་ཆེན་པོ་ཅིག་རེད་ཤག་འོ་འདི་བཟོ་འདྲ་རེད། དེ་ཡིན་ཙང་ང་ཚོ་མི་གིས་འདི་འདྲའི་ཅིག་གི་བརྩི་བཀུར་བྱེད་ཀྱི་རེད་ནི་ང་རང་ཚོའི་ངོས་ནས་ཐེ་ཚེ་བེད་སྤྱོད་བཏང་བསྡད་ན་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། རེད་བ། ད་འདི་འདྲའི་ཐེ་ཚེ་བེད་སྤྱོད་བཏང་རེད་ཟེར་ནས་ཞུ་གི་ཡོད་མ་རེད། དེ་ཡང་ང་ཚོ་བྱེད་ལུགས་བྱེད་སྟངས་མ་འགྲིག་པའི་དབང་གིས་མི་གིས་ད་སྐུར་བ་བཏབ་པ་འདི་འདྲ་ཡོང་གི་རེད་བ། དེང་སང་ཆོས་ལུགས་ནང་ལོགས་ལ་ཡིན་པ་ཡིན། ད་འཛམ་བུ་གླིང་འདི་ལ་ནང་པའི་ཆོས་ལུགས་ལ་ཁོ་ག་ལ་ཟ་ནང་པ་ཆགས་ཡ་གི་དོན་དག་ལ་མ་ཡིན་པ་ཡིན་ན་ཡང་ནང་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་རིགས་པ་དང་ལྡན་པ། རེད་བ། དངོས་པོའི་གནས་ཚུལ་དང་མཐུན་གྱི་ཡོད་པ་འདི་འཛམ་བུ་གླིང་ཧ་ལམ་ཧ་གོ་གི་ཡོད་རེད། འདི་ལ་དོ་སྣང་བྱེད་ཡོང་དུས་སོ་སོ་གི་ཆོས་ལུགས་འདི་ཕར་བཞག་ནང་པའི་ཆོས་སྦྱང་མཁན་མང་པོ་ཞེ་པོ་འདུག་བ། འོ་འདི་གི་རྐྱེན་བྱས་ནས་ནང་པ་སངས་རྒྱས་ཆོས་འདི་ཕར་ ག་ལབ་རེད་ད། རྩ་བརླག་བཏང་ཡའི་དོན་དག་ལ་ཡང་དེ་འདྲའི་འཁྲབ་བསྡད་མཁན་དེ་འདྲའི་ཡོང་གི་རེད་བ་ད། འདི་ཚོ་ལ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ད་ལྟ་དེ་བལ་ཡུལ་ལ་རྙོག་དྲ་རྙོག་དྲ་ཆགས་བསྡད་རེད་ད། རེད་བ། འོ་དེ་འདྲས་ཅིག་རེད། འོ་དེ་རེད་ད། ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཞུ་ཡས་དེ་འོ་དེ་འདྲས་ཅིག་རེད། ད་ཕར་ཕྱིན་དྲུག་གི་ནང་ནས་ཁ་སང་སྦྱིན་པ་དང་ཚུལ་ཁྲིམས་གཉིས་ཕྱིན་པ་རེད། རེད་བ། ཚུལ་ཁྲིམས་ཞུ་ཡས་དེ་ད་སྦྱིན་པ་དང་ཚུལ་ཁྲིམས་གཉིས་འབྲེལ་བ་ཡོད་རེད་ད། རེད་བ། གལ་སྲིད་ང་ཚོ་སྦྱིན་པ་བཏང་ཚུལ་ཁྲིམས་མ་བསྲུངས་པ་ཡིན་པ་ཡིན་ན། ནི་ང་ཚོ་ད་མཇུག་མ་ད་གསུང་ཡས་ད་ཀླུ་ཡི་རྒྱལ་པོ་ནང་ལ་སྐྱེ་བ་ལེན་གྱི་རེད་གསུང་གི་འདུག་ད་ང་འདི་བློ་ལ་ཁྱོན་ནས་འཆར་གྱི་མེད། རེད་བ། ཀླུ་ཡི་རྒྱལ་པོ་ནང་ལ་སྐྱེ་བ་ལེན་གསུང་ཡས་འདི་རེད་བ། རེད་བ། རེད། ད་དཔེ་ཆ་ནང་ལ་དེ་འདྲ་ཀླུ་ཡི་རྒྱལ་པོ་ནང་ལ་སྐྱེ་བ། ད་ཀླུ་ཡི་རྒྱལ་པོ་དེ་ད་ཅིག་རྒྱུ་ནོར་དཔལ་འབྱོར་ཞེ་པོ་ཡོད་རེད་གསུང་གི་འདུག་བ། རེད་བ། གཏེར་ཞེ་པོ་ཡོད་ས་རེད་བ། ཡིན་ན་ཡང་ཁོ་མི་མ་ཡིན་པ་ཡིན་ཙང་དུད་འགྲོ་ཡིན་ཙང་ཨ་ནི་ཕན་ཐོགས་ཡོད་མ་རེད་གསུངས་ནས་སྦྱིན་པ་བཏང་བ་རེད་དེ་ཚུལ་ཁྲིམས་མ་བསྲུངས་པ་ཡིན་ཙང་དུད་འགྲོ་ནང་ལ་སྐྱེ་བ་ལེན་པ་རེད་གསུང་གི་འདུག་བ། ད་ཚུལ་ཁྲིམས་བསྲུང་སྦྱིན་པ་མ་བཏང་པ་ཡིན་ན་དེ་བདེན་པ་ཡིན་གྱི་རེད། ད་ཝཱ་ར་ཎ་སི་དང་རྡོ་རྗེ་གདན་དེ་ཚོ་ལ་སྤྲང་པོ་གང་བསྡད་འདུག་བ། སྙིང་རྗེ་རེད་བ། ཞོགས་ཀས་ཟ་ན་ཉིན་གུང་ག་རེ་ཟ། ཉིན་གུང་ཟ་ན་དགོང་དག་ག་རེ་ཟ། འདི་ཡོང་བསྡད་ཀྱི་འདུག་བ། འདི་ག་རེ་བྱས་པ་རེད། ཚུལ་ཁྲིམས་ད་བསྲུངས་པ་རེད། མིའི་ལུས་རྟེན་ད་ཐོབ་ཡོད་རེད་དེ། ཨ་ནི་ད་སྦྱིན་པ་མ་བཏང་པ་ཡིན་ཙང་ཟ་རྒྱུ་འཐུང་རྒྱུ་ཡིས་ཕོངས་བསྡད་པ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས་གསུང་ཡས་དེ་རེད་བ། ཨ་ནི་ཁ་ཤས་ཀྱིས་ཐུབ་ཚོད་ལ་བཏང་། རེད་བ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཡང་དེ་ཡང་ནད་ན་ཚ་ཚབས་ཆེན་པོ་ཐོན་ཏེ་དཀའ་ངལ་སྒང་ལ་དཀའ་ངལ་རེད་བ་ད། འོ་དེ་ཡིན་ཙང་སྦྱིན་པ་དང་ཚུལ་ཁྲིམས་མཉམ་དུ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 ་འགྲོ་དགོས་ཀྱི་རེད། མཁྱེན་སོང་ངས། ད་འདིའི་སྒང་ལ་ད་སྦྱིན་པ་བཏང་རོགས་རྒྱུ་དཔལ་འབྱོར་ཡག་པོ་ཞེ་པོ་ཡོད་པ་བྱས། ཨ་ནི་ཚུལ་ཁྲིམས་སྲུང་རེད་བ། ཨ་ནི་མིའི་ལུས་རྟེན་ཅིག་ཐོབ་པ་བྱས། མིའི་ལུས་རྟེན་བཟང་པོ་ཐོབ་ན་སྙིང་རྗེ་པོ་ཐོབ་པའི་ཁྱབ་ཁུངས་མ་རེད་བ། རེད་བ། རེད་བ། ང་ཚོ་སྙིང་རྗེ་པོ་འདུག་ལབ་ཡས་དེ་མཇིང་པ་ཡ་འདབ་དེ་རེད་བ། ངོ་མ་ཟེར་ན་སྙིང་རྗེ་མ་རྗེ་ལ་སྙིང་རྗེ་པོ་ཡིན་མིན་དེ་གཙོ་བོ་གཙོ་བོ་སེམས་པ་བཟང་པོ་ཡིན་མིན་ལ་ལྟ་དགོས་ཀྱི་ཡོད་རེད་དེ། ང་རང་ཚོ་གི་སྙིང་རྗེ་པོ་དེ་འཛམ་བུ་གླིང་སྤྱི་དང་མཐུན་པ་དེ་མཇིང་པ་ཡ་འདབ་འདི། འདི་དེ་སྙིང་རྗེ་པོ་ཡོད་ན་སྙིང་རྗེ་པོ་ཞེ་པོ་རེད་བ་ད། མ་རེད་པས། འདི་ཡི་དོན་དག་ལ་ང་ཚོ་ཅིག་འགྲོ་སོང་མང་པོ་གཏང་དགོས་རེད་བ། འདི་འདྲ་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ནི་ང་ཚོ་བཟོད་པ་སྒོམ་དགོས་རེད་གསུང་ཡས་དེ། བཟོད་པའི་གི་ད་འབྲས་བུ་ངོ་མ་འདི་རེད་བ་ད། དེ་ཡིན་ཙང་བང་འདི་ནས་བསམ་བློ་བཏང་ཡོང་དུས་ཚང་མ་དགོས་མཁན་རེད་དོ། མི་ཚང་ཆེན་པོ་ཁ་ཤས་ཀྱི་སྤུ་གུ་འདི་འདྲས་ད་དཔལ་འབྱོར་ནི་ཡོད་རེད། རེད་བ། དེ་ནས་ཅིག་མིའི་ལུས་རྟེན་ནང་ལ་ནི་སྐྱེས་ཡོད་རེད། མི་ཚང་ཆེན་པོ་ནང་ལ་སྐྱེས་དུས་གདོང་གཉིས་པོ་ཤེས་པ་སྐྱེས་ཡོང་དུས་དཀའ་ངལ་ཞེ་པོ་འདུག་ཁོང་ཚོ་ལ། ད་འདྲ་མི་འདྲ་བཟོ་དགོས་རེད་བ་ད། རེད་བ། སྣ་ཁུག་ཆེན་པོ་ཡོད་ན་སྣ་ཁུག་ཆུང་རུ་བཟོས། རེད་བ། མཆུ་ཏོ་ཀྲབ་ཀྲབ་པ་ཡོད་ན་མཆུ་ཏོ་ཆེན་པོ་འདི་འདྲ་བཟོས། མཆུ་ཏོ་ཆེན་པོ་ཡོད་ན་ཀྲབ་ཀྲབ་བཟོས། ཨམ་ཅོག་ཆུང་ཆུང་ཡོད་པ་ནི་ཨམ་ཅོག་འདི་སྦྱར་བསྡད་པ་ནི་ཡར་བཀོག་མར་བཀོག་འདྲ་མི་འདྲ་བྱེད་ཡོང་གི་འདུག་བ། འདི་ག་རེ་བྱས་པ་རེད། ཆ་ཚང་ཚང་བསྡད་ཡོད་རེད། མི་ཚང་ཆེན་པོ་ནང་ལ་ནི་སྐྱེས་བསྡད་ཡོད་རེད། རྒྱུ་དཔལ་འབྱོར་ནི་ད་ག་ཚོད་དགོས་ཀྱི་ཡོད་རེད་བ་ད། ཡིན་ན་ཡང་ད་ག་རེ་འདོད་པ་ཁེངས་ཀྱི་ཡོད་མ་རེད། རྣམ་པ་མེད་པ་ཡིན་ན་འདི་དཀའ་ངལ་ཡོང་བསྡད་ཀྱི་འདུག་བ། འདི་ག་རེ་བྱས་པ་རེད། གདོང་གཉིས་པོ་སྐྱེ་ཡས་དེ་བཟོད་པ་མ་བསྒོམས་པའི་འབྲས་བུ་རེད། ཁོང་ཁྲོ་བྱས་པའི་འབྲས་བུ་རེད་བ་ད། རེད་བ། འདི་ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་པ་རེད། ད་ཉི་མ་ཚོ་བྲིས་ཡོད་ན་མེད། རྣམ་པ་ཚོ་བྲིས་ཞུས་ཡོད་རེད། ངས་ཕལ་ཆེར་བྲིས་ཡོད་མ་རེད་རྣམ་པ་ཚོ། རེད་བ། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བྲིས། འདི་གསུངས་ཡོད་རེད། ཁོང་ཁྲོ་བྱས་པའི་འབྲས་བུ་དེ་ལ། ཁོང་ཁྲོ་བྱས་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་མི་སྡུག་པ་ནང་ལ་སྐྱེ་གི་རེད་གསུངས་རེད། མི་སྡུག་པ་ལ་གདོང་གཉིས་པོ་སྐྱེ་གི་རེད་གསུངས་རེད། གདོང་གཉིས་པོ་སྐྱེ་གི་ཡོད་པ་ད་བས་ང་བསམ་བློ་བཏང་ནས་ཧ་གོ་གི་འདུག་བ། རེད་བ། གང་ཡིན་ཟེར་ན། ཚེ་འདི་རང་ལ་ཁོང་ཁྲོ་ཟ་ཡོང་དུས་མི་གདོང་གཉིས་པོ་ཞེ་པོ་ཆགས་ཡོང་གི་འདུག་བ། ནམ་རྒྱུན་མིག་ཆུང་ཆུང་ཡོང་པ་ཡིན་ན་མིག་ཆེན་པོ་པག་ཙམ་གདང་གི་འདུག་བ། རེད་བ། རེད་མ་རེད། ནམ་རྒྱུན་ལངས་མ་ཐུབ་ཡོད་ན་ལམ་སང་ལངས་ཡོང་གི་འདུག་བ། རེད་མ་རེད། ཁོང་ཁྲོ་ལངས་ཀྱི་ན་འདི་འདྲས་ཞིག་འདུག་བ། ད་མི་སྡུག་པ་ནང་ལ་སྐྱེ་གི་ཡོད་པ་ད་གསལ་པོ་རེད། ཚེ་འདི་རང་ལ་རྒྱུ་མཐུན་རྒྱུ་ནི་འདྲ་བའོ་གསུངས་རེད་བ། རྒྱུ་འདི་ག་རེ་ཟེར་ན་མི་སྡུག་པ་བཟོ་གི་འདུག་བ། ཁོང་ཁྲོ་ཟ་མཁན་མི་དེ་རྣམ་འགྱུར་ཡག་པོ་སྟོན་མཁན་འདི་འདྲ་འདུག་ཨེ་མི་འདུག་ཨ། ད་འགྲོ་དཀོན་མཆོག་གསུམ། ད་ཁོ་ཁོང་ཁྲོ་ཟ་ག་རེ་འདུག་ལ་ཕ་ཡ་ད་དཀོན་མཆོག་གསུམ་ཨ་མ་མ་མ། ཨ་ནི་ཁ་ཤས་ནི་མཆུ་ཏོ་གཡུག་གི་རེད་ད་རླུང་ལངས་དུས། ད་མཆུ་ཏོ་ཡིན་ན་མཆུ་ཏོ་ཡིན་ན་ང་ཚོ་དགོན་པ་ལ་ཁ་ཤས་ཡོད་རེད། དེ་ནང་ལ་མཆུ་ཏོ་གཡུག་མཁན་ཁ་ཤས་ཁ་ཤས་ང་མཐོང་མྱོང་། ང་ནི་ཞལ་ཞིག་ཡོད་མཆུ་ཏོ་གཡུག་ཟེར་བའི་མཆུ་ཏོ་གཡུག་འདི་འདི་རེད་འདུག་བ། ངར་འདི་ཤུགས་ཆེན་པོ་ཐོན་ཡོང་གི་འདུག་བ། རེད་བ། ཁ་ཤས་མཆུ་ཏོ་འདི་འདྲ་འདི་འདྲ་གཡུག་གི་རེད། རེད་བ། ནི་ཁ་ཤས་ནི་གཟུགས་པོ་འདར་སིག་རྒྱག་གི་འདུག་རླུང་ལངས་ན། ནི་ཁ་ཤས་ནི་ཚ་གི་ཚ་གི་ནི་ཡར་ཡར་འགྲོ་མར་མར་འགྲོ་བྱེད་ཀྱི་འདུག་བ། འདི་ག་རེ་བྱས། ཤེས་པ་རང་བཞིན་དུ་མི་གནས་པ། དེ་ཡིན་ཙང་སེམས་མ་སྐྱིད་པ་བྱེད་ཡོང་དུས་ཕྱི་གི་ལུས་པོ་གི་འགྲོ་སྟངས་དེ་ཤོར་འགྲོ་གི་འདུག་བ། ཨ་ནི་སྨན་པ་ཡིས་ད་ཁྱེད་རང་ལྷོད་ལྷོད་བྱེད་ཡ་སེམས་པ་ལྷོད་ལྷོད་བྱེད་ཟེར་ནས་གསུང་གི་འདུག་བ། དེ་ང་ཚོ་ནང་པའི་ཆོས་དང་ཏག་ཏག་མཐུན་བསྡད་ཡོད་རེད་ད། སེམས་པ་ལྷོད་ལྷོད་བྱེད། དངངས་སྐྲག་མ་བྱེད་ལབ་ཀྱི་འདུག་བ། གཟུགས་པོ་ལྷོད་ལྷོད་བྱེད་གསུང་གི་མེད། སེམས་པ་ལྷོད་ལྷོད་བྱེད་གསུང་གི་འདུག་བ། རེད་བ། ཁྱེད་རང་ལ་ཌི་པི་རེ་ཤན་འདུག་དངངས་སྐྲག་ཞེ་པོ་སླེབས་བསྡད་ཤག་ཟེར་ལབ་ཀྱི་འདུག་བ། དངངས་སྐྲག་དེ་གཟུགས་པོ་ལ་དངངས་སྐྲག་སླེབས་ཀྱི་མ་རེད། སེམས་ལ་དངངས་སྐྲག་སླེབས་ཀྱི་ཡོད་རེད། དེ་གི་གཅིག་ཡང་གཟུགས་པོ་ལ་ན་ཚ་སླེབས་ཀྱི་ཡོད་རེད་བ། རེད་བ། ནང་པ་མ་ཡིན་གྱི་སྨན་པ་དེ་ཚོས་སེམས་པ་ལྷོད་ལྷོད་བྱེད། རི་ལེགས་བྱེད། ཨ་ནི་ཚ་ག་ཚི་གི་མ་བྱེད་ཟེར་ནས་ལན་རྒྱག་གི་འདུག་བ། ག་རེ་ཟེར་སོ་ང་རང་ཚོ་ལམ་སྟོན་གནང་གི་འདུག་བ། གནད་འགག་ཅིག་འདུག་བ་འདི་ཚོ། ཡིན་ན་ང་ཚོ་དཔེ་ཆ་ནང་ལ་ད་རྒྱས་ཤིང་རྒྱས་པ་གསུངས་ཡོད་རེད་བ་ད། རེད་བ། འོ་དེ་ཡིན་ཙང་ང་ཚོ་བཟོད་པ་སྒོམ་ཡས་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། ད་སྦྱིན་པ་བཏང་། རེད་བ། སྦྱིན་པ་བཏང་ན་ལོངས་སྤྱོད་ཆུང་ཆུང་པ་རེད། ང་རང་ཚོར་འདི་དགོས་ཀྱི་ཡོད་རེད་བ། ད་རྒྱུ་དཔལ་འབྱོར་ཡག་པོ་ཡོད་པ། མིའི་ནང་ལ་སྐྱེ་བ་ལེན་དགོས་པ། མིའི་ནང་ལ་སྙིང་རྗེ་པོ་ནང་ལ་སྐྱེ་བ་ལེན་པ་ཡིན་ན་ཚང་མ་ཡིས་དགའ་པོ་བྱེད་ཀྱི་རེད་བ་ད། རེད་བ། དེ་ཡིན་ན་བཟོད་པ་སྒོམ་དགོས་ཀྱི་འདུག་བ་ད། འདི་འདྲའི་ཡོང་ཡས་ལ་བརྩོན་འགྲུས་བྱེད་དགོས་རེད་མ་གཏོགས་བརྩོན་འགྲུས་མ་བྱས་པ་འདི་འདྲ་ཡོང་གི་མ་རེད་བ་ད། ད་མིའི་ཆོས་ལུགས་གཞན་དག་དེ་ཚོ་ཡིན་ན་དཀོན་མཆོག་གིས་ག་རེ་གནང་པ་དེ་ད་ག་རེད་མ་གཏོགས་ང་རང་ཚོ་འདི་འདྲས་མ་རེད། ཡག་པོ་དགོས་ཀྱི་ཡོད་པ་ཡིན་ན་སོ་སོའི་ངོས་ནས་དཀའ་ལས་རྒྱག་དགོས་རེད་གསུང་ཡས་འདི་རེད་བ་ད། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་གསུམ་བཟོད་པ་ཡག་པོ་ཅིག་སྒོམ་དགོས་པ་ཡིན་ན་སེམས་ཅན་གྱི་དོན་དག་ལ་དཀའ་ལས་རྒྱག་དགོས་རེད་གསུང་རེད། བརྩོན་འགྲུས་གསུང་ཡས་དེ་དེ་བང་རིམ་ཡོང་སྟངས་དེ་དཔེ་ཡག་པོ་འདུག་བ། ཕར་ཕྱིན་དྲུག་པོ་དེ། འདི་རོབ་ཙམ་མཁྱེན་པ་ཡིན་པ་ཡིན་ན་ནི་ང་ཚོ་ཡི་གེ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་ནི་ཕར་ཕྱིན་དྲུག་དེ་ལྷང་ཤར་བ་བྱས། ཨ་ནི་སྦྱིན་པ་ལ་ངས་འདི་འདྲས་རེད། ཚུལ་ཁྲིམས་ལ་འདི་འདྲས་རེད། བཟོད་པ་ལ་ངས་འདི་འདྲས། འདི་གི་ཕན་ཡོན་འདི་འདྲས་རེད། རོབ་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 ཅིག་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་རྗེས་མ་སངས་རྒྱས་ཆོས་ཚོགས་མ་འདོན་པ་ད་ག་རང་ལྷང་ལྷང་ལྷང་ཤར་གྱི་ཡོད་ས་རེད་བ། ཤར་སྒོམ་ལ་ངས་འདི་གནད་འགག་ཆེན་པོ་རེད་འདུག་བ། ངས་འདི་ངེད་ལ་ཡང་ཞུས་ཡིན་པ། ང་རང་ཚོ་ཐེངས་དང་པོ་སྔོན་མ་ང་ཐེངས་དང་པོ་དེ་སླེབས་པའི་སྐབས་ལ་ཉི་མ་ཁ་ཤས་ཤིག་མི་ཡིས་རོགས་པ་བྱས་པ་རེད། དེ་ནས་བྷྲུག་ལིན་ནས་དེ་ཁུན་སི་ལ་སླེབས་ཡ་ལ་ད་དཀོན་མཆོག་གསུམ་དངངས་སྐྲག་ཞིག་སྐྱེས་སོང་། དངངས་སྐྲག་དེ་རྒྱུག་ལབ་ཀྱི་འདུག་ཕར་རྒྱུག་ལབ་འདུག་ནག་ཁུང་དཀྱིལ་ལ་ད་ག་པར་སླེབས་ཀྱི་ཡོད་ན་ཟེར་ནས་དངངས་སྐྲག་ཞེ་པོ་འདུག་ཨ་ནི་ང་ལ་འགྲོ་ཞོར་འདི་འདྲ་འདི་འདྲ་རེད་ལབ་མཁན་མི་འདི་རྗེས་ལ་འདི་སླེབས་ཀྱི་རེད། འདི་རྗེས་ལ་རེད་ལྷག་ཏག་ཏག་ཏག་བཤད་ཡ་འདུག་བ། རྣམ་པ་ཚོ་ད་ག་ཡིན་གྱི་རེད། ད་ཕྱིས་སུ་ད་ཕར་འགྲོ་གཅིག་འགྲོ་གཉིས་འགྲོ་ཨ་ནི་རི་ལི་བདུན་པ་ཞོན་པ་ཡིན་པ་ཡིན་ན། 74ནས་ཞོན་པ་ཡིན་པ་ཡིན་ན། གཉིས་པ་65རེད། གཉིས་པ་61རེད། དེ་ནས་ག་རེ་ཟ། 52རེད། དེ་ནས་ཨ་ནི་46རེད། 41རེད། དེ་ནས་མར་དུ་ཧྲོབ་ཧྲོབ་ཧྲོབ་ང་ཚོ་གཅིག་སྤོབས་པ་དང་ལྡན་པའི་ཐོག་ནས་ལམ་སང་བསམ་བློ་འཁོར་ཐུབ་ཀྱི་འདུག་དེ་ནང་བཞིན་ཤར་སྒོམ་ལབ་མཁན་དེ་གནད་འགག་ཆེན་པོ་ཅིག་རེད་འདུག་འདི་རྗེས་ལ་འདི་རེད། འདི་རྗེས་ལ་འདི་རེད་ཟེར་ནས་བསམ་བློ་འདི་དགེ་བ་ལ་རྐྱང་རྐྱང་བཏང་ཐུབ་ཀྱི་ཡོད་རེད་བ། འོ་འདི་ཤར་སྒོམ་བྱེད་ཡས་དེ་གལ་ཆེ། སྒོམ་ལ་ད་ཤར་སྒོམ་རེད་བ། ལམ་རིམ་མང་ཆེ་བ་ཤར་སྒོམ་བྱས་ནས་བྱེད་དགོས་རེད་གསུངས་རེད། ཤར་སྒོམ་བྱེད། འཇོག་སྒོམ། དཔྱད་སྒོམ་རེད་བ། འཇོག་སྒོམ་དང་དཔྱད་སྒོམ་ཡག་པོ་ཡོང་ཡས་ལ་ཤར་སྒོམ་འདི་བློ་ལ་ཏག་ཏག་ཤར་མེད་པ་ཡིན་པ་ཡིན་ན་འཇོག་སྒོམ་བྱེད་ཐུབ་ཀྱི་མ་རེད། ཤར་སྒོམ་ད་ག་བ་ག་བ། འོ་འདི་ཡིན་ན་འདི་ཡིན་དགོས་ཡའི་རྒྱུ་མཚན་ག་རེ་རེད། འདི་ཡིན་ན་འདི་མ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་དཔྱད་སྒོམ་འདི་རེད་བ། མཐར་ཐུག་ན་དཔྱད་སྒོམ་ལ་ཐུག་དགོས་པ་རེད། འདི་ཡག་པོ་ཡོང་ཡས་ལ་ཨ་ནི་ང་ཚོ་འཇོག་སྒོམ་ཅིག་དགོས་པ་རེད། འཇོག་སྒོམ་ཡག་པོ་ཡོང་ཡས་ལ་ཤར་སྒོམ་འདི་ལ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་བ། རྣམ་པ་ཚོ་རྗེས་མ་སངས་རྒྱས་ཆོས་ཚོགས་མ་གསུངས་པའི་སྐབས་ལ་ཡང་འདི་ཏོག་ཙམ་དགོངས་པ་ཞིག་བཞེས་ཐུབ་པ་ཡིན་པ་ཡིན་ན། རི་ལི་ནང་ལ་འགྲོ་བའི་སྐབས་ལ་བསམ་བློ་བཏང་ཐུབ་ཀྱི་རེད་བ། ག་ཚོད་མེད་ནས་སྐར་མ་10 15 20རི་ལི་ནང་ལ་འགྲོ་དགོས་པ་ཡིན་ཙང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཡིན་འདྲ་བསམ་བློ་གཅིག་འདོན། དཀོན་མཆོག་གསུམ་པོ་དེ་བསམ་བློ་ཞིག་བཏང་། རེད་བ། དཀོན་མཆོག་ལ་སྐྱབས་སུ་འགྲོ་ཡས་ཀྱི་རྒྱུ་དེ་ཚོ་བསམ་བློ་བཏང་། དེ་རྗེས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་མར་ཅིག་འདུག་བྱང་ཆུབ་ལབ་ན་དེ་འདྲས་རེད་ཅེས་རེད་ཤག་བྱང་ཆུབ་དེ་ག་འདྲས་ཆགས་ཀྱི་ཡོད་ན། འོ་དེ་འདྲས་ཀྱི་རོབ་བསམ་བློ་ཞིག་བཏང་། དྲི་བ་ཅིག་སླེབས་ཀྱི་རེད་བ་ད། བདག་གིས་སྦྱིན་སོགས་ལབ་ཀྱི་འདུག་སོ་སོ་གིས་སྦྱིན་པ་བཏང་གསུང་གི་འདུག་སྦྱིན་པ་ག་འདྲས་བཏང་དགོས་ཡོད་པ་ཡིན་ན། ད་དེ་རྒྱུ་དཔལ་འབྱོར་མེད་པ་ཡིན་ན་ངའི་ངོས་ནས་གཞན་དག་བསམ་བློ་ག་རེ་བཏང་ཡ་འདུག་ག་རེ་བྱེད་ཐུབ་ཡ་འདུག་དེ་སོ་སོ་སོ་དྲི་བ་བཏང་། སོ་སོས་ལན་རྒྱག་ཨ་ཐུབ། ཅིག་དགོངས་པ་བཞེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། འོ་དེ་ད་དེ་རིང་ང་ཚོ་ཤོ་ལོ་ཀ་27 སྦྱིན་པ་ཚུལ་ཁྲིམས་ཚར་བ་བྱས་བཟོད་པ། ད་བཟོད་པའི་ཕར་ཕྱིན་ཡིན་གསུངས་པ་རེད་བ། ཕར་ཕྱིན་གྱི་དོན་དག་གཅིག་པ་རེད། ཕ་རོལ་ཏུ་ཕྱིན་པ་གསུངས་རེད་བ། ཕ་རོལ་ཏུ་ཕྱིན་པ། པཱ་ར་མི་ཏཱ་ལབ་ཀྱི་འདུག་ཡ་ཧ་སེ་པཱར་ཀ་རོ་ལབ་ཀྱི་འདུག་བ། པཱ་ར་མི་ཏཱ་གསུང་ཡས་འདི་ཕ་རོལ་ཏུ་ཕྱིན་པའི་གི་དོན་རེད། ཕར་ཕྱིན། ང་ཚོ་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏཱ་ཨ་ཡུ་ཡ་ན་གསུང་གི་འདུག་བ། པཱ་ར་མི་ཏཱ་གསུང་ཡས་འདི་ང་ཚོ་ཧིན་དི་སྐད་རེད། ལེགས་སྦྱར་སྐད། ཡ་ཧ་སེ་ཨ་ཝང་པཱར་ཀ་རོ་ལབ་ཀྱི་འདུག་བ། དེ་ནི་ཕ་རོལ་ཏུ་ཕྱིན་ཤོག་གསུངས་རེད། ཕར་ཕྱིན་གྱི་དོན་དག་གཅིག་པ་རེད། རྒྱ་མཚོའི་ཚུར་རོལ་ནས་སྡུག་བསྔལ་གྱི་གནས་ལས་ཐར་ནས་ཨ་ནི་བདེ་བའི་གནས་ལ་ཕར་ཕྱིན་པ་ཡིན་ཙང་ཨ་ནི་ཕ་རོལ་ཏུ་ཕྱིན་པ་གསུངས་རེད། མཁྱེན་སོང་ངས། བཟོད་པ་གསུང་ཡས་དེ་ང་ཚོ་ད་བཟོད་པའི་གི་དོན་དག་དེ་འདི་འདྲས་ཅིག་བཞག་ན་འགྲིག་གི་མེད་འགྲོ། ང་ཚོ་ཚང་མ་ཡ་ལ་བཟོད་པ་སྒོམ་བཟོད་པ་སྒོམ་གསུང་གི་རེད་མ་གཏོགས་བཟོད་པ་ལབ་མཁན་དེ་དང་པོ་ཧ་གོ་དགོས་འདུག་བ། རེད་བ། རེད་བ། མི་ཁྲོ་བའི་བསམ་བློ། ཁོང་མི་ཁྲོ་བའི་བསམ་བློ། རེད་བ། ང་ཚོ་ག་རེ་འདི་འདྲས་ཅིག་ལབ་ན་ད་ཁྲོ་བ་དང་ཁོང་ཁྲོ་དང་འདྲ་པོ་འདྲ་པོ་རེད། སྟབས་བདེ་པོ་བསམ་བློ་བཏང་ན་དེ་འདྲས་ཞུ་ན་འགྲིག་གི་མེད་འགྲོ། ཕ་རོལ་པོ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ན་ཡང་། ཕར་གནོད་པ་སྐྱེལ་འདོད་ཀྱི་བསམ་བློ་མེད་པ། རེད་བ། དེ་ལ་མི་ཁྲོ་བའི་སེམས་པ་གསུང་གི་རེད། མི་ཁྲོ་བ་གསུང་ཡས་དེ་ཕ་རོལ་པོ་ལ་ཁྲོ་གི་ཡོད་རེད། སོ་སོ་གིས་ཕར་ལན་དེ་ལ་ཅིག་ཁྲོ་བ་མ་བྱེད་པ་བྱས། མི་ཁྲོ་བ་བྱས་པ་ཡིན་ཙང་བཟོད་པ་སྒོམ་པ་རེད་བ་ད། ཁྱེད་ཚོས་བཟོད་པ་གསུང་ཡས་དེ་བསམ་བློ་ཅིག་རེད་ད། བསམ་བློ་ཅིག་བསམ་བློ་ད་ང་ཚོ་སེམས་བྱུང་51་གི་ནང་ནས་གཅིག་ཆགས་ཀྱི་ཡོད་རེད། རེད་བ། མི་ཁྲོ་བའི་སེམས་པ་གསུང་ཡས་དེ། རེད་བ། ད་འདི་སོ་ཡ་རྣམ་པ་ཚོ་བཟོད་པ་ལབ་ཡས་འདི་ག་རེ་རེད་འདུག་མི་ཁྲོ་བའི་སེམས་པ། མི་ཁྲོ་བའི་སེམས་པ་གསུང་ཡས་འདི་ག་རེ་ཟེར་ན། ཕ་རོལ་པོ་གིས་སོ་སོ་ལ་ཁྲོ་བསྡད་པ་ཡོད་པ་ཡིན་ན་ཡང་རེད། ཁོང་ཁྲོ་ཟ་བསྡད་པ་ཡིན་ན། འདི་གི་ལན་དེ་ལ་ང་ཚོ་ཁོང་ཁྲོ་ཟ་དགོས་ཀྱི་རེད། ངོ་མ་བྱས་པ་ཡིན་ན་རེད་བ། རེད་བ། ང་རང་ད་ག་བྱེད་ཀྱི་རེད། ཁོ་ང་ལ་རླུང་བསྟན་དུས་ང་ག་རེ་བྱས་ནས་སྒུར་དགོས་རེད་ལབ་ཀྱི་རེད་བ། I don't care ལབ་ཀྱི་རེད་བ། ང་སྒུར་དགོས་ཡ་ཁྱོན་ནས་མེད་ཟེར་ནས། ང་ཚོ་སྒུར་མ་ཐུབ་པ་ཡིན་ཙང་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད་བ། ཚང་མ་ཡར་ལངས་ཀྱིན་ལབ་ན་མར་བསྡད་མཁན་མེད་པ་ནི་སུ་བསྡད་ཀྱི་ཡོད་རེད་ད། ངོ་མ་བྱས་ན་བསྡད་དགོས་ཀྱི་ཡོད་རེད་མི་གཅིག་ང་ཡར་ལངས་ཀྱིན་ཁོ་ཡར་ལངས་ཀྱིན་ནི་བསྡད་མཁན་སུ་རེད་ཟེར་ན་གང་ཞིག་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། ལམ་ཁ་ཆུང་ཆུང་ཞིག་ཡོད་པ་ཡིན་པ་ཡིན་ན། རེད་བ། ལམ་ཁ་གཅིག་ལ་མི་གཅིག་མ་གཏོགས་ཤོང་གི་མེད་ན་མི་བང་སྒྲིག་འགྲོ་དགོས་རེད་མ་གཏོགས། རེད་བ། ང་ཡང་མཉམ་དུ་འགྲོ་གི་ལབ་ན་གཅིག་རིལ་འགྲོ་གི་རེད་བ་ད། རེད་བ། དེ་ཡིན་ཙང་ང་ཚོ་ཅིག་མཉམ་དུ་འགྲོ་གི་ཡིན་ལབ་ན་གཅིག་རིལ་གྱི་རེད་མ་གཏོགས་ཡོང་ཡ་ཁོ་རང་ལམ་ཁ་ཁོ་རང་ཤོང་གི་མ་རེད་བ་ད། འདི་གི་དབང་གིས་ང་ཚོ་དཀའ་ངལ་འདུག་བ། རེད་བ། གཅིག་གིས་ཁོང་ཁྲོ་ཟ་ན་གཅིག་གིས་བཟོད་པ་སྒོམ་ཐུབ་ན་གཅིག་གིས་རྒྱབ་ལོགས་སླེབས་པའི་བཟོ་འདྲ་ཡོད་རེད་དེ། གཉིས་ཀ་སྐྱིད་པོ་བྱུང་ས་རེད་ད། ད་དུང་གཉིས་པ་བསྡད་མཁན་དེ་ཚོ་ལ་དེ་བས་ཀྱང་སྐྱིད་པོ་ཡོད་རེད་ད། ཚེ་འདི་ལ་སྐྱིད་པོ། ཉིན་རེ་ཉི་མ་དེ་ལ་ཡང་སྐྱིད་པོ། རེད་བ། སྐྱེ་བ་ཕྱི་མ་ལ་ཡང་སྐྱིད་པོ་ཡོད་རེད་ད། ཚང་མ་མཉམ་དུ་འགྲོ་གི་ཡིན་ལབ་རེད། མི་གཅིག་བསྡད་དགོས་ཀྱི་རེད། མི་བསྡད་དགོས་པ་མ་རེད། མི་གཅིག་རྒྱབ་ལ། མི་གཅིག་མདུན་ལ་འགྲོ་ན་མི་གཅིག་རྒྱབ་ལ་འགྲོ་དགོས་ཀྱི་རེད་བ་ད། ཁོ་མདུན་ལ་འདུག་ལབ་ཡ་ལ་རྒྱབ་ལ་གཅིག་དགོས་ཀྱི་རེད་མ་གཏོགས། ཨ་ནི་མི་གཅིག་རང་གཅིག་ལ་མི་གཅིག་ང་མཉམ་དུ་འགྲོ་དགོས་རེད། རྒྱབ་ལ་ང་འགྲོ་གི་ཡིན་ལབ་ན་འགྲིག་ཡ་ཁོ་རང་ཡོད་མ་རེད། དེས་ན་ཚང་མ་སྔོན་ལ་རྐྱང་རྐྱང་འགྲོ་ཡ་གི་བསམ་བློ་ཤུགས་ཆེན་པོ་ཡོད་པ་འདི་ག་རེ་ཟེར་ན། ནི་ང་འདི་ཤུགས་ཆེ་དྲགས་པའི་དབང་གིས་རེད་བ། རེད་བ། ང་རྒྱལ་གསུང་ཡས་འདི་འདི་ཡི་དབང་གིས་ཡོང་བསྡད་ཀྱི་འདུག་བ། དེ་ཙང་ང་ཚོ་གཅིག་གིས་འདི་བྱས་པ་ཡིན་ན། གཅིག་གིས་ཁོང་ཁྲོ་ཅིག་ཟ་བ་ཡིན་པ་ཡིན་ན། གཅིག་གིས་ཁོང་ཁྲོ་ཕར་གནོད་ལན་མ་བྱས་པ་བྱས། རེད་བ། ཕ་རོལ་པོ་གིས་གནོད་པའི་ལན་བྱས་པ་ཡིན་ན་སོ་སོ་གིས་གནོད་ལན་མ་བྱེད་གསུངས་རེད། གནོད་ལན་བྱས་པ་ཡིན་ན་ཁྲོ་བ་རེད་བ་ད། ཨ་ནི་བཟོད་པ་སྒོམ་ཐུབ་ཀྱི་མ་རེད་གསུང་གི་རེད། མ་རེད་པས། འོ་དེ་ཡིན་ཙང་ང་ཚོ་བཟོད་པ་གསུང་ཡས་འདི། མི་ཁྲོ་བའི་སེམས་པ། རེད་བ། མི་ཁྲོ་བའི་སེམས་པ་གསུང་ཡས་འདི་ནི་ཁྲོ་བ་ལ་གནོད་ལན་མི་བྱེད་པའི་སེམས་པ། གནོད་པའི་ལན་མ་བྱེད་པ། ཕ་རོལ་པོ་གིས་ཁོང་ཁྲོ་བཏོན་པ་ཡིན་ན་གནོད་པའི་ལས་བྱེད་པ་རེད་བ། འདི་ལ་ང་གནོད་ལན་རང་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་བ། རེད་བ། ཨ་ནི་ང་ཚོ་རྙོག་དྲ་ཐག་ཆོད་ཁོ་རང་ཡོད་མ་རེད་བ། ད་གིན་ངས་ཞུས་ཡིན་པ། ད་ལྟ་བལ་ཡུལ་ལ་ད་ལྟ་གྲྭ་པ་ཞིག་གིས་བུ་མོ་ལ་ལག་པ་འཆང་སོང་ལབ་ཡོད་རེད། ད་བུ་མོ་ཡི་ནོར་འཁྲུལ་ཡོད་པ་ཧ་ལམ་ཧ་ལམ་གཏན་འཁེལ་ཚར་ཡོད་རེད། བུ་མོ་མི་འདི་ལ་གཞན་དག་སྐད་ལབ་འོང་བས་ཁྱེད་རང་དགོངས་དག་ལབ་ཤོག་ཟེར་ནས། ངས་ནོར་འཁྲུལ་ཞུ་བྱས་དགོངས་དག་ཟེར་ནས་ལབ་ཤོག་ཟེར་ན་མར་ཐོན་རོགས་བྱེད་དགོས་པ་མ་རེད་ད། དགོངས་དག་ལབ་ཡའི་ཚིག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ད། འདི་ག་རེ་བྱས་པ་རེད། ང་ལབ་མཁན་དེ་ཤུགས་ཆེ་ཐག་ཆོད་པའི་རྟགས་རེད་བ། མེད་ན་འདི་འདྲའི་ཅིག་བལ་ཡུལ་ལ་འདི་འདྲའི་རྙོག་དྲ་ཤུགས་ཆེན་པོ་ཡོང་དགོས་ཡ་ཁོ་དགོས་ཡ་མ་རེད། ག་རེ་ལབ་དགོས་ཟེར་ན་ཁྱེད་རང་དགོངས་དག་ལབ་ཤོག་ཟེར་ནས་རེད་བ། ངས་གྲྭ་པ་ཅིག་ལ་འདི་འདྲའི་བྱས་པ་དེ་ནོར་འཁྲུལ་ཤོར་ཤག་གཞན་དག་གིས་བྱས་པ་དེ་ལ་ངས་ཁྱེད་རང་བྱས་པ་ཞིག་མཐོང་སོང་། དགོངས་དག་སུ་ཡིས་འདི་བྱས་པ་ཡིན་པ་ཡིན་ན་ངས་དགོངས་དག་ཟེར་ནས་ལབ་ཤོག་ད་ག་ཡིན་ལབ་པ་རེད། ཁྱོན་ནས་ལབ་རོགས་བྱེད་དགོས་པ་མ་རེད། དེ་ཡིན་ཙང་ང་ཚོ་དགོངས་དག་ལབ་མཁན་ཚིག་དེ་དཔེ་འདི་རེད་འདུག་བ། ཚིག་ཉུང་ཉུང་རེད་དེ་དོན་དག་རྒྱ་ཆེན་པོ་ཞེ་པོ་འདུག་བ། ཚང་མ་ཞི་འཇམ་ཡོང་ལ་དཔེ་ཕན་གྱི་འདུག་བ། ནི་ང་ཚོ་བཟའ་ཚང་ནང་ལོགས་ལ་ཡོང་གི་རེད་བ། ཏི་ཙི་འདི་བྱས་པ་ཡིན་ན་དགོངས་དག་ངས་ནོར་འཁྲུལ་ཤོར་ཤག་ལབ་ཤེས་ན་ག་རེ་ཡོད་རེད། རེད་བ། ནོར་འཁྲུལ་མེད་ན་ནོར་འཁྲུལ་ཤོར་ཤག་ལབ་བཟའ་ཚང་ནང་ལ་འགྲིག་གི་རེད་བ་ད། ད་མི་ཕྱི་ལོགས་ལ་འགྲོ་ནས་ཡང་ནོར་འཁྲུལ་མེད་ན་ནོར་འཁྲུལ་ཤོར་ཤག་ལབ་པ་ཡིན་ན་ཁྱོད་ནོར་འཁྲུལ་བྱེད་འདུག་བ་ཟེར་ནས་ཡང་ཅིག་ཉེས་པ་བཏང་ཡ་དེ་འདྲས་ཡོང་སྲིད་པ་རེད་བ། བཟའ་ཚང་ནང་ལ་ད་ཁྱོད་ནོར་འཁྲུལ་འདུག་བ། ང་དམག་མི་སྐད་བཏང་གིན་ཏན་ཏན་ལབ་མདོག་ཁ་པོ་མ་རེད། དམག་མི་སྐད་བཏང་གིན་ན་ནི་ང་ཡི་འགྲིག་པོ་བྱེད་དགོས་ལབ་ན་འགྲིག་གི་བ་རེད། ད་ག་རེ་རེད། མ་རེད་པས། འཆམ་གི་ཡོད་མ་རེད་པ་ད། འབྲས་བུ་ཞིག་ལ་ཧ་ལས་ནི་ཁྱད་ཡོད་མ་རེད། རེད་བ། ངས་ལ་མཚམས་མཚམས་ལ་དེ་ངོ་ཤེས་པ་དེ་འདྲ་ཡོད་རེད། སྙིང་རྗེ། འབྲས་བུ་ཆགས་པ་དེ་འདྲ་འདུག་བ། ངེས་ཅན་ངོ་ཤེས་པ་ཞིག་ཏུ་ཚོ་ཁོ། སྐྱེ་དམན་མཉམ་དུ་འབྲས་བུ་ཆགས་སོང་ཙང་གང་བྱས་པ་རེད་ལབ་ཡིན། ནི་ཁོ་རང་ཁོ་རང་ཡང་རྒྱུ་མཚན་དེ་ཤེས་ཀྱི་རེད་བ། ད་ཁྱེད་རང་དེ་རྒྱུ་མཚན་ཁྱེད་རང་བདེན་པ་ཅིག་ཤེས་ཀྱི་རེད། ཕ་རོལ་པོའི་རྒྱུ་མཚན་ག་རེ་མིན་ཡང་ཧ་གོ་གི་མ་རེད་བ་ལབ་ཡིན། ཡིན་ན་ཡང་ད་ཁྱེད་རང་མི་དང་པོ་ནི་ཁྱོ་ག་སྐྱེ་དམན་ནི་མ་རེད། ནི་ཁྱེད་རང་ཚོ་མི་ད་ང་གཉིས་ལོགས་ཀ་བསྡད་ཀྱི་ཡིན་ཟེར་ལབ་ཤག་ད་འགྲིག་གི་རེད། གལ་ཡོད་མ་རེད་ལབ་ཡིན། ཕར་ཕྱོགས་དེ་མི་རེད། ཚུར་ཕྱོགས་དེ་མི་རེད། སྤུ་གུ་ཚོ་ལ་ཡག་པོ་ལྟ་ལབ་ཡིན་རེད་བ། རེད་བ། ཁྱོན་ནས་འཆམ་གྱི་མེད་ན་ནི་ད་བཟའ་ཚང་རེད་ཟེར་ནས་མཉམ་དུ་བསྡད་བསྡད་པ་ཡིན་ན་ཕན་ཐོགས་གལ་ཡོད་མ་རེད། ག་དུས་ཡིན་ན་དཀའ་ངལ་རེད་བ། རེད་བ། དང་པོ་ནི་ལོགས་ཀ་རེད། བཟའ་ཚང་ཞིག་ཆགས་པ་རེད། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་བསམ་ཚུལ་མཐུན་མ་མཐུན་ཡོང་གི་ལོགས་ཀ་ཆགས་པ་ཡིན་ན་བྱེད་ཐབས་གལ་ཡོད་མ་རེད་བ། ད་ཉི་མ་རྟག་པར་རྒྱག་རེས་རྒྱག་བསྡད་པ་ལས་ད་ལོགས་ཀ་ལོགས་ཀ་བསྡད་ན་ཡག་གི་མ་རེད་པས། ང་ནི་དེ་འདྲ་དྲན་གྱི་ཡོད་རེད། རེད་མ་རེད། ངས་ང་ཚོ་ལོགས་ཀ་ཆགས་པ་ཡིན་ན་དེ་ནས་ཁོ་གཅིག་སླེབས་ས་ལ་གཅིག་མ་སླེབས། གཅིག་སླེབས་ས་ལ་གཅིག་མ་སླེབས། སླེབས་པ་ཡིན་པ་ཡིན་ན་མིག་ལོག་རྐྱང་རྐྱང་ལྟ་བསྡད་མཁན་དེ་ནི་ཡོང་གི་འདུག་བ། མ་རེད་པས། རེད་བ། བཟའ་ཚང་གཉིས་ཁ་ཁ་བྱས་ཁྱོ་ག་དེའི་སྐྱེ་དམན་གཞན་དག་ཁྲིད་པ་དང་ཐུག་ངོ་ཚ་ཡ་མེད་ལྟ་ད་དེ། དེའི་ཆེད་དུ་འདི་བྱེད་འདུག་བ་ཟེར་ནས་ཁ་བཏང་ཡ་འགོ་ཚུགས་ས་རེད། སྐྱེ་དམན་འདི་བྱས་པ་ཡིན་ན་ཁྱོ་ག་ཡིན་ནོ་ད་ངས་ལབ་ཡིན་པ། ཁྱེད་ཚོ་ལབ་ཡིན་པ་ད་ཕ་ཡི་འདུག་བ་ཟེར་ནས་ག་བ་འདུག་ལ་ཕ་ཡི་འདུག་བ་ཕ་གི་ད་ཕ་མ་ད་ལབ་ཀྱི་རེད་བ་ད། ད་ཕན་ཐོགས་ག་བྱུང་སོང་། ཕན་ཐོགས་ག་ཡོད་མ་རེད་ད། ཁ་ཁ་ཆགས་ཚར་བ་རེད་མིན། སྐྱེ་དམན་གྱིས་གཞན་དག་ཁྱོ་ག་འཚོལ་འདི་ག་རེ་རེད། གལ་མི་འདུག་ཨ་འདི། ཁྱོ་ག་ཡི་སྐྱེ་དམན་གཞན་དག་འཚོལ་ཚར་བ་རེད། ཧ་ལ་བཀྲ་ཤིས་བདེ་ལེགས་དེ་ནས་ཧ་འུ་ཅི་ལབ་མ་ཐུབ་པ་ཡིན་པ་ཡིན། རྣམ་འགྱུར་གལ་མ་ཐོན་པ་ཡིན་འགྲིག་གི་རེད་བ་ད། ཨིན་ཇིའི་ཐོག་ཏུ་འདི་ཡག་པོ་འདུག་བ། རེད་བ། སོ་སོ་ཁ་ཁ་ཆགས་པ་ཡིན་ན་སྤུ་གུ་ཚོ་ལ་མཉམ་དུ་འཁྱམ་འཁྱམ་འདྲ་ཁྲིད། ཨ་ནི་ཧ་འུ་བྱས་ནས་བསྡད་ཀྱི་རེད་བ། འདི་འགྲིག་གི་རེད་བ་དྲན་གྱི་ཡོད་རེད། ངས་ནི་ང་ཚོ་འདི་སྤྱི་ཚོགས་ནང་འདི་ཏིས་དགོས་ཀྱི་འདུག་ང་ཚོ་ལུང་པ་དེ་ཚོ་ལ་སེམས་ཐག་རེད། རེད་བ། ཁྱོ་ག་སྐྱེ་དམན་ཁ་ཁ་ཆགས་གཞན་དག་ལ་འགྲོ་བ་ཡིན་ན་ཚར་རེད་ད། མི་ཚེ་ཁོ་རང་སྐྱེལ་ཤེས་ཀྱི་མ་རེད་ད། ག་རེ་ཕན་སོང་ད། མི་ཚེ་ཁོ་རང་སྐད་ཆ་མ་བཤད་ནས་ག་རེ་ཕན་སོང་ད། སོ་སོ་གི་ན་ཚ་རྐྱང་རྐྱང་འཁྱེར་བསྡད་ཀྱི་འདུག་བ། ནི་ཁ་ཤས་འདི་ན་ཚ་བསགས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 ་ནི་སེམས་ནད་ལབ་མཁན་སླེབས་ཀྱི་འདུག་བ། མ་རེད་པས། དེ་ཡིན་ན་ཁོང་ཁྲོ་ལབ་མཁན་དེ། སྐྱིད་པ་ལབ་མཁན་དེ་ཁྱོན་ནས་བཟོ་གི་མི་འདུག་བ། རེད་བ། སེམས་མ་རུངས་པ་རེད་འདུག་བ། སེམས་བཀྲ་མི་ཤིས་པ་རེད་འདུག་བ་དེ། རེད་བ། སེམས་བཀྲ་མི་ཤིས་པ་དེ་ལ་ང་རང་ཚོ་ཡང་བྱམས་པོ་ཞེ་པོ་བྱེད་དགོས་རེད་བ་ད། རེད་བ། ཞེ་སྡང་ལབ་མཁན་དེ། སྦྲུལ་ལ་དཔེ་སྦྱར་བ་དེ་འདྲ་བོ་འདུག་ད་དེ། རེད་བ། ཁ་སང་ད་ག་དེ་ནས་བསམ་བློ་བཏང་ཡིན་པ། སྲིད་པ་འཁོར་ལོ་ཞིག་བལྟ། ང་བྱེད་མི་བྱེད་དོ་བྱེད་འདོད་པར་སྲིད་པ་འཁོར་ལོ་ལ་ག་རེ་འདོད་རེད་ཡག་པོ་ལྟ་གི་ཡོད་པ། ཞེ་སྡང་འདི་སྦྲུལ་ལ་དཔེ་ག་འདྲས་ག་རེ་བྱས་ནས་སྦྱར་ཡིན་ན་དྲན་གྱི་ཡོད་པ། རེད་བ། སྦྲུལ་དེ་ལ་ཡང་རྐང་པ་དེ་ཡོད་ལ། ང་སྦྲུལ་ལ་རྐང་པ་མཐོང་ཡ་འདུག་ཨེ། རྣམ་པ་ཚོ་མཐོང་མྱོང་ཡ་སྦྲུལ་ལ་རྐང་པ། ལ། སྦྲུལ་ལ་རྐང་པ་གཟིགས་མྱོང་ཡ། མི་མཐོང་མྱོང་ཡོད་ས་རེད་མེད། ཁྱོད་མ་མཐོང་པ་རེད། ང་ཚོ་མཐོང་དང་མཐོང་ཟེར་ནས་རོ། སྦྲུལ་ལ་རྐང་པ་ཡོད་ལ་ང་ཚོ་མཐོང་ཡ་མི་འདུག་བ། སྦྲུལ་ལ་ལག་པ་ཡོད་ལ་མཐོང་ཡ་མི་འདུག་བ། རེད་བ། བཞག་བྱས་པ་ཡིན་ན་དཔེ་སྙིང་རྗེ་པོ་འདུག་བ། ཐུག་བྱས་པ་ཡིན་ན་ག་རེ་བྱེད་དང་ད་ནས་ངར་ཡོང་གི་འདུག་བ། ཨ་ནི་འདི་གིས་སྲོག་བཅད་ཀྱི་འདུག་བ། བཅད་ཀྱི་འདུག་མི་འདུག་སྦྲུལ་གྱིས་སོ་བརྒྱབ་ན་ཞེད་སྣང་ཞེ་པོ་འདུག་བ། སྦྲུལ་ཡོད་ལབ་སྟེ་དང་པོ་ཁོ་ར་གཟུགས་པོ་སྦིར་བྱེད་ཀྱི་འདུག་མི་འདུག་ཞེ་སྡང་ཡོད་ལབ་སྟེ་གཟུགས་པོ་སྦིར་གྱི་མི་འདུག་བ། ད་ལྟ་ཁོ་ལ་བསྟོད་ར་ར་བཏང་། འོ་ཁོ་རླུང་ཚ་པོ་ཡོད་རེད་བཞག་ཤོག་ལབ་ཡ་རེད་མ་གཏོགས་ཁོ་གི་རླུང་དེ་ལ་ག་འདྲས་བཟོ་བཅོས་བཏང་དགོས་འདུག་ང་ཚོ་ཐབས་ཤེས་བྱེད་ཀྱི་མི་འདུག་བ། སོ་སོའི་ནང་ལ་སྦྲུལ་ཅིག་ཡོད་པ་ཡིན་ན། སྦྲུལ་དེ་བཞག་ཤོག་ཁོ་རང་རེད་ཟེར་ནས་སུ་གཅིག་ལབ་ཀྱི་མི་འདུག་བ། ད་མགྱོགས་པོ་བསྟན། ད་དཀོན་མཆོག་གསུམ་སྲོག་བསྐྱབས་ན་མི་ཤི་གི་རེད་ལབ་ཀྱི་རེད་བ་ད། ཁོང་ཁྲོ་ཡོད་པ་ཡིན་ན་བཞག་ཤོག་ཁོ་རང་ཤི་ཁོ་ར་འདི་ནས་ཕར་ཕྱོགས་དེ་པར་རྒྱག་ལངས་བཅུག་གི་འདུག་བ། དེ་འདྲ་རང་ཡིན་ས་མ་རེད། དེ་འདྲ་སྦྲུལ་ལབ་མཁན་འདུག་ལྟ་དེ་སྙིང་རྗེ་པོ་ཞེ་པོ་རེད། ཐུག་ཤི་ད། དེ་ནས་སོ་བརྒྱབ་པ་ནི་མིའི་སྲོག་བཅད་ཡོང་གི་འདུག་བ། དེ་ལ་ཞེ་སྡང་ལབ་མཁན་ད་ག་རེད་འདུག་བ། འདུག་ལྟ་དེ་རྐང་པ་ཡོད་མ་རེད། ལག་པ་ཡོད་མ་རེད། སྐད་ཡོད་མ་རེད། ཁོ་ལ་གདོང་པ་ནི་མཐོང་ཡ་ཡོད་མ་རེད། ཞེ་སྡང་ལ་གདོང་པ་འདུག་ཨེ། ལ། ང་ཀྱི་ད་ག་ཁ་སང་ངོ་ད་བསམ་བློ་བཏང་བསྡད་ཡིན་པ། ཞེ་སྡང་ལབ་མཁན་ཁོ་ཚོ་སྦྲུལ་ལ་ག་རེ་བྱས་ནས་དཔེ་བཞག་རེད་ན་བསམ་བློ་བཏང་སྟེ། རྐང་པ་ནི་མི་འདུག་ལག་པ་ནི་མི་འདུག་རེད་བ། དེ་ནང་བཞིན་ཞེ་སྡང་ལ་ལག་པ་ནི་མཐོང་ཡ་མི་འདུག་རྐང་པ་ནི་མཐོང་ཡ་མི་འདུག་དེ་འདྲའི་ཅིག་ག་པར་ཡོད་ན་ཟེར་ནས་རྩད་གཅོད་བྱེད་ཡོང་དུས་རྩད་གཅོད་བྱེད་ཁག་པོ་འདུག་བ། རེད་བ། རྐྱེན་འདི་འཕྲད་ཡོང་དུས་འདི་ལངས་ཡོང་གི་འདུག་བ། དེ་ཡིན་ཙང་བག་ཆགས་འདི་ངན་པ་ཞེ་པོ་བསྡད་ཡོད་པ་ཡིན་ཙང་འདི་གིས་ད་ལངས་ཡོང་གི་ཡོད་ས་རེད་བ། སྦྲུལ་འདི་ངས་བསྡད་པ་ནས་བཞག་བཞག་པ་ཡིན་ན་ཞེ་དྲག་གང་ཡང་མི་འདུག་བ། ཐུག་ཅིག་ན་ཁར་ཟེར་ནས་ལངས་ཡོང་གི་ཡོད། སོ་ཅིག་བརྒྱབ་ན་ཚར་རེད་ད། དེ་ཡིན་ཙང་ནང་ལ་སྦྲུལ་སླེབས་པ་ཡིན་ན། སྦྲུལ་ངོ་མ་དེ་སླེབས་པ་ཡིན་ན་པི་དང་པི་མགྱོགས་པོ་ཅིག་དང་བསད་ན་འགྲིག་གི་རེད། མི་སྲོག་སྐྱེལ་གི་རེད། མི་ཤི་གི་རེད་ལབ་ཀྱི་རེད་བ། ཚེ་འདི་གི་རང་གི་དོན་དག་ལ་རེད་ད། ད་ ད་ཞེ་སྡང་དང་ཁོང་ཁྲོ་སླེབས་དུས་བསད་ལབ་ཀྱི་མི་འདུག་ཨ། ད་ཁོང་ཁྲོ་སླེབས་སོང་ཁོ་བསད་དང་ཞེ་སྡང་སླེབས་དང་ཁོ་མེད་པ་བཟོས་དང་ཟེར་ལབ་ཀྱི་མི་འདུག་ང་ཚོ། བསམ་བློ་བཏང་ཕྱོགས་ཡི་ཁྱད་པར་རེད་བ། ཡིན་ཙང་ང་ཚོ་ཞེ་སྡང་ལ་བཟོ་ལྟ་ནི་མི་འདུག་རེད་བ། སྙིང་རྗེ་པོ་ནི་རེད་མི་འདུག་རེད་བ། ལག་པ་ནི་མི་འདུག་རྐང་པ་ནི་མི་འདུག་མཐོང་ཡས་ནི་མི་འདུག་རེད་བ། ད་དུང་ང་ཚོ་ཡང་བྱམས་པོ་བྱེད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ་ད། བྱམས་པོ་བྱས་པ་ཡིན་ན་གནས་སྐབས་གནས་སྐབས་ཡང་ཕར་ཕྱོགས་ལ་ཐུབ་ཚོད་ར་དང་ངར་བྱས་ནས་ཁེ་བཟང་ཅིག་རག་ཡོད་པ་འདི་རེད་བ་ད། འདི་འདྲ་ཡིན་ན་སྦྲུལ་དེ་ཡང་ཉར་ད། རེད་བ། སྦྲུལ་ཉར་ཐུབ་ཀྱི་མ་རེད་ཡ། སོ་རྒྱག་གི་རེད་དྲན་གྱི་རེད་བ། སྦྲུལ་གྱི་གཟུགས་པོ་ལ་སོ་རྒྱག་གི་རེད། ཞེ་སྡང་འདི་གིས་ནང་སེམས་ཁོ་རང་ལ་སོ་རྒྱག་གི་འདུག་བ། མ་རེད་པས། འདི་ངས་ད་ག་ཁ་སང་འདི་འདྲ་ཞིག་དྲན་པ་རེད་ད། དེ་ཡིན་ཙང་བཟོད་པ་སྒོམ་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་འོ་དེ་རེད། ད་བཟོད་པའི་ཕར་ཕྱིན། ད་དེ་ནས་མར་ཀློག་ན་མཉམ་དུ། དགེ་བའི་ལོངས་སྤྱོད་སྡུད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། དེའི་ནང་ནས་ལག་ལེན་སོ་བདུན་པ་ནང་ནས་ང་ཚོ་ལག་ལེན་གཅིག་བསྟར་ཐུབ་པ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་ཉམས་ལེན་ལ་འགྲོ་གི་ཡོད་རེད་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཕྱིན་ཚར་བ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་འདི་སེམས་ཅན་གྱི་གཞན་དོན་རྒྱ་ཆེན་པོ་མཛད་ཀྱི་བསམ་བློ་འདི་རེད་བ། སེམས་ཅན་གྱི་གཞན་དོན་རྒྱ་ཆེན་པོ་སྒྲུབ་པའི་གི་བསམ་བློ་ང་རང་ཚོ་སྣ་གཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་གཞན་དོན་གཟུགས་སྐུ་ཐོབ་པའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་རྒྱུ་ཞིག་བསགས་དགོས་རེད་བ། འདི་ང་ཚོ་དགོངས་པ་བཞེས་དགོས། ཨ་ནི་གཞི་ནས་ཅིག་སྤྲོ་བ་ཞིག་སླེབས་ཀྱི་ཡོད་ས་རེད་བ། མཁྱེན་སོང་ངས། འདི་རེད་ཤག་དེ་ཡིན་ཙང་དགེ་བའི་ལོངས་སྤྱོད་གསུང་གི་འདུག་བ། རེད་བ། དགེ་བ་གསུང་ཡས་འདི་ང་ཚོ་ནམ་རྒྱུན་ནས་ཁོ་དགེ་བ་སྒྲུབ་ཀྱི་འདུག་གསུང་ཡས་ཅིག་འདུག་བ། དགེ་བ་སྒྲུབ་ཀྱི་འདུག་གསུང་ཡས་འདི་ང་ཚོ་ཐར་པ་སྒྲུབ་ཀྱི་འདུག་གསུང་གི་ཡོད་ས་རེད་བ། ཐར་པ། རེད་བ། དགེ་བ་སྒྲུབ་གསུང་ཡས་འདི་ཐར་པ་སྒྲུབ་གསུང་གི་ཡོད། ཐར་པ་ལབ་མཁན་འདི་ད་ག་མ་ཐར་པ་མེད་པ་བྱས། ཨེ་རེད། སངས་རྒྱས་ཀྱི་གོ་འཕང་དེ་ལ་ཐར་པ་སྦྱར་ནས་འོ་འདི་སྒྲུབ་ཀྱི་འདུག་གསུང་གི་ཡོད་ས་རེད། ད་འདི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་ད་སྒྲུབ་པའི་གི་རྒྱུ་ལ་འགྲོ་དང་མ་འགྲོ་དང་། ཨ་ནི་རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་ཐར་པ་སྒྲུབ་པའི་གི་རྒྱུ་ལ་འགྲོ་དང་མ་འགྲོ་འདི་ཆོས་བྱེད་མཁན་གྱི་ལ་རག་ལས་བསྡད་ཡོད་རེད། ད་ཀུན་སློང་དེ་ལ། དེ་ཡིན་ཙང་འདི་ངེད་ལ་ཚོགས་གཙོ་ཨ་ཅག་སྐལ་བཟང་ལགས་ཀྱིས་གསུངས་སོང་། ང་ཚོ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་འདི་ཇི་ལྟར་ནི་སྐྱེས་བུ་ཆུང་ངུ་ཡོད་རེད། སྐྱེས་བུ་འབྲིང་ཡོད་རེད། བྱང་ཆུབ་མང་པོ་ཅིག་ཡོད་རེད། དེ་སྐབས་སུ་བབ་པའི་བྱང་ཆུབ་འདི་སངས་རྒྱས་ཀྱི་གོ་འཕང་ལ་སྦྱར་བ་ཡིན་པ་ཡིན་ན་སྐྱེས་བུ་ཆེན་པོའི་སྐྱབས་འགྲོ་ཆགས་པ་རེད་ད། མཁྱེན་སོང་ངས། འོ་དེ་ཡིན་ཙང་དགེ་བ་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་ལ་སྦྱར་ནས་རེད་བ། ང་ཚོ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད་གསུངས་སོང་ང་། དགེ་བ་གསུང་ཡས་འོ་འདི་ལ་གསུང་དགོས་རེད། རེད་བ། དགེ་བ་ང་ཚོ་ད་ལྟ་ཆོས་བསྒྲུབས་ནས་རྣམ་པ་ཚོ་ང་ཚོ་ཅིག་བགྲོ་གླེང་བྱས་པ་ཙམ་གྱིས་ད་ང་རང་ཚོ་ཅིག་དགེ་བ་དེ་ལ་ལོངས་སྤྱོད་དགོས་རེད། ང་རང་ཚོ་དགེ་བ་དེ་ལ་ལོངས་སྤྱོད་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་བེད་སྤྱོད་བྱེད་དགོས་རེད་ང་ཚོ། དགེ་བའི་ལོངས་སྤྱོད། འདོད་པའི་རྒྱལ་སྲས་ལ་གསུང་ཡས་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ། རྒྱལ་སྲས་ལ་གསུང་བྱང་ཆུབ་སེམས་དཔའ་ལ་གསུངས་པ་རེད། མཁྱེན་སོང་ངས། དགེ་བའི་ལོངས་སྤྱོད་གསུང་ཡས་འདི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་གསུངས་པ་རེད། ད་ལོངས་སྤྱོད་གསུང་ཡས་ཐོབ་པའི་གི་བསམ་བློ་ཡོད་མཁན། ཨ་ནི་རྒྱལ་སྲས་ལ་གསུང་ཡས་འདི་བྱང་ཆུབ་སེམས་དཔའ་ལ་གསུངས་པ་རེད། འགྲིག་སོང་ངས། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། དེ་འདྲ་བའི་བྱང་ཆུབ་སེམས་དཔའ་ལ། གནོད་བྱེད་ཐམས་ཅད་གསུངས་རེད། རེད་བ། ང་ཚོ་ལ་གནོད་བྱེད་ཐམས་ཅད་རྙོག་དྲ་ལངས་ཡས་རྒྱུ་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ་གནོད་བྱེད་ཐམས་ཅད་རིན་པོ་ཆེ་གི་གཏེར་འཕྲད་པ་ནང་བཞིན་རེད་གསུངས་རེད། གནོད་བྱེད་གནོད་པ་བྱེད་མཁན་ཚང་མ། དེ་གནོད་བྱེད་གསུང་ཡས་དེ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་གསུང་གི་ཡོད་ས་རེད་བ། བཟོད་པ་ལ་གསུམ་ཡོད་པ། བཟོད་པ་ལ་གསུམ་ག་རེ་རེད། བཟོད་པ་ལ་གསུམ་ག་རེ་ག་རེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། ཨོ་འདི་རེད། ཆོས་ལ་ངེས་ཤེས་ཀྱི་བཟོད་པ། རང་ཡིན་ལབ་ན་འགྲིག་གོ་རོགས་དེ་ལ། ཆོས་ལ་ངེས་ཤེས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་འདྲ། ཆུ་ཚང་གི་ཨ་ཅག་ཆུ་ཚང་འདི་ཀོ་རེག་རེད་མི་འདུག་རྒྱབ་ལོགས་ནས་འདི་ཁྱེད་རང་གིས་ལབ་ན་འགྲིག་གི་རེད་བ་ས། འགྲིག་ང་ཚོ་མཁྱེན་སོང་ད་ལྟ་བཟོད་པ་གསུམ་འདི། བཟོད་པ་གསུམ་འདི་ག་རེ་རེད་འདུག་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ། འགྲིག་སོང་ངས། ད་ད་ལྟ་གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུང་ཡས་འདི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཕ་རོལ་པོ་ལ་གནོད་པ། ཕ་རོལ་པོ་གིས་སོ་སོ་ལ་གནོད་པ་བྱེད་ཀྱི་འདུག་ན། ཕར་གནོད་ལན་མ་བྱེད་གསུངས་རེད། ད་ཡང་འདི་སླེབས་སྲིད་པ་རེད། རྣམ་པ་ཚོ་རྗེས་ལ་དྲི་བ་དེ་ལེན་མདོག་ཁ་པོ་རེད་དེ། ནི་ཕ་རོལ་པོ་ལ་གནོད་པ་སྐྱེལ་ན་ནི་ཟས་བསྡད་དགོས་རེད་པས་ཟེར་ནས། བྱང་ཆུབ་སེམས་དཔའ་ཡིན་ན་ད་ག་ཞུ་གི་ཡོད་ས་རེད། ང་རང་ཚོ་ ད་ག་ཞུ་ཐུབ་ཀྱི་མ་རེད། སེམས་ད་རེད་བ། མི་གིས་གདང་གདང་ཞུ་གི་ཡོད་རེད། ཨ་ནི་ང་ག་རེ་བྱེད་ཀྱི་ཡོད་ཟེར་ན་ང་བཟོད་པ་སྒོམ་དེ་བཟོད་པ་སྒོམ་དེ་ལབ་ན་ཨ་ནི་མ་འགྲིག་ཡོད་བཟོ་གི་རེད་བ། ད་འདི་ག་རེ་བྱེད་དགོས་རེད་ལ། ཕ་རོལ་པོ་ལ་གནོད་པ་སྐྱེལ་ག་སླེབས་པ་ཡིན་པ་ཡིན་ན། བཟོད་པ་སྒོམ་མེད་ལ་ད་ག་རང་བསྡད་དགོས་རེད། ག་རེ་བྱེད་དགོས་རེད་ལ། ད་ག་རང་མ་བསྡད་གཡོལ་བཞག་ན་འགྲིག་གི་ར། བྲོས་འགྲོ་དགོས་རེད་ཟེར་ནས་རེད་བ། ཁ་བཏང་གི་བཏང་གི་བྲོས་འགྲོ་ན་ཡག་ཤོས་རེད་ཟེར་ནས། སྐད་ཆ་བཤད་ན་དེ་ལ་ལན་མ་རྒྱབ་པ་བྱས་ཡང་མིན་ན། མ་རེད། འགྲོ་ན་ཡག་ག་ཡོད་ས་རེད། ད་ལྟ་ལག་ལེན་སོ་མ་ཕ་ཡུལ་སྤོང་དང་ག་རེ་ཟ། ཕ་ཡུལ་སྤོང་དང་ནི་མ་རེད་མ་རེད། ཕ་ཡུལ་སྤོང་དང་མ་རེད། གནས་དབེན་པ་བསྟེན་སྟངས་ཅིག་ཡོད་རེད་བ། ཡུལ་ངན་པ་སྤང་སྟངས། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འབྲི་གསུངས་རེད་བ། ཕ་རོལ་པོ་གིས་གནོད་པ་བྱེད་ཡོང་དུས་ང་ཚོ་ཁོང་ཁྲོ་ཟ་གི་རེད། ཁོང་ཁྲོ་དེ་ཉོན་མོངས་རེད་བ། རེད་བ། ཉོན་མོངས་ཡིན་ཙང་ཨ་ནི་ད་ག་རང་བསྡད་བསྡད་པ་ཡིན་ན་ཡོང་གི་མ་རེད་གསུངས་རེད། ཡུལ་ངན་སྤངས་པས་ཟེར་ནས་ཁོང་ཁྲོ་ལངས་མཁན་མི་དེ་གནས་སྐབས་ཕར་བཞག་རེད་བ། ཁོ་རང་གཅིག་པུ་སྐད་རྒྱབ་བྱས་སོ་སོ་མར་ཐོན་རྒྱུག་ལབ་རེད། བཟའ་ཚང་ནང་ལ་ཡང་ད་ག་རེད། སོ་པ་གཅིག་ནང་ལ་བསྡད་དེ་ཁྱོད་འདི་འདྲ་འདི་འདྲ་བྱེད་འདུག་བ། ཁྱོད་མ་ཉོ་ལབ་ནས་ཉན་མ་སོང་ནས་ཁྱོད་ཀྱིས་ཉོ་རྒྱུ་རེད་བ་ཟེར་ནས་རྩོད་རྒྱབ་བསྡད་པ་ལས། རེད་བ། གཅིག་གིས་ལབ་པ་དང་སྣང་མེད་བྱས་ནང་ལོགས་ལ་འགྲོ་སྒོ་ཅིག་རྒྱབ་ལྟད་མོ་ཅིག་ལྟ་བསྡད་ན་ཡག་ཤོས་རེད། ཨ་ནི་ག་ཚོད་བར་དུ་སྐད་རྒྱག་གི་རེད། ཁ་ན་གི་རེད་བ་ད། འཁྲིས་ལ་བསྡད་བསྡད་པ་ཡིན་ན་ཁོ་སོ་སོ་གི་འདོད་པ་མེད་རྒྱུ་ཡི་རྐྱེན་དེ་བསྡད་ཡོད་པ་ཡིན་ན་པ་ཏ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 ་བཤད་ཀྱི་བཤད་བསྡད་ཀྱི་རེད། དོན་མེད་ཀྱི་ཆེད་ད་ནི་འུ་ཐུག་ད་དཀོན་མཆོག་གསུམ་འདི་ཨ་ཁྱོད་ད་ལྟ་བར་དུ་བཟོད་པ་སྒོམ་ནས་ལབ་ཀྱི་རེད་ད། བཟོད་པ་སྒོམ་པ་འདི་སྡུག་རུས་བྱས་བསྡད་རེད་བ་ད། འུ་ཐུག་ནས་བསྡད་བསྡད་རེད་བ་ད། བཟོད་པ་སྒོམ་པ་མ་རེད་དེ། ད་འུ་ཐུག་སུ་ད་ལབ་ཀྱི་འདུག་བ། ད་སྦྲུལ་ལངས་རོགས་བྱེད་དགོས་རེད་དེ་དུས། རེད་བ། དེ་ནས་སྦྲུལ་ལངས་རོགས་བྱེད་དུས་རྐང་པ་ལག་པ་གདོང་པ་ཚང་མ་སྐྱེ་ཡོང་གི་རེད་ད་དེ་དུས། རེད་མ་རེད། འོ་དེ་ཡིན་ཙང་ང་ཚོ་གནད་འགག་ཆེན་པོ་ཅིག་རེད་ཤག་འདི། དགེ་བའི་ལོངས་སྤྱོད་གསུང་ཡས་འདི། རེད་བ། སངས་རྒྱས་སེམས་ཅན་གྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་བྱང་ཆུབ་སེམས་དཔའ་ལ། མི་གཞན་དག་གིས་གནོད་པ་ཅིག་བསྐྱལ་བ་ཚང་མ་ཨ་ནི་རིན་པོ་ཆེ་གི་གཏེར་རྙེད་པ་ནང་བཞིན་གཅིག་པ་རེད་གསུངས་རེད། རིན་པོ་ཆེ་གི་གཏེར་རྙེད་ན་ཞེ་པོ་དགའ་པོ་བྱེད་ཀྱི་རེད་བ། བྱེད་ཀྱི་རེད་བྱེད་ཀྱི་མ་རེད། བྱེད་ཀྱི་རེད་བ། བི་ལི་ཡོན་ཌོ་ལར་རྙེད་ན་ཚར་བ་དེ་ནི། རེད་བ། མ་གི་འདི་ཅི་ཡོད་པ་འདི་ང་ཚོ་བཟོད་པ་སྒོམ་སྟངས་ཀྱི་ཐོག་ནས་གསུངས་ཡོང་གི་འདུག་བ། ཨ་ནི་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ནང་ལ་འདི་ཡིན་པ་ཡོད་ག་རེ་ཟ། རང་བཞིན་ངན་པའི་སེམས་ཅན་རྣམས། སྡིག་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བས་གཅེས་འཛིན་ཤོག་གཅིག་པ་གཅིག་རྐྱང་རེད། ད་གཅིག་ཡར་བསམ་བློ་བཏང་རེད། གཅིག་མར་བསམ་བློ་བཏང་བ་རེད་བ། གཅིག་སྙིང་རྗེ་སྒོམ་སྟངས་བསམ་བློ་བཏང་བ་རེད། གཅིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་བཟོད་པ་སྒོམ་སྟངས་དེ་གསུངས་ཡོང་གི་འདུག་བ། རང་བཞིན་ངན་པའི་སེམས་ཅན་དང་། སྡིག་སྡུག་དྲག་པོས་གནོད་མཐོང་ཚེ། རིན་ཆེན་གཏེར་དང་དེ་འཕྲད་པ་ལྟར་གསུངས་ཡོད་དེ། རིན་ཆེན་གཏེར་དང་མཚུངས་པ་གཅིག་པ་གཅིག་རྐྱང་རེད། རྣམ་པ་ཚོ་མཁྱེན་སོང་། གཅིག་སྙིང་རྗེ་སྒོམ་སྟངས་དེ་ཡི་རྒྱུ་ལ་འགྲོ་གི་འདུག་བ། གཅིག་ག་རེ་རེད། བཟོད་པ་སྒོམ་ཡའི་རྒྱུ་ལ་འགྲོ་གི་འདུག་བ། འོ་དེ་རེད། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། རྒྱུ་མཚན་དེའི་ཕྱིར་ན། རྒྱུ་མཚན་དེའི་ཕྱིར་ན། དེའི་ཕྱིར་ཀུན་ལ། མི་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཨ་ནི་ཞེ་སྡང་དང་ད་ཞེ་འགྲས་གསུང་ཡས་འདི་ང་རང་ཚོ་ཞེ་ནས་འགྲས་པ་གསུང་ཡས་འདི་འདི་གསུང་གི་མེད་དོ། ང་ཚོ་ཞེ་སྡང་རང་ལ་གསུང་གི་ཡོད་ས། ང་ཚོ་འགྲན་སེམས་བྱེད་ཡས་ཅིག་འདུག་བ། ཞེ་སྡང་གི་ཀུན་ནས་བསླངས་ནས་འགྲན་སེམས་བྱེད་ཡས། ཁོ་ལ་ཞེ་འགྲས་གསུང་ཡས་འདི་འཁོན་འཛིན་ཉར་ཏེ། རེད་བ། དེ་འདྲས་མེད་པ་དགོས་རེད་གསུངས་རེད་རེད་བ། ཕ་རོལ་པོ་ལ་གནོད་པ་སྐྱེལ་ང་རང་ཚོ་ལ་དེ་འདྲས་ཡོང་གི་རེད་བ། རེད་བ། སུ་གཅིག་མེད་ས་ལ་མི་གཞན་དག་ཐུབ་ཚོད་དུ་བཏང་པ་ཡིན་ན་བཟོད་པ་སྒོམ་ཡོང་དོན་དུ་བྱེད་ཀྱི་རེད་བ། རྗེས་ལ་སེམས་ནང་ལ་འཁོན་འཛིན་ཉར་ཚར་རེད། ཁོ་ང་ལ་སུ་གཅིག་མེད་ས་ལ་ང་ལ་དེ་འདྲས་ཅིག་བྱས་ཡོད་རེད་ད་ཟེར་ནས་ཡང་ཞེ་འགྲས་བྱེད་ཀྱི་རེད་བ། དེ་ཙང་དེ་འདྲས་བྱེད་ཀྱི་ཡོད་མ་རེད་གསུངས་རེད། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། མེད་པའི་སྟེང་ནས་འཁོན་འཛིན་མེད་པའི་སྟེང་ནས་ཨ་ནི་བཟོད་པ་སྒོམ་ཐུབ་པ་ཡིན་པ་ཡིན་ན། རེད་བ། སོ་སོ་གི་བླ་མ་ཁྱོད་དེ་བཟོད་པ་སྒོམ་ཡོང་དོན་དུ་བྱེད། ཨ་ནི་འཁོན་འཛིན་ཉར་བསྡད་པ་ཡིན་ན་བཟོད་པ་ཆགས་ཀྱི་ཡོད་མ་རེད། འདི་མ་བྱེད་གསུངས་རེད་བ། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། འདི་གསུངས་པ་རྣམ་པ་ཚོ། ད་འདི་ལ་ད་གིན་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཤེས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུང་ཡས་འདི་ཕ་རོལ་པོ་ལ་ཅིག་ཞུ་ག་ཡོང་གི་འདུག་ན་ཟར་ཚོ་ཟར་དགོས་ཟེར་ད་འཁྲིས་ལ་ཡོད་དུས་དག་ས་རེ་ཞུས་པ་ཡིན་ན་ད་བྱེད་ཁྱད་ཡོད་མ་རེད་བ་ད། རེད་བ། ཐོབ་ས་རེ་ཞུས་ཚར་བ་ལ་ད་ཞུས་ཚར་བ་རེད་ད། འདི་ཚབ་དེ་ལ་བྲོས་འགྲོ་ན་ཡག་ཤོས་རེད་གསུངས་རེད། ཡང་འགྱོད་པ་ཞུས་ཚར་རེད། སོ་སོ་ལ་ན་ཚར་རེད། ད་དུང་འགྲམ་ལྕག་གཞུ་བ་ཡིན་ན་ད་ན་གི་རེད་བ་ད། མི་དཀར་པོ་ཡིན་ན་ད་དམར་རེ་རེ་ཆགས་དགོས་རེད། ཨ་ནི་མཛུ་གུ་ལྔ་ཡི་པར་ཆས་ཡ་བསྡད་ཀྱི་འདུག་བ་ཁ་ཤས། ཤུགས་ཆེན་པོ་གཞུས་པ་ཡིན་པ་ཡིན་ན། ད་ན་ཚར་བ་རེད་བ་ད། ང་ལ་ན་སོང་ཟེར་ནས་ ཕར་ཞུ་ག་བྱས་པ་ཡིན་པ་ཡིན་ན་གནོད་ལན་བྱས་པ་རེད་བ། སོ་སོ་ལ་ཞུས་པ་ནང་བཞིན་ང་ཡང་ཕར་ཞུ་གི་ཡིན་ཟེར་ནས་ཞུ་ག་འགྲོ་བ་ཡིན་པ་ཡིན་ན། ད་གིན་སོ་སོ་གིས་སོ་སོ་ལ་འགྲམ་ལྕག་གཞུས་ནས་ན་བ་དེ་ཕར་སྤྲད་ཐུབ་ཀྱི་མ་རེད་བ། སྤྲད་ཐུབ་ཀྱི་རེད་པས། ལ། མི་གཅིག་གིས་སོ་སོ་ལ་འགྲམ་ལྕག་ཅིག་གཞུས་པ་བྱས། འགྲམ་ལྕག་གཞུས་ནས་ན་ཚར་རེད། ང་འགྲམ་ལྕག་གཞུས་ནས་ན་སོང་ཟེར་ནས་ཡང་ཕར་ཡང་ང་འགྲམ་ལྕག་གཞུ་གི་ཡིན་ལབ་པ་ཡིན་པ་ཡིན་ན། ད་གིན་སོ་སོ་ན་ཡོད་དུས་ཕར་རང་ཅག་ཕར་སྤྲད་ཐུབ་ཀྱི་རེད་པས། ལ། སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་མ་བཀྲ་ཤིས་སྒྲོལ་མ་ཡིན། ཕལ་ཆེར་སྤྲད་ཐུབ་ཀྱི་ཡོད་ས་རེད། སེམས་པ་ལ་སྐྱིད་པོ་དཔེ་འདུག་ཟེར་ནས། འདི་ང་ཚོ་བསམ་བློ་ལ་འདི་སླེབས་ཀྱི་འདུག་ང་ལ་ཚུར་གཞུས་པ་རེད། ང་རང་ཅག་གཞུ་གི་ཡིན་ལབ་ཀྱི་འདུག་ད་འདི་ག་རེ་བྱས་པ་རེད། འདི་ག་ལེ་བསམ་བློ་བཏང་པ་ཡིན་ན། ང་ནི་མཚམས་མཚམས་ལ་འདི་བསམ་བློ་བཏང་གི་ཡོད། ད་ལྟ་དབུ་མ་འཇུག་པ་ཡི་ཚིག་འདི་དངོས་གནས་ཡག་པོ་འདུག་ག་རེ་ཟེར། གནོད་པ་བྱེད་པ་གལ་ཏེ་དེར་བཀོད་ན། འདི་གསུངས་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་ཡིས་གསུངས་ཡོད་རེད། ད་མི། འདི་དངོས་ཡོད་གནས་ཚུལ་རེད་བ། ཕ་རོལ་པོ་ཡི་འགྲམ་ལྕག་ཞིག་གཞུས་པ་ཡིན་པ་ཡིན་ན། ང་ལ་སོ་སོ་ན་ཚར་བ་རེད་བ། ཨ་ནི་ཡང་བསྐྱར་ང་ཁོ་ང་ལ་གཞུས་སོང་། ང་རང་ཅག་གཞུ་གི་ཡིན་ལ་ན་བ་དེ་ཕར་སྤྲད་ཐུབ་ཀྱི་རེད་པས་གསུངས་རེད། སྤྲད་ཐུབ་ཀྱི་མ་རེད་གསུངས་རེད། གནོད་པ་བྱེད་པ་གལ་ཏེ་དེར་བཀོད་ན། དེ་ལ་བཀོན་པས་ཇི་སྲིད་ལྡོག་གམ་ཅི་གསུངས་རེད་བ། རང་ཅག་ཁྱེད་རང་ཕར་གཞུས་པ་ཡིན་ན་ཁྱེད་རང་ད་གིན་ན་ཚ་དེ་དྲག་གི་རེད་པས་གསུངས་རེད། དྲག་གི་མ་རེད་བ་ད། འོ་འདི་བསམ་བློ་བཏང་དགོས་ཀྱི་འདུག་དཔལ་ལྡན་ཟླ་བ་གྲགས་པ་ད་ག་གསུང་གི་མ་རེད་བ་ད། དངོས་ཡོད་གནས་ཚུལ་རེད་བ་དེ་ནི། ང་ཚོ་འདི་སོ་སོ་གཞུས་ཚར་བ་རེད། ང་ན་སོ་རང་ཅག་གཞུ་གི་ཡིན་ལབ་ཀྱི་རེད་ད། མི་ཞིག་གིས་ཚུར་རྒྱུག་པ་གཞུས་པ་ཡིན་ན་རྒྱུག་པ་རང་ཅག་ཁྱེད་རང་ཕར་གཞུ་ལབ་ཀྱི་འདུག་བལ་ཡུལ་དེ་འདྲ་ལ་དེ་འདྲ་ཅིག་འདུག་བ། རེད་བ། རྒྱུག་པ་རང་ཅག་གཅིག་པ་གཅིག་རྐྱང་འཚོལ་ནས་གཞུ་མཁན་དེ་འདྲ་འདུག་བ། ང་ལ་འདིའི་རྒྱུག་པ་གཞུས་པ་རེད། གཅིག་པ་གཅིག་རྐྱང་དགོས་ཀྱི་རེད་ཟེར་ནས། ད་འདི་ག་རེ་ད་ཞེ་འགྲས་ལས་དང་འགྲན་སེམས་ཀྱི་དབང་གིས་འཁོན་འཛིན་གྱི་དབང་གིས་རེད་བ་ད། འོ་དེ་ཡིན་ས་རེད། དེ་ཡིན་ཙང་ང་ཚོ་གནོད་བྱེད་ལ་ཇི་སྙེད་མི་སྙེད་པའི་བཟོད་པ་གསུང་ཡས་དེ་གནད་འགག་ཆེན་པོ་རེད་ཤག་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་པ་ཡིན་ན་ད་ག་རང་ཞུས་ནས་བཟོད་པ་སྒོམ་དགོས་པ་རེད། རེད་བ། ཁོང་རྣམ་པ་ཚོ་སེམས་ཅན་གྱི་དོན་དག་ལུས་ལོངས་སྤྱོད་ཚང་མ་བཏང་ཚར་བ་ཡིན་ཙང་དཀའ་ངལ་ཡོད་མ་རེད། ང་རང་ཚོ་ར་བསྡད་ག་བྱས་ན་དེ་ནི་ཉལ་ཐ་ཤི་མ་རག་གི་རེད། སང་ཉིན་ལས་ཀ་ཡང་འགྲོ་ཐུབ་ཀྱི་མ་རེད། ཨ་ནི་དམག་མི་སྐད་བཏང་ཡ་རེད་ད། དེ་ནི་ཁ་མཆུ་རྒྱག་ཡ་རེད་ད། ཨ་ནི་ཨེ་གི་ལོ་ཡར་ལ་དེ་ནི་དངུལ་ཁ་མེད་ན་མེད་སྤྲད་ཡ་རེད་ད། འདི་ཚབ་དེ་ལ་ཕར་གཟར་གོ་ཞིག་གཞུས་ཚར་བ་རེད། བྲོས་འགྲོ་ན་ཡག་ཤོས་རེད་བ། ག་རེ་རེད་དེ། སྤམ་ཤོར་དགོས་ཡ་གལ་མི་འདུག་བ། ལབ་འདུག་ཁོ། ཁྱོད་ད་བློ་ཁོག་མེད་པ་ནམ་རྒྱུན་ནས་བློ་ཁོག་ཞེ་པོ་ཡོད་འདུག་དེ་ནས་གཟར་གོ་ཤེས་དུས་ཁྱོད་མི་འདུག་ཨ་ཟེར་ནས་ཏན་ཏན་དཀྲུག་ཤིང་བསླངས་འདུག་ཁོ་བོ་རེད། འདི་དཀྲུག་ཤིང་འདི་བསླབ་བྱ་འདི་བསླབ་བྱ་ཡང་དག་པ་མ་རེད། རེད་བ། མེ་ཆུང་ཆུང་འདི་ལ་ཡང་ཙག་སྒྲ་ག་རེ་ཟ་ས་སྣུམ་བླུགས་བསྡད་ཡོད་རེད་བ་ད། ད་ང་ཚོ་བཤད་ཡ་ལ་སྟབས་བདེ་པོ་རེད་དེ། འདི་ལག་ལེན་བསྟར་ལ་དེ་ཁག་པོ་རེད་བ། ཡིན་ན་བསམ་བློ་འདི་བཏང་དགོས་ཀྱི་ཡོད་ས་རེད། རེད་བ། གལ་སྲིད་ང་ལ་རྡོག་རྒྱག་ཅིག་གཞུས་པ་ཡིན་ན་ང་རྡོག་རྒྱག་གཞུ་གི་མེད་ཟེར་ནས་ང་ན་ཡ་ནས་ན་ཚར་བ་རེད་ཟེར་ནས་རེད་བ། རེད་བ། ན་ཡ་ནས་ན་ཚར་བ་རེད། འདི་ལ་མ་དགོངས་དག་ང་ལ་མ་གཞུ་དང་ལབ་པ་ཡིན་པ་ཡིན་ན། ཁྱོ་ག་ཡིན་ན། ག་རེ་ཟ། སྐྱེ་དམན་ཡིན་པ་ཡིན་ན། ད་དངོས་གནས་ཟེར་ན་བརྩེ་བ་ཡོད་པ་ཡིན་ན་སྙིང་རྗེ་གི་རེད་བ། སྙིང་རྗེ། སྐྱེ་དམན་ཁ་ཤས་འདུག་བ་སྙིང་རྗེ། རེད་བ། ཁྱོ་ག་གིས་ག་ཚོད་ཐུབ་ཚོད་བཏང་མ་ནི་དགོངས་དག་ང་ལ་མ་གཞུ་དང་། ང་དེ་མཁལ་མ་ལ་ཁྱེར་ན་ང་ཤི་གི་རེད་ལབ་མཁན་དེ་ནས་ང་ཚོ་ལུང་པ་ལ་བྱུང་ཡོད་རེད། རེད་བ། དེ་བསམ་བློ་བཏང་ནས་སྙིང་རྗེ་རེད་བ་ད། འོ་འདི་བཟོ་རེད། དེ་ཡིན་ཙང་ང་ཚོ་འདི་ཚབ་དེ་ལ་ད་མ་ཐག་རིང་བ་བྲོས་འགྲོ་ན་ཡག་ཤོས་ཅིག་རེད་འདུག་བ། འོ་འདི་འདྲ་ཅིག་རེད། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་རེད་བ། བཟོད་པའི་ཕན་ཡོན་དེ་ཚོ་ནི་ད་གིན་ཞུས་པ་རེད། བཟོད་པས་མཛེས་ཤིང་གསུངས་རེད་བ། བཟོད་པ་བསྒོམ་པ་ཡིན་པ་ཡིན་ན་མིའི་ལུས་རྟེན་ཐོབ་པ་ལ་སྦྱིན་པ་དང་ཚུལ་ཁྲིམས་ད་ག་རེ་ཚུལ་ཁྲིམས་སྲུང་དགོས་ཀྱི་རེད། ཨ་ནི་མིའི་ལུས་རྟེན་ཐོབ་པ་ཙམ་གྱིས་མི་འགྲིག་པ། སོ་སོ་ལ་རྒྱུ་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད། འདི་ཙམ་གྱིས་འགྲིག་གི་མ་རེད། ང་རང་ཚོ་སྙིང་རྗེ་པོ་ཞེ་པོ་དགོས་ཀྱི་ཡོད་རེད་བ། ད་སྙིང་རྗེ་པོ་ཆགས་ཡ་དོན་དག་ལ་ཨ་ནི་མི་བཟོ་གྲྭ་ནས་ད་འདྲ་མི་འདྲ་མི་འབར་ཚ་ཡོད་པ་ཡིན་ན་ཡང་ཆུ་ཚོད་ཁ་ཤས་ཀྱི་རིང་ལ་སྙིང་རྗེ་པོ་ཞེ་པོ་བཟོས་བཞག་གི་འདུག་བ། དེ་ནང་ལ་ག་རེ་ག་རེ་འདྲ་མི་འདྲ་བླུགས་ནས་མ་ཅིག་ཀང་རེར་འདི་འདྲ་བླུགས་ནས་ཕར་ཕའུན་ཌེ་ཤན་བརྒྱབ་ནས་དཔེ་བས་དེ་ནས་བཟོས་བཞག་གི་འདུག་བ། རེད་བ། ཨ་ནི་ཉི་མ་ཤུགས་ཆེན་པོ་ཤར་འདི་ཀང་རེར་ཚང་མ་ཟག་ཡོང་གི་རེད་དེ། རེད་བ། ཨ་ནི་ལག་པ་ཡིས་ཨེ་འདྲ་ཨེ་འདྲ་བྱེད་དགོས་ཡ་དང་། ཨ་ནི་པེ་པར་ཊ་ཝལ་གྱིས་ཨེ་འདྲ་བྱེད་དགོས་ཡ་དེ་འདྲ་ཡོང་གི་འདུག་བ། འདི་དཀའ་ངལ་མེད་པའི་དཀའ་ངལ་རེད་འདུག་བ་འདི་ཚོ་ད། ཡིན་ན་ཡང་མི་ད་ང་ལ་དཀའ་ངལ་རེད་པ་ནི་མི་བྱེད་མཁན་དེ་ཚོ་ལ་དཀའ་ངལ་མེད་ན་བྱེད་གལ་ཡོད་མ་རེད་བ། འདི་ནམ་རྒྱུན་ནས་བྱུགས་བསྡད་མཁན་ཡོད་པ་ཡིན་ན་འདི་མ་བྱུགས་ན་སྐྱིད་པོ་ཁྱོན་ནས་ཡོང་གི་ཡོད་ས་མ་རེད་བ། འདི་ཚང་མ་སོ་སོ་གི་ལུས་ལ་ཆགས་པའི་ཆགས་པ་འདི་གི་དབང་གིས་རེད་བ། རེ་ལི་ནང་ལ་འགྲོ་གི་འགྲོ་གི་བྱུག་ག་བྱེད། མི་གཅིག་གིས་བི་ག་ད། Oh my God, what are you doing? ཡིན་ཟེར་ནས་འདི་བྱེད་ཀྱི་བྱེད་ཀྱི་འདི་བྱེད་ཀྱི་འདུག་ཨེ་འདྲ་ཨེ་འདྲ་བྱས། ཞོགས་ཇ་ཡོད་མ་རེད་སྙིང་རྗེ། ཨ་ནི་ད་དུང་མིག་ནང་ལ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་རི་ལི་འགྲོ་གི་འདུག་རི་ལི་བཀག་ར་བ་ཨེ་འདྲ་བྱུང་། Oh my God ལབ་ཀྱི་འདུག་རླུང་ལངས་ཀྱི་ལངས་ཀྱི་ལངས་ཀྱི་འགྲོ་རེད། ད་སྙིང་རྗེ་པོ་བཟོ་གི་ཡོད་རེད་བ་ད། དེ་ཡིན་ཙང་ལུས་སྙིང་རྗེ་པོ་ཡིས་ཕན་གྱི་མི་འདུག་ནང་རླུང་གིས་ཚོས་བསྡད་རེད་ད། ཁ་ཆེ་བ་རེད་ད། རི་ལི་མི་ཕ་རོལ་པོ་རི་ལི་རུ་ཕྱིན་ན་བཀག་དགོས་རོགས་མི། མོ་ཊ་ཡིན་ནའི་བཀག་དགོས་རོགས་མི། དེ་འདྲའི་ཁོ་འདི་བཟོ་གི་འདུག་ཟེར་ནས་རི་ལི་འགྲོ་རོགས་པ་བྱས་ཡོད་མ་རེད། མོ་ཊ་འགྲོ་རོགས་པ་བྱས་ཡོད་མ། ང་རི་ལི་ནང་ལ་མཚམས་མཚམས་འདི་འདྲའི་མཐོང་གི་འདུག་འདི་ལྟ་བསྡད་ཀྱི་ཡོད་པ་རེད་བ། ཁ་ཤས་ནི་འདི་བྱེད་སྟངས་མ་ཤེས། མིག་ལ་མིག་ཆུ་བཏང་བསྡད་ཀྱི་འདུག་བ། ཨོ་འདི་བཟོ་འདྲ་རེད་རེད་བ། དེ་ཡིན་ཙང་ང་ཚོ་ནང་སེམས་འདི་གི་མཛེས་བཟོ་བྱེད་ཐུབ་པ་ཡིན་ན་ཕྱི་གི་མཛེས་བཟོ་འདི་ཁོ་གནས་སྐབས་གནས་སྐབས་ཀྱི་འདི་འདྲ་ཡིན་ས་རེད་རེད་བ། མི་མཛེས་བཟོ་བྱེད་མཁན་དེ་ཚོ་ངས་སྡུག་ཅག་རེད་ཞུ་གི་ཡོད་མ་རེད་ད་རེད་བ། མཛེས་བཟོ་བྱེད་པ་རེད་འདི། ནང་སེམས་མཛེས་བཟོ་མི་འདུག་ཕྱི་གི་མཛེས་བཟོ་གིས་ཕན་གྱི་མི་འདུག་ག་ཚོད་སྙིང་རྗེ་པོ་ཡོད་པ་ཡིན་ན་ཡང་རེད་བ། སྙིང་རྗེ་པོ་ཞུ་བའི་ནང་སེམས་ཀྱི་ཁོང་ཁྲོ་ཟ་ཟ་བའི་རྗེས་ལ་འདི་མེག་ཨབ་ཆ་ཚང་འཕྲོ་བརླག་བཏང་གི་འདུག་རེད་བ། སྐྲ་ག་ཚོད་སྙིང་རྗེ་པོ་བཟོ་བ་ཡིན་ན་ཕན་མི་འདུག་དུག་ལོག་ག་ཚོད་སྙིང་རྗེ་པོ་བཟོ་བ་ཡིན་ན་ཡང་འདི་གིས་ཕན་གྱི་མི་འདུག་བ། རེད་བ། འོ་དེ་ཡིན་ཙང་ང་ཚོ་བཟོད་པས་མཛེས་ཤིང་གསུང་ཡས་དེ་བཟོད་པ་སྒོམ་པ་ཡིན་ན་ནང་སེམས་མཛེས་པོ། ཕྱི་ལུས་པོ་མཛེས་པོ་ཚང་མ་ཡོང་གི་ཡོད་ས་རེད་བ། བཟོད་པས་མཛེས་ཤིང་སྐྱེས་བུ་དམ་པ་ལ་ཨ་ནི་མི་ཚང་མ་གིས་དགའ་པོ་བྱེད་ཡོད་པ། ཁ་ཤས་ཕྱི་ལ་གལ་མ་ཆོད་པ་ཡིན་ན་སུ་མཐོང་པ་ཡིན་ན་ཡང་ཅིག་མི་ཁོ་མཐོང་བདེ་པོ་ཞེ་པོ་ཡོད་རེད་ཟེར་ནས་གསུང་གི་འདུག་བ། ངོ་མ་ཤེས་པ་ཡིན་ན་ཡང་། ཁ་ཤས་ནི་ངོ་མ་ཤེས་པ་ཡིན་ན་མཐོང་མི་འདི་ལ་མཐོང་བདེ་པོ་ཁྱོན་ནས་མི་འདུག་ང་ནི་དཀོན་མཆོག་གསུམ། ཁྱོད་ནམ་རྒྱུན་གལ་ཆེན་པོ་ཡོད་རེད་པས་ཟེར་ན་གལ་ཆེན་པོ་ལ་མཐོང་བདེ་པོ་ཁྱོན་ནས་མི་འདུག་ལབ་གི་འདུག་བ། དེ་ང་རང་ཚོ་སྐྱེ་བ་སྔ་མ་དང་འབྲེལ་བ་ཡོང་གི་ཡོད་ས་རེད་རེད་བ། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་རེད། འོ་དེ་རེད་ད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱ་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ད། ད་28པ་དེ་བརྩོན་འགྲུས་ག་རེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བ་རེད་ད། བརྩོན་འགྲུས་འདི་རོབ་ཞུ་ཨ་ནི་བཞག་པ་མེད་འགྲོ་རེད་བ། ད་བརྩོན་འགྲུས་གསུང་ཡ་རེད་བ། བརྩོན་པས་འགྲུས་པ་གསུང་དགོས་རེད། ང་ཚོ་བརྩོན་འགྲུས་དང་སྡུག་རུས་གཉིས་ལོགས་ཀ་བཞག་དགོས་རེད་ད། རེད་བ། བརྩོན་འགྲུས་བྱས་ཏེ་དགེ་བ་རང་ལ་རེད་བ། དགེ་བའི་ཆོས་ལ་བརྩོན་པ་བྱེད་མཁན་དེ་ལ་གཞན་ལ་ད་དགེ་བའི་ཆོས་ལ་དེ་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་དཀའ་ལས་རྒྱག་མཁན་རེད་བ། སྡིག་པ་སྦྱང་ཡ་གི་ཆེད་དུ་དཀའ་ལས་རྒྱག་མཁན། དགེ་བ་སྒྲུབ་པའི་གི་ཆེད་དུ་དཀའ་ལས་རྒྱག་མཁན། བླ་མེད་ཀྱི་བཀའ་གཞི་བཟུང་གི་སོ་སོའི་དཀའ་ལས་རྒྱག་མཁན་རེད་བ། སྤྱི་པའི་གི་དོན་དག་ལ་དཀའ་ལས་རྒྱག་མཁན། འདི་ཚོ་ཚང་མ་ག་རེ་བརྩོན་འགྲུས་རེད། རེད་བ། སྤྱི་པའི་གི་དོན་དག་ལ་ང་ན་གི་འདུག་ལ་སོ་སོ་གི་སྒེར་གྱི་དོན་དག་ལ་ནང་ནས་གལ་མ་འདི་སྡུག་རུས་རེད། སྡུག་རུས་དང་བརྩོན་འགྲུས་གཉིས་མ་ནོར་བ་བྱེད་དགོས་རེད། བརྩོན་གང་དགེ་ལ་སྤྲོ་བའོ་གསུངས་རེད། བརྩོན་འགྲུས་གསུང་ཡས་ཅིག་འདུག་བ། སྤྱོད་འཇུག་ནང་ལོགས་ལ་བརྩོན་འགྲུས་གསུང་ཡས་དེ་བརྩོན་འགྲུས་གང་ལ་ལབ་ཀྱི་རེད་ལབ་པ་ཡིན་པ་ཡིན་ན་དགེ་བ་ལ་རང་རང་ཤུགས་ཤུགས་ཀྱི་སྤྲོ་སེམས་ཡོད་ཀྱི་བསམ་བློ་དེ་ལ་བརྩོན་འགྲུས་གསུང་གི་རེད། བརྩོན་འགྲུས་ཀྱི་ཕར་ཕྱིན་འོ་དེ་རེད། ད་འདི་ག་རེ་གསུང་གི་རེད་ཟེར་ན། རང་འདོད་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། རེད་བ། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོལ་བ་རྒྱལ་སྲས་ལག་ལེན་ཡིན་གསུང་གི་འདུག་བ། ད་འདི། རང་འདོད་འབའ་ཞིག་གསུང་ཡས་དེ་རེད་བ། སེམས་ཅན་གཞན་གྱི་དོན་དག་ལ་མིན་པ་བྱས། སོ་སོའི་གཅིག་པུ། སོ་སོའི་འབའ་ཞིག་འཁོར་བ་ལས་ཐར་པའི་ཆེད་དུ། རེད་བ། ཐར་པ་སྒྲུབ་འདོད་ཀྱི་བསམ་བློ་ཡོང་མཁན། ཉན་རང་གསུང་ཡས་དེ། ཐེག་པ་དམན་པ་ལ་གསུང་གི་ཡོད་རེད། ཉན་ཐོས་དང་རང་རྒྱལ་གསུང་གི་ཡོད་རེད། མཁྱེན་སོང་ངས། ཉན་རང་གསུང་ཡས་དེ། ཉན་གསུང་ཡས་དེ་ཉན་ཐོས། རེད་བ། རང་གསུང་ཡས་དེ་རང་རྒྱལ་གསུང་གི་ཡོད་རེད། ད་འདི་རོབ་ཞུས་པ་ཡིན་ན་རྗེས་མ་རྣམ་པ་ཚོ་ག་ལེ་ག་ལེ་ཡང་བླ་ཆེན་རྣམ་པ་ཚོ་བླ་མ་དེ་ཚོ་དགེ་བཤེས་གཞན་དག་ཚོ་འགྲེལ་བཤད་རྒྱབ་པའི་སྒང་ལ་ཏིས་གོ་དེ། ཉན་ཐོས་གསུང་ཡས་དེ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་འགྲམ་ནས་གསུང་ཆོས་ཉན། ཨ་ནི་མི་གཞན་དག་ལ་སྒྲོག་པར་བྱེད་མཁན། མི་གཞན་དག་ལ་ཕར་ཁྱབ་སྤེལ་བྱེད་མཁན་ཡིན་ཙང་ཁོ་རང་ལ་མིང་དེ་ལ་ཉན་ཐོས་བཏགས་པ་ཡིན་ས་རེད། རེད་བ། གང་ཉན་བཞག་པའི་གི་ཐོས་ཆོས་དེ་ཉིད་གཞན་ལ་གོ་ཡས་ཀྱི་ཆེད་དུ་ཁྱབ་སྤེལ་བྱེད་མཁན་དེ་ལ་ཉན་ཐོས། ཉན་ཐོས་མི་ལས་སླ་པོ་མ་རེད་ད། ལམ་ཐོབ་མཁན་དེ་འདྲ་ཡོད་རེད་ད་མི། རེད་བ། སངས་རྒྱས་བྱང་ཆུབ་ཀྱི་སེམས་དེ་འདྲ་ད་ཁས་ལེན་བྱེད་ཀྱི་མ་རེད་ད། ད་ཉམས་ལེན་བྱེད་ཀྱི་མ་རེད་དེ། འཁོར་བའི་རྩ་བ། རེད་བ། ཉོན་མོངས་དུག་གསུམ་འདི་མཐའ་གཅིག་ཏུ་དགྲ་མཐོང་པ་ནང་བཞིན་སྤང་ཡས་ཀྱི་ཆེད་དུ་འདི་ཉམས་ལེན་བྱེད་མཁན་ཅིག་རེད་ད། ཉན་གསུང་ཡས་རྣམ་པ་ཚོ་འགྲིག་སོང་ངས། ཉན་ཐོས་གསུང་ཡས་དེ། ཉན་རང་གསུང་ཡས་དེ་འདི་ལ་གཉིས་ཡོད་རེད། ཉན་ཐོས་དང་རང་རྒྱལ་གཉིས་ཀ་ཐེག་པ་དམན་པ་རེད། མཁྱེན་སོང་ངས། ཉན་ཐོས་གསུང་ཡས་དེ། ཉན་ཐོས་ཉན་གསུང་ཡས་དེ་ཉན་ཐོས། སངས་རྒྱས་བཅོམ་ལྡན་འདས་ཀྱི་འགྲམ་ནས་གསུང་ཆོས་ཉན། འདི་ག་རེ་ཟ། དོ་སྣང་བྱེད་མཁན་ཡོད་མཁན་དེ་ཚོ་ལ་འདི་འདི་འདྲ་རེད་ད། འདི་འདི་འདྲ་རེད་ད་ལབ་མར་གཞན་དག་ལ་གོ་བཅུག་མཁན་དེ་ལ་ཉན་ཐོས་གསུང་གི་རེད། རང་གསུང་ཡས་དེ་རང་རྒྱལ་གསུངས་པ་རེད། རང་རྒྱལ་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རེད་བ། ང་རྗེས་མ་ཐར་པ་ཐོབ་པའི་ལ་སུ་གཅིག་ལ་བརྟེན་མི་དགོས་པ། རེད་བ། སངས་རྒྱས་མེད་པའི་ས་ཆ་ལ་ང་སྐྱེ་བར་ཤོག་ཨ་ནི་ང་ཐར་པ་ཐོབ་པའི་སྐབས་ལ་བླ་མ་དགེ་བའི་བཤེས་ལ་བརྟེན་མི་དགོས་པ། འོ་དེ་འདྲའི་སྨོན་ལམ་གསུམ་བརྒྱབ་ཡོད་རེད། འོ་དེ་ལ་རང་རྒྱལ་ལ་གསུང་གི་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སྨོན་ལམ་དེ་འདྲ་ཞིག་བརྒྱབ་ཡོད་ས་རེད་བ། རེད་བ། ང་རྗེས་མ་སངས་རྒྱས་ག་རེ་ཟ་ཐར་པ་ཐོབ་པའི་སྐབས་ལ་འཁོར་བ་ལས་ཐར་པའི་སྐབས་ལ་བླ་མ་སུ་གཅིག་ལ་བརྟེན་མི་དགོས་པ། རེད་བ། རེད་བ། སོ་སོ་གཅིག་པུ་གིས་རང་མགོ་ག་རེ་ཟ་རང་རྐྱ་འཕེར་བ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་དེ་ལ་རང་རྒྱལ་གསུང་གི་ཡོད། ད་མཁྱེན་སོང་ངས། ང་ཚོ་དཔེ་ཆ་ནང་ལ་བསེ་རུ་ལྟ་བུ་རང་རྒྱལ་ཟེར། བསེ་རུ་ལབ་ན་མཁྱེན་གྱི་རེད་བ། བསེ་རུ་སེམས་ཅན་བསེ་རུ་ཡོད་པ། གཡག་དང་བསེ་རུ་དང་ད་ནེ་པ་ལི་སྐད་དུ་ན་གའི་འདྲ་ལབ་ཡོད། གའི་འདྲ། འདི་འདྲ་འདི་གཅིག་པུ་ཡོད་མཁན་ཅིག་འདུག་བ། ནེ་པ་ལི་གི་གའི་འདྲ་ལབ་ཀྱི་རེད་བ། བོད་སྐད་ཐོག་ནས་བསེ་རུ་བསེ་རུ་ལབ་ཀྱི་རེད། ད་དབྱིན་ཇིའི་ཐོག་ནས་ག་རེ་ལབ་ཀྱི་ཡིན་ན། ཨ་ཅོ་ལོ་ཅོ་མཁྱེན་གྱི་ཡོད་པས། འདི་བསེ་རུ་ལ་དབྱིན་ཇིའི་ཐོག་ནས་ག་རེ་ལབ་ཀྱི་ཡིན་ན། ཧ་གོ་མེད། བསེ་རུ་ག་རེ་ལབ་ཀྱི་ཡིན་ན། རའི་ནོ་སོར་སི་མ་རེད། རའི་ནོ་སོར་སི་མ་རེད། རའི་ནོ་སོར། རེད། ཌའི་ནོ་སོར་ཨེ། མ་རེད་མ་རེད། ཌའི་ནོ་སོར་ག་རེད། བསེ་རུ་ལབ་མཁན་དེ་གཡག་འདྲ་པོ་འདུག་ཡོད་རེད་ལ། རའི་ནོ་སོར་རེད། ཌའི་ནོ་སོར་དེ་མ་རེད། འདི་ལ་གཅིག་མ་གཏོགས་ཡོད་མ་རེད། བསེ་རུ། འདི་ག་རེ་ཟ། ནེ་པ་ལི་ན་གའི་འདྲ་ཙུ་རུ་ལབ་མཁན་ལ་མཐའ་མ་གཅིག་ལ་བྲིས་བཞག་ཡོད་རེད། གའི་འདྲ་ཙུ་རུ་ལབ་མཁན་ཅིག་ཡོད་རེད་བ། གཡག་ཙུ་རུ་གའི་འདྲ་ཙུ་རུ་ལབ་མཁན་དེ། བསེ་རུ་གསུང་ཡས་ད་དབྱིན་ཇི་སྐད་ཐོག་ནས་ག་རེ་ལབ་ཡོད་ན་ང་ཚོ། ཧི་པོ་པོ་ཊ་མཱས་རེད། ལ། ཧི་པོ་ཡིན་ན་ཟེར། ཧི་པོ་པོ་ཊ་མཱས། ད་ཁོང་ཚོ་འདི་ད་ངས་དང་པ་ཨ་ར་པ་ཙ་ན་སྦྱང་དགོས་དགོས་འདུག་ཨ་མ་ཨ་ར་པ་ཙ་ན་འདི་ལ་ནི་ཡི་ཁྲོ་ཧི་པོ་པོ་ཊ་པོ་ཊ་མང་པོ་ཞིག་ལབ་དགོས་ད་འདི། དགེ་བཤེས་ལགས་ཁྱེད་ལ་རའི་ནོ་སེ་ར་སི་ལ་བསམ་གྱི་ལ། ལ། རའི་ནོ་སེ་ར་སི། རའི་ནོ་སེ་ར་སི་ཡིན། ཨ་ལས་ད་ལྟ་ཨ་མ་བསོད་ནམས་ཀྱིས་གསུང་གི་འདྲ་བོ་འདྲ་བོ་ཡོད་རེད། འདི་རའི་ནོ་སོ་ར་ཨ་ལས་ཡིན་གྱི་རེད་ཡིན་གྱི་རེད། བསེ་རུ། འདི་ལ་དེ་གཅིག་མ་གཏོགས་ཡོད་མ་རེད། རེད་བ། དེ་ཡིན་ཙང་གཅིག་མ་གཏོགས་མེད་པ་ཡིན་ཙང་བསེ་རུ་ལྟ་བུ་རང་རྒྱལ་གསུང་གི་རེད། བསེ་རུ་ལྟ་བུ་རང་རྒྱལ། བསེ་རུ་ལྟ་བུ་ལབ་མཁན་འདི་ཁོ་རང་ལ་འདི་སྣ་ཁུག་ཡིན་ནའི་ར་ཀོ་ཡིན་ན་གཅིག་མ་གཏོགས་མེད་པ་ཡིན། ར་ཀོ་ད་མ་རེད། འདི་གཅིག་མ་གཏོགས་མེད་པ་ཡིན་ཙང་འདི་ལ་དཔེ་སྦྱར་ཡོད་རེད། རང་རྒྱལ་གསུང་ཡས་འདི་བསེ་རུ་ལྟ་བུ་རང་རྒྱལ་གསུང་ཡས་རེད། བསེ་རུ་འདྲ་བོ་ཡིན་ཙང་ཁོ་རང་སུ་གཅིག་དང་སེམས་ཅན་སུ་གཅིག་དང་མི་མཐུན་པ་ལོགས་ཀ་བསྡད་ཀྱི་ཡོད་པ་ཡིན་ཙང་མི་འདི་མེད་འགྲོ། དེ་ཡིན་ཙང་རང་རྒྱལ་དེ་ཡང་མ་འོངས་པ་ཐར་པ་འཁོར་བ་ལས་ཐར་པའི་ཐར་པ་ཐོབ་པའི་ལ་ཨ་ནི་བླ་མ་དགེ་བའི་བཤེས་ལ་བརྟེན་མི་དགོས་པ་སངས་རྒྱས་མེད་པའི་ས་ཆ་ལ་སྐྱེ་བར་ཤོག་ཟེར་ནས་འོ་དེ་འདྲས་ཀྱི་སྨོན་ལམ་ཅིག་བརྒྱབ་ཡོད་རེད། སོ་སོ་གཅིག་པུ་རང་རྐྱ་འཕེར་བ་བྱེད་ཀྱི་ཡིན་གསུང་གི་ཡོད་རེད། འོ་དེ་ལ་རང་རྒྱལ་གསུང་གི་ཡོད་རེད། རང་འདོད་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན་གསུང་གི་རེད། རེད་བ། སོ་སོ་གཅིག་པུ་ཐར་པ་སྒྲུབ་པའི་གི་དེ་འདྲའི་ཉན་ཐོས་དང་རང་རྒྱལ་དེ་སོ་སོ་གི་མགོ་ལ་མེ་ཅིག་ཤོར་བ་ཐོས་ད་མགོ་ལ་མེ་ཤོར་ན་མགྱོགས་པོ་ཞེ་པོ་མེད་པ་བཟོ་དགོས་རེད་བ་ད། མེད་ན་མགོ་ཚིག་འགྲོ་གི་རེད་བ། དེ་འདྲས་བྱེད་ཀྱི་འདུག་བ་གསུངས་རེད། རེད་བ། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། རེད་བ། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་བརྩོན་པ་རྒྱལ་སྲས་གླིང་། རེད་བ། སོ་སོ་གི་མགོ་ལ་མེ་ཤོར་ན་ཨ་ནི་མེ་དེ་ད་མ་བསད་ན་སོ་སོ་ཡི་མགོ་ཚིག་གི་རེད། སྐྲ་ཚིག་གི་རེད། མེ་ཤི་འགྲོ་གི་རེད་ཟེར་ནས་དེ་འདྲས་ཅིག་དངངས་སྐྲག་བྱེད་ཀྱི་ཡོད་པ་ཡིན་ན་སེམས་ཅན་གཞན་གྱི་དོན་དག་ལ་ད་དེ་བས་ཀྱང་རེད་གསུངས་རེད། རེད་བ། སེམས་ཅན་གཞན་སྡུག་བསྔལ་དང་མནར་དང་མནར་བཞིན་པའི་གི་ད་དོན་དག་སྒྲུབ་པའི་གི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་རེད་བ། ཡོན་ཏན་གྱི་འབྱུང་གནས་དེ་རེད་བ། འགྲོ་ཀུན་དོན་དུ། འགྲོ་བ་སེམས་ཅན་ཀུན་གྱི་དོན་དུ་ཡོན་ཏན་འབྱུང་གནས་སུ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་དེ་བརྩོན་འགྲུས་ལ་རག་ལས་གསུངས་ཡོད་རེད་བ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ང་རང་ཚོ་སྡུག་རུས་དགོས་ཀྱི་འདུག་བརྩོན་འགྲུས་དགོས་ཀྱི་འདུག་བ། དེ་ཡིན་དུས་བརྩོན་འགྲུས་དེ་ཡོན་ཏན་ཐོབ་པའི་གི་ད་རྒྱུ་རེད་གསུངས་ཡོད་རེད། རེད་བ། ད་ལྟ་དབུ་མ་འཇུག་པ་ནང་ལ་ཡོད་རེད། སེམས་བསྐྱེད་བཞི་པ་ནང་ལ་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་རེད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། ཡོན་ཏན་སོ་སོ་གི་རྒྱུད་ལ་ཡོན་ཏན་མང་ཉུང་ཡོང་གི་རེད་དེ། ཡོན་ཏན་སྐྱེས་དང་མ་སྐྱེས་ལ་སློབ་སྦྱོང་ཤེས་དང་མ་ཤེས་ལ་ངེས་ཏེ་གཅིག་བརྩོན་འགྲུས་ཀྱི་རྗེས་སུ་འགྲོ་གི་རེད་གསུངས་རེད། བརྩོན་འགྲུས། རེད་བ། དེ་ཡིན་ཙང་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་རེད། དེ་ཡིན་ཙང་དེ་འགྲོ་ཀུན་དོན་དུ། འགྲོ་བ་སེམས་ཅན་ཀུན་གྱི་དོན་དུ། རེད་བ། དཀའ་ལས་རྒྱག་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡོན་ཏན་འདི་སངས་རྒྱས་ཀྱི་གོ་འཕང་ལ་བཞག་རེད་བ། ཤེས་ཡོན་རེད་བ། གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ། མདོར་ན་ཐབས་ཤེས་ཟུང་འབྲེལ་གྱི་ཡོན་ཏན་དེ་ཉིད་འབྱུང་ས་ཀྱི་གནས་དེ་ག་འདི་རེད་ཟེར་ན་བརྩོན་འགྲུས་རེད་གསུངས་རེད། ད་བརྩོན་འགྲུས་མེད་ན་འགྲིག་གི་མི་འདུག་བ། རེད་བ། བརྩོན་འགྲུས་བྱས་པ་ཡིན་ན་ཁོ་ག་ལ་གང་འཚམ་ཅིག་སླེབས་ཀྱི་ཡོད་ས་རེད་བ། རང་འདོད་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་ཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། འོ་བརྩོན་འགྲུས་ཀྱི་ཕར་ཕྱིན་ལབ་ན་འདི་འདྲས་རེད། ད་རྗེས་མ་བརྩོན་འགྲུས་དང་སྡུག་རུས་གཉིས་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་ཤེས་པ་གནང་རེད་བ། འོ་དེ་བརྩོན་འགྲུས་བྱེད་དགོས་རེད་ལབ་དུས་ཡང་ག་རེ་ཞུ་དགོས་རེད། ད་ད་ལྟ་རང་མ་བྱས་ན་འགྲིག་གི་མ་རེད། འདི་འདྲས་བྱས་ན་ཡང་གཟུགས་པོ་ལ་ནད་ན་ཚ་སོང་ན་ཁག་པོ་རེད། རེད་བ། ང་རང་ཚོ་ཡང་ནམ་རྒྱུན་ཁྱོན་ནས་མ་བྱས་པ་བྱས་ཨ་ནི་ས་ག་ཟླ་བ་དང་འདི་འདྲའི་སྐབས་ལ་མང་པོ་ཅིག་བྱེད་ག་བྱས་ཨ་ནི་ཡང་སྲོག་འགྲོ་བ་འདི་འདྲ་ཡོང་གི་འདུག་བ། ད་ཉེ་ཆར་ཡི་གེ་བལ་ཡུལ་ལ་འདི་འདྲའི་བྱུང་ཡོད་ས་རེད་བ། གཟུགས་པོ་སྐྱོ་པོ་བྱས། ཨ་ནི་སྨྱུང་གནས་ཞུ་འདུག་བ། སྨྱུང་གནས་ཞུ། ཨ་ནི་མི་སྨྱུང་གནས་བྱེད་པའི་སྐབས་ལ་ཨ་ནི་ཆུ་ཚོད་12་ནས་ཞལ་ལག་མཆོད་ཆོག་གི་མ་རེད། ཆབ་མཆོད་ཆོག་གི་མ་རེད། ཕྱག་འཚལ་དགོས་རེད། འདི་གིས་ཁྲག་ཤེད་ཉུང་དྲགས། ཨ་ནི་ཁྲག་ཤེད་ཉུང་དྲགས་ནས་ཨ་ནི་ཅིག་དྲན་པ་འཐོར་བ་ཅིག་སྨན་ཁང་ནང་ལ་ཁྲིད་དེ་སྐུ་མཁྱེན་སྐུ་མཁྱེན་ང་ཤི་གི་མ་རེད། ང་ལ་སྐྱོབ་རོགས་བྱེད་ལབ་ད་ག་ཤི་བ་རེད་བ་ད། དེ་ཡིན་ཙང་ང་ཚོ་ཆོས་བྱེད་སྟངས་མ་ཤེས་པ་ཡིན་ན་མགོ་ལོག་རེད། ནམ་རྒྱུན་ནི་གནང་བསྡད་དགོས་རེད། རེད་བ། འོ་དེ་འདྲས་བྱས་ནས་འདས་གྲོངས་སུ་ཕྱིན་འདུག་བ་ཡོལ་མོ་ཅིག་བལ་ཡུལ་ལ། འོ་དེ་འདྲས་ཅིག་གོ་བྱུང་། འདི་བདེན་པ་རེད་ཤག་རེད་བ། དེ་ཡིན་ཙང་ང་ཚོ་ཡང་བརྩོན་འགྲུས་བྱེད་དགོས་རེད་ལབ་སྟེ་ཉི་མ་ལ་ཕྱག་ང་འབུམ་ཕུལ་གྱི་ཡིན་གྱི་དེ་ཉི་མ་རེ་ལ་ཕྱག་3000 3000་ཕུལ་གྱི་ཡིན་ལབ་ཡོད་ན་སང་ཉིན་རོ་ནང་བཞིན་ཆགས་ཚར་རེད། ནམ་རྒྱུན་ནི་ཁོ་ཆུ་བོའི་རྒྱུན་ནང་བཞིན། རེད་བ། ཆུ་བོའི་རྒྱུན་ནང་བཞིན་ད་ལྟ་ལེགས་ཕྲེང་མ་ནང་ལ་གསུངས་ཡོད་བ། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ། སྤྱན་ལྡན་མངོན་ཞེན་མ་སྐྱེས་གཞན་དོན་བྱེད་པའི་རྒྱུན་རྣམས་ཚང་བར་ཤོག་རབ་འབྱམས་ཤིན་ཏུ་རྒྱལ་བའི་དམ་ཆོས་ཀུན། རྒྱས་པར་འཆད་ལ་ནམ་ཡང་མི་ཞུམ་ཞིང་། རྟག་ཏུ་སེམས་ཅན་ཀུན་དོན་སྒྲུབ་པའི་ཕྱིར། དུས་རྟག་ཏུ་རྒྱལ་བའི་གོ་འཕང་ཁོ་དུས་དང་རྣམ་པ་ཀུན་ཏུ་ཆུ་བོའི་རྒྱུན་ནང་བཞིན་བྱེད་ཀྱི་བྱེད་ཀྱི་བྱེད་པ་ཡིན་པ་ཡིན་ན། གཟུགས་པོ་ཡང་སྐྱིད་པོ་རེད་བ། ཨ་ནི་སོ་སོ་གི་ད་དོན་དག་ཡང་ཏག་ཏག་འགྲུབ་ཀྱི་ཡོད་ས་རེད། ནམ་རྒྱུན་མ་བྱེད་ས་ག་ཟླ་བ་སླེབས་སོང་ལབ་པ་བྱས། ཨ་ནི་ཞེ་པོ་བྱེད་ཁ་བྱེད་སང་ཉིན་ཐང་ཆད་ས་རེད། རེད་བ། ནམ་རྒྱུན་གནང་མཁན་ཡོད་པ་ཡིན་ན་ཁོ་ས་ག་ཟླ་བའི་སྐབས་སུ་ད་དུང་གཅིག་ཡོང་གི་ཡོད་ས་རེད་བ། ཨ་ནི་ཁ་སང་ཡང་ཚེས་པ་9་ཡིན་ན་13་ཡིན་ན་དེ་བ་ལ་གཅིག་ཐུག་སོང་། ཁོ་ཚོ་སྤུ་གུ་སྐྱེ་མཁན་དེ་ཚོ། ཨ་ནི་ང་ནི་ས་ག་ཟླ་བ་ལ་ཤ་མ་ཟ་བ་དེ་དྲན་དེ་རེད། ཐོབ་ས་རེད་ཤ་ཤ་ཨ་མ་ན་ནི་རེ་བ་ཁོ་ར་བྱུང་མ་སོང་ས། ཨ་ནི་སྨན་ཁང་ལ་ཕྱིན་པས་ཁྱེད་རང་ཤ་ཟ་དགོས་འདུག་མེད་ན་ཁྱེད་རང་སྡུག་ཅག་ན་གི་རེད་ལབ་སོང་ས། ཨ་ནི་ངས་ལབ་ཡིན། ཐོབ་ས་རེད། ནམ་རྒྱུན་ཤ་ཟ་མཁན་ཡོད་པ་ཡིན་ན་ཐོབ་ས་རེད་བཅད་པ་ཡིན་ན་ཁག་པོ་ཡོང་གི་རེད་ལབ་ཡིན་རེད་བ། ནམ་རྒྱུན་ནི་ཉུང་ཉུང་ཉུང་བྱེད། དཔེར་ན་བདུན་ཕྲག་གཅིག་ལ་བཞི་ཟ་གི་ཡོད་པ་ཡིན་ན་གཉིས་བྱས། རེད་བ། གཉིས་དེ་ཉུང་སུ་ཉུང་སུ་བཏང་ནས་ཨ་ནི་ས་ག་ཟླ་བ་སླེབས་དུས་ཏག་ཏག་ཁོ་རིང་པོ་རུ་ཡོང་གི་རེད་བ། ཐོབ་རྒྱག་སྒོ་རྒྱག་མོ་ཊ་བི་རེག་བཀག་བཞག་པ་ཡིན་ན་ཡོང་གི་མ་རེད་བ་ད། བི་རེག་བཀག་བཞག་པ་ཡིན་ན་རྒྱབ་ལོགས་ཚང་མ་དེ་ནས་སྒོ་བརྡབ་གི་རེད་བ་ད། སོ་སོས་ད་སྒོ་བརྡབ་པ་ཡིན་པ་རེད། བི་རེག་ཤུགས་ཆེན་པོ་ཞེ་པོ་བཀག་གི་འདུག་ང་ཚོ་མཚམས་མཚམས་ལ་རེད་བ། ཨ་ནི་འུར་སྒྲ་བརྒྱབ། ས་ག་ཟླ་བ་སླེབས་སོང་ད། ཨ་ནི་བརྙན་ཐུང་དེ་འདྲ་བཟོས་ནས་བཏང་གི་འདུག་སང་ཉིན་སང་ཉིན་ནས་ས་ག་ཟླ་བ་རེད་ཤ་མ་ཟ་ཨ་ལབ་སོ་ར་བཟོས་ནས་བཏང་ཡོང་གི་འདུག་ཡག་པོ་ད་རེད། མི་དྲན་གསོ་ལ་ཡག་པོ་འདུག་ང་རང་ཚོ་ད་མི་ད་རྣམ་པ་ཚོ་ད་གང་ཤེས་མ་གཏོགས། ང་ཡིན་པ་ཡིན་ན་ཏིག་ཏིག་ཙམ་མ་ཟ་ན་སྟོད་གོས་ན་ཡོང་གི་ཡོད། གང་ཡིན་ཟེར་ན་ད་ཆུང་ཆུང་ནས་ད་འདིའི་སྒང་ལ་ད་གཟུགས་པོ་འཚར་ལོངས་བྱས་པ་ཡིན་ཙང་ལམ་སང་ཐོབ་ས་རེ་བཞག་ཡ་ཁག་པོ་འདུག་བ། ས་ག་ཟླ་བ་སླེབས་འགྲོ་བྱེད་དུས་བོད་ཟླ་གཉིས་པ་ཚོ་ནས་ཡང་ཁོ་ཉུང་ཉུང་བཏང་གིན་བཏང་གིན་བྱས་པ་ཡིན་པ་ཡིན་ན། བདུན་ཕྲག་གཅིག་ལ་ལྔ་ཟ་གི་ཡོད་པ་ཡིན་ན་ཨ་ནི་དེ་ནས་མར་གསུམ་ཙམ་བཟོས་ཡོད་རེད་བ། དེ་ནས་ཡང་བོད་ཟླ་གསུམ་པ་དེ་ལ་ཡང་ཤ་རྐྱང་རྐྱང་། ནམ་རྒྱུན་ཤ་རྐྱང་རྐྱང་མཆོད་ཀྱི་ཡོད་པ་ཡིན་ན་ཡང་པད་ཚལ་དེ་འདྲའི་མཉམ་དུ་ཤ་ཏོག་ཙམ་ཉུང་སུ་ཉུང་སུ་བླུགས་རེད་བ། དེ་ནས་མར་ག་ལེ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 ་བྱས་ཨ་ནི་ས་ག་ཟླ་བ་འགོ་ཚུགས་དུས་ཡང་ཏག་ཏག་སོ་རུ་ཡོང་གི་རེད་བ། རེད་བ། ས་ག་ཟླ་བ་ལ་ཡང་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཡིན་ན་སྒོ་ང་མཆོད་བཞག་ན་ཡང་མ་འགྲིག་པ་ཡོང་གི་མ་རེད་བ་ད། སོ་སོ་གི་གཟུགས་པོ་ལ་གཟུགས་པོ་དེ་བདེ་ཐང་མེད་པ་མི་གནས་ན་ཨ་ནི་ཡང་ན་གི་རེད་བ། ན་ན་ཨ་ནི་ནམ་རྒྱུན་ཕྱག་གསུམ་འཚལ་ཆད་འགྲོ་གི་འདུག་བ། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་བསྲུང་བྱ། ཁྲིམས་ལྡན་ཡིན་རུང་འཚོ་བས་ན། དེ་ལས་བསོད་ནམས་སོ་སོ་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་འདི་ཡག་པོ་སྲུང་ཤོག་གསུང་གི་འདུག་བ། འདི་མེད་ན་བསོད་ནམས་བསགས་ཐུབ་ཀྱི་མ་རེད་གསུང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་ཡིན་ཙང་ང་ཚོ་བརྩོན་འགྲུས་ཡང་བྱེད་སྟངས་མ་འགྲིག་པ་ཡིན་ན་ཡང་སོ་སོ་གི་གཟུགས་པོ་ལ་གནོད་པ་དེ་འདྲས་ཡོང་གི་ཡོད་ས་རེད། འོ་དེ་འདྲས་ཅིག་རེད་ཤག་ད་བཞག་དགོས་མེད་རེད་བ། རྣམ་པ་ཚོ་འདི་ལ་ད་དོགས་འདྲི་འདི་འདྲ་ཡོད་པ་ཡིན་པ་ཡིན་ན་ཅིག་དོགས་འདྲི་ཅིག་གནང་། འདི་མེད་ན་ང་ཚོ་བཞག་གོ། དོགས་འདྲི་འདི་འདྲ་ག་འདུག་བཟོད་པ་དང་ད་བཟོད་པ་སྐབས་དུ་ད་དངོས་གནས་དེ་འདྲ་དྲི་བ་མང་པོ་ཞེ་པོ་ཡོད་དགོས་ཡ་རེད། རེད་བ། ང་ཚོ་བཟོད་པ་སྒོམ་མ་ཐུབ་པའི་དབང་གིས་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད་བ། ད་གིན་ཞུས་པ་ནང་བཞིན་ང་ཚོ་དགོངས་དག་ལབ་མཁན་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བསམ་བློ་དང་དབྱིན་ཇི་ལ་ལབ་ཡ། I'm sorry ལབ་ཡ་ལ་དཀའ་ལས་ག་རེ་ཡོད་ལབ་ཀྱི་ཡོད་པ། ཁོ་ཕ་རོལ་པོ་གནས་སྟངས་ལ་དཔག་པའི། ཕ་རོལ་པོ་ཡོད་ད་སོ་སོ་ནག་ཉེས་ཆེན་པོ་བཙུགས། རེད་བ། ད་ཁྲིམས་ཁང་ལ་སྐྱེལ་འགྲོ་བྱེད་ཀྱི་ཡོད་ན་སོ་སོས་མ་བྱས་ན་ད་མི་དེ་ལ་བབ་པའི་ལན་རྒྱག་དགོས་རེད་བ་ད། མེད་ན་དོན་དག་ཁྲིམས་ཁང་ལ་ནི་འཁྱེར་གྱི་ཡོད་མ་རེད། སོ་སོ་སྲོག་ནི་འགྲོ་གི་ཡོད་མ་རེད། འདི་མེད་པ་ཡིན་ན་ནི་I'm sorry ལབ་ན་ག་རེ་ཡོད་རེད་ལབ་ཀྱི་ཡོད་པ། གནས་སྟངས་ལ་བབ་པའི་བབ་པའི། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འགྲིག་སེ་མ་འགྲིག་ཡོང་གི་རེད། རེད་བ། དེ་ལ་དགོངས་དག་ལབ་ནི་ངས་ནོར་འཁྲུལ་ཤོར་དུས་དགོངས་དག་ཅིག་ལབ་བཞག་པ་ཡིན་ན། སྐྱིད་པོ་འདུག་བ། ཚང་མ་ཁོ་ན་ཚ་ན་མ་སོ་བས་ཞུམ་འགྲོ་གི་འདུག་བ། དགོངས་དག་མ་ལབ། ང་དགོངས་དག་ལབ་དགོས་ཡ་མེད་ཟེར་ནས་རེད་བ། ཨོ་དེ་འདྲ་ཡོང་གི་འདུག་བ། ཉི་མ་ངས་ཁ་ཤས་ལ་ཞུ་རྒྱུ་བྱུང་། ཨོ་དེ་འདྲ་དེ་འདྲ་འདུག་བ། རྣམ་པ་ཚོ་མཉམ་དུ་བསྡད་ནས་ཡར་མར་སུའི་ནོར་འཁྲུལ་རེད་ཤག་ཡར་མར་འདི་བྱས་པ་ཡིན་ན་ཡག་པོ་མེད་འགྲོ། རེད་བ། སྤྱི་པ་ལ་ཕན་གྱི་རེད། སྒེར་ལ་ཕན་གྱི་རེད། གཅིག་གཅིག་དྲ་རྒྱ་གི་དམག་འདི་རྒྱག་དགོས་མ་རེད་ཟེར་ནས་ལབ་པ་ཡིན། རེད་བ། འདི་ལབ་དུས་ཧ་ང་ད་དགོངས་དག་ལབ་ཐུབ་ཀྱི་མ་རེད་ས། འདི་ག་རེ་བྱེད་དགོས་རེད་ད། དགོངས་དག་ལབ་ཡའི་ཚིག་འདི་བེད་སྤྱོད་བཏང་མ་ཐུབ་པའི་དཀའ་ངལ་འདུག་བ། རེད་བ། དགོངས་དག་ལབ་བཞག་པ་ཡིན་ན། གལ་མི་འདུག་བ། ད་དུང་ཁ་བཏགས་ཅིག་འཁྱེར། ངས་ནོར་འཁྲུལ་ཤོར་རེད་ཟེར་དགོངས་དག་ལབ་པ་ཡིན་པ་ཡིན་ན། ཁ་བཏགས་འཁྱེར་ནས་འགྲོ་བའི་སྐབས་ལ་ཕ་རོལ་པོའི་སེམས་ཁོ་རང་ལོགས་ཀ་ཆགས་འགྲོ་གི་རེད། རེད་བ། མ་རེད་པས། འདི་ང་ཚོ་དགོངས་དག་ལབ་ཡས་འདི་སྦྱང་དགོས་ཀྱི་འདུག་རེད་བ། I know རྐྱང་རྐྱང་སྦྱང་། ཨ་ནི་དགོངས་དག་འདི་སྦྱང་དགོས་པ་མ་རེད། I know རྐྱང་རྐྱང་རེད། I know རྐྱང་རྐྱང་། རེད་བ། I know རྐྱང་རྐྱང་རེད། ཚང་མ་I I I ཆགས་བསྡད་རེད་དེ། རེད་བ། ང་ཚོ་དགོངས་དག་ལབ་ཡས་ཚིག་འདི་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན། སྤྱི་ཚོགས་ཞི་འཇམ་འདི་ཡོང་གི་འདུག་བཟའ་ཚང་ཞི་འཇམ་འདི་ཡོང་གི་རེད། རེད་བ། ཚོགས་པ་སྐྱིད་སྡུག་ག་ཞི་འཇམ་འདི་ཡོང་གི་རེད། ཚང་མ་ད་གིན་ཞུས་པ་ནི་ཚང་མ་སྔོན་ལ་འགྲོ་གི་ཡིན་ལ་ད། ལམ་ཁ་ཆུང་ཆུང་མ་གཏོགས་ཡོད་མ་རེད། ཚང་མ་མཉམ་དུ་འགྲོ་ཡང་གཅིག་རེད། ཁ་ཤས་རྐང་པ་ཆག་ཁ་ཤས་མགོ་བརྡབ། འདྲ་མི་འདྲ་ཡོང་གི་འདུག་བ། དེ་ད་ང་ཚོ་དགོངས་དག་ལབ་ཡའི་ཚིག་འདི་དཔེ་གལ་ཆེན་པོ་རེད་ཤག་ད་གིན་ཞུ་བ་དྲན་འདི་དྲན་པ་བརྗེད་ཤག་གནས་སྟངས་ལ་དཔག་ནས་རེད་བ། ཞེ་པོ་ད་འདི་ཡོད་པ་ཡིན་ན་ནི་དོན་མེད་ཀྱི་ནག་ཉེས་འཁྱེར་ན་འགྲིག་གི་མ་རེད་བ། འདི་མེད་པ་ཡིན་པ་ཡིན་ན་ཆུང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 ་ལ་དགོངས་དག་ཞུ་གལ་ཡོད་མ་རེད། ག་རེ་ཡོད་རེད་དགོངས་དག་ལབ་ནི། གཅིག་བྱས་ན་ཁོས་འོ་འདི་བྱེད་འདུག་བ། ངས་ཧ་གོ་གི་ཡོད། ཁྱེད་རང་ཚོ་ང་ལ་མ་ལབ་མ་ལབ་ལབ་གི་འདུག་བྱེད་འདུག་བ་ཟེར་ནས། ཁོ་ཡིས་བྱས་སོང་ལབ་ནས་སོ་སོས་མ་བྱས་ན་ག་རེ་ཡོད་རེད་དེ། ནག་ཐིག་ཁོ་རང་ལ་རྒྱག་གི་ཡོད་མ། ནག་ཐིག་ང་ཚོ་ལ་རྒྱག་གི་མ་རེད་བ། རེད་མ་རེད། ང་འདི་འདྲ་དྲན་གྱི་ཡོད་རེད་བ། ང་རང་ཚོ་གཞན་དག་གལ་མ་རེད། ཚེ་འདི་གཅིག་པུ་ཡོད་པ་ཡིན་ན་མིང་དང་གཏམ་གྱིས་ཨོ་ང་སྡུག་ཅག་ཆགས་ཀྱི་རེད་ཟེར་ནས་འདི་ཆགས་ཀྱི་རེད་དེ། འདི་མ་རེད། ང་རང་ཚོ་སྐྱེ་བ་ཕྱི་མ་དོན་དུ་གཉེར་མཁན་ཡིན་པའི་སྐད་ཆ་རེད་བ། ག་ཚོད་ཐབས་སྐྱོ་བ་ཡིན་པ་ཡིན་ན་ཡང་། ལས་རྒྱུ་འབྲས་ཁས་ལེན་མཁན་ཡིན་པའི་སྐད་ཆ་རེད་བ། འདི་ཡིན་པ་ཡིན་ན། ཁོ་ཞེ་པོ་དོན་དག་རྒྱ་ཆེན་པོ་ཞེ་པོ་མེད་པ་ཡིན་ན་ནི་དགོངས་དག་ལབ་བྱས་ན་འགྲིག་གི་མེད་འགྲོ་དྲན་གྱི་ཡོད་རེད། ངས་ད་ངས་མི་ཚང་མ་ལ་མི་དགོངས་དག་ལབ་ཤེས་ཀྱི་མ་རེད། ཁོ་ཧམ་པ་ཚ་ཚ་ཡོད། ཁོ་ལུས་ལ་གྲྭ་ཆས་ཡོད། ཚང་མ་ལ་དགོངས་དག་ང་ཚོ་ནོར་འཁྲུལ་མེད་ན་ག་རེ་བྱས་ནས་དགོངས་དག་ལབ་དགོས་རེད་ཟེར་ནས་མ་རེད་པས། རེད་བ། ཅིག་དགོངས་དག་ལབ་ནས་མཐུན་གྱི་འདུག་ན་ཁོ་ལབ་བཞག་ཞོག་གོ། རེད་བ། དགོངས་དག་ལབ་ཡའི་ཚིག་འདི་གི་བེད་སྤྱོད་བཏང་ནས་འཆམ་པོ་ཞིག་ཆགས་ཀྱི་ཡོད་ན་དགོངས་དག་ལབ་ན་འགྲིག་གི་རེད་བ། འགྲིག་མ་རེད་པས། ང་འདི་འདྲ་དྲན་གྱི་འདུག་ཡ། རྣམ་པ་ཚོ་དགོངས་ཚུལ་ག་རེ་གསུངས་གནང་དང་ད། དྲི་བ་ཡོད་པས་འདིའི་ཐོག་ལ། ལོ། ཁོག་ཏུ་གང་མི་སྡུག་ཅག་ཅིག་བྱས་ཡོད་ན་ཁོག་པ་ལ་ལན་མ་ལོག་ན་དེ་བཟོད་པ་ལ་འགྲོ་གི་རེད་པས། ལན་མ་ལོག་པ་ཙམ་གྱིས་ད་ཡིན་གྱི་མ་རེད། ཅི་ད་ནི་འགྲིག་བསྡད་ཡོད་རེད་བ་ག་རེད་བ། ཕ་རོལ་པོ་གིས་སྡུག་ཅག་ཅིག་བྱེད་ཡོང་དུས། རེད་བ། ལན་མ་ལོག་པ་ཙམ་གྱིས་ད་ཁོ་བཟོད་པ་ཆགས་ཀྱི་ཡོད་མ་རེད་དེ། བསམ་བློའི་ཐོག་ནས། རེད་བ། ཨོ་གལ་སྲིད་ངས་ལན་སློག་པ་ཡིན་པ་ཡིན་ན། ང་རང་ཡང་མ་སྐྱིད་པ་ཁོ་ཡང་མ་སྐྱིད་པ་རྙོག་དྲ་ཚར་འགྲོ་གི་རེད། འདི་ལ་ངས་ད་ག་རེ་ཟེར་བ་ལ་དམའ་ས་ཟིན་གྱི་ཡིན་ཟེར་ནས་རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ཏེ། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ནི་བ་དེ་ལ་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བཙན་ཐབས་འདོད་ན་བཟློག་པར་ཤོག་འདི་དེ་རིང་ངས་ཉམས་ལེན་བྱེད་ཐུབ་ས་ཙམ་ནི་རེད་བ། གནོད་ལན་མ་སླེབས་པ་ཅིག་ཁ་ཐུག་ཁོ་རང་ཨོ་ད་འདི་ངས་གནོད་ལན་བྱས་པ་ཡིན་པ་ཡིན་ན། ལན་ལོག་པ་ཡིན་ན་དཀའ་ངལ་ཆགས་ཀྱི་ཡོད་མ་ཡིན། འདི་ལ་ངས་ད་ག་རང་མ་ག་ལ་བར་ད་མགོ་ཡར་བཀྱག་མ་བཅུག་པ་ཅིག་ཡིན་ད་བསམ་པའི་ཐོག་ནས་ཨ་ནི་ལན་མ་ལོག་པ་བྱས། སྣང་མེད་བསྡད་པ་ཡིན་པ་ཡིན་ན་གལ་ཡོད་མ་རེད་བ། རང་ཡ་མེད་བཏང་བཞག་ན། ཡ་མེད་བཏང་ལ་འདི་ཡང་ཁོ་ཡ་མེད་ལ་ཡ་ཚིག་འདི་ཁྱད་མཚར་ཅིག་ཡོད་རེད། ཡ་མེད་བཏང་ནས་བཞག་ན་ཡང་དེ་བཟོད་པ་ལ་འགྲོ་གི་རེད། མ་རེད་མ་རེད། ཡ་མེད་ལ་ཡ་ཚིག་འདི་ཁྱད་མཚར་ཅིག་ཡོད་རེད། ཡ་མེད་ལ་ད་དཀོན་མཆོག་གསུམ་ཚོར་བ་ཁྱོན་ནས་ཡོད་མ་རེད། ཡ་མེད་འདྲ་པོ་རེད་ལབ་ཀྱི་རེད་བ། དེ་འདྲས་མ་རེད། སྣང་མེད་བཞག་བཞག་ན་རེད་བ། སྣང་མེད་གསུང་ཡས་དེ། སྣང་བ་མེད་པ་གསུང་ཡས་དེ་ཁོ་གིས་ཚིག་སྡུག་ཅག་ལབ་ཀྱི་ཡོད་རེད་དེ། འདི་ཚིག་སྡུག་ཅག་ལབ་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་རེད་མ་གཏོགས་ཁོ་རང་ངོས་ནས་གྲུབ་ཡོད་མ་རེད་གསུང་ཡས་ཀྱི་ཚིག་འདི་ལ་གོ་བ་བརྒྱབ་ན་འགྲིག་གི་མེད་རུང་སྣང་བ་མེད་པ། ང་ཚོ་ག་རེ་ཟ། བསོད་ནམས་ཤིན་ཏུ་གྱུར་པའི་སངས་རྒྱས་ལ། སྣང་ལ་རང་བཞིན་མེད་པའི་མཆོད་ཡོན་འདི་གསུང་གི་ཡོད་པ། སྣང་ལ་རང་བཞིན་མེད་པ་གསུང་ཡས་དེ་སྣང་མེད་ལབ་ཡས་གཅིག་པ་རེད། གོ་བ་བརྒྱབ་ཤེས་ན། སྣང་མེད་གསུང་ཡས་ཁོ་གིས་ཚིག་སྡུག་ཅག་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད་པ། ད་ཚིག་དེ་ཁོ་རང་གི་ཁ་ནས་ཐོན་གྱི་ཡོད་པ་ཧ་གོ་གི་རེད། ཁོ་ཁོང་ཁྲོ་གི་འབུད་རྒྱག་བཏང་གི་ང་ཚོ་གོ་བ་ཅིག་བརྒྱབ། ཚིག་དེ་རང་བཞིན་གྱིས་ཁོ་རྒྱུག་ཡོང་གི་འདུག་ན་ དེ་ནི་ཁོ་བཟོ་ལྟ་བཟོ་ཡ་རེད་མ་གཏོགས་ཚིག་རང་བཞིན་ནི་རྒྱུ་ཡོང་གི་ཡོད་མ་རེད་པ། རང་བཞིན་གྱི་རྒྱུ་གྲུབ་པ་ཡིན་ན་ཁོ་བདེན་པར་གྲུབ་པ་ཆགས་པ་རེད། བཟོ་ལྟ་བཟོ་ཡ་ཡོད་མ་རེད། རེད་བ། དེ་ཡིན་ཙང་ཁོ་མེད་པ་བཟོས་ཏེ་ཁོ་རང་གིས་གསུངས་པ་ནང་བཞིན་ཡོད་མེད་པ་ཡིན་ཙང་ཁོ་སྣང་བ་མེད་པ། སྣང་ལ་རང་བཞིན་མེད་པ། ད་གང་སེམས་པ་དང་མི་མ་ཤི་བའི་དོན་དག་འདྲ། མི་ཅིག་ཡང་སྡུག་ཅག་ཅིག་བྱེད་ན་ཁོག་པ་རུ་ཅིག་མཉམ་དུ་བསམ་མཁན་འདྲ་འདྲ་འདུག་བ་ལ་ལན་ད་རྒྱག་གི་མ་རེད། མ་རེད། ཕ་རོལ་པོ་ཡིས་ག་རེ་བསམ་མ་བསམ་འདི་ལ་བསམ་བློ་དང་ང་ཚོ་ཕ་རོལ་པོ་ཡིས་ཡག་ག་བསམ་གྱི་ཡོད་དོ་མི་སྤྱོད་པ་ཡིན་ན་ནི་ཁྱེད་རང་གི་བསམ་བློ་ནང་ལ་ག་རེ་དྲན་སོང་། ཁྱེད་རང་ག་རེ་བསམ་སོང་། ཨ་ནི་གཉིས་པ་ལ་སྐད་ཆ་རེ་ཚ་སྐད་ཆ་ཚ་ཡ་ཁོ་ར་ཡོད་མ་རེད་ད། མི་རེ་རེ་བསམ་གྱི་རེད་བ་ད། སོ་སོའི་ངོས་ནས་ཐག་ཆོད་དགོས་རེད་བ། འགྲིག་རང་འཁོར་སྡོམ་པ་རང་སོ་གསུངས་པ་རེད་བ། རེད་བ། སྐྱེ་བ་ཕྱི་མ་འགྲོ་དུས་སོ་སོ་གཅིག་པུ་འགྲོ་གི་རེད་མ་གཏོགས། རེད་བ། དགེ་བ་བྱས་ན་སྡིག་པ་སོ་སོ་འགྲོ་གི་རེད་མ་གཏོགས་མི་བཅུ་དེ་མཉམ་དུ་ཁྲིད་ནས་འགྲོ་ཡ་མ་རེད་བ། ལགས་སེ། ཨོ་དེ་འདྲས་ཅིག་མེད་འགྲོ་རེད་བ། ལགས་སེ་ཐུགས་རྗེ་ཆེ། ལགས་ལགས། གཞན་དག་འདུག་ཨེ། དགེ་བཤེས་ལགས་འདི་ག་རེ་བཟོད་པ་སྒོམ་ཡ་ལ་དང་པོ་སོ་སོ་གི་ཁོང་ཁྲོ་འདི་མེད་པ་བཟོ་དགོས་ཟེར་བ། གཞན་དག་འདི་ཕར་ཕྱོགས་འདི་ཁོང་ཁྲོ་ལངས་ན་ར་སོ་སོ་གི་རླུང་བསྟེན་ན་ཁོང་ཁྲོ་ལངས་གི་རེད་བ། རེད་རེད་རེད་རེད། རེད་ད། ཁོང་ཁྲོ་མེད་པ་བཟོ་ཡ་ལ་བཟོད་པ་སྒོམ་དགོས་ཀྱི་རེད་བ། བཟོད་པ་སྒོམ་དགོས་རེད་ད། བཟོད་པ་སྒོམ་ཡ་ལ་ཁོང་ཁྲོ་གི་རྒྱུ་འདི་ག་རེ་རེད་སྔོན་ལ་རྩད་གཅོད་བྱེད་དགོས་ཀྱི་འདུག་བ། རེད་བ། ཁོང་ཁྲོ་གི་རྒྱུ་འདི། ཁོང་ཁྲོ་ག་ནས་སླེབས་འདུག་གཞི་རྩ་ག་ནས་རེད་འདུག་འདི་ག་ལེ་རྩད་གཅོད་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་བཟོད་པ་སྒོམ་ཡ་ལ་ཏོག་ཙམ་ལས་སླ་པོ་ཡོང་གི་ཡོད་ས་རེད་བ། ང་ཚོ་གཞི་རྩ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད་བ། ལམ་སང་ཆོམ་འགྲོ་གི་ཡོད་རེད་བ། ཨ་ནི་ཁོ་ཁོང་ཁྲོ་གི་གནས་ལུགས་གནས་སྟངས་དེ་ཚོ། ཨ་ནི་ཁོང་ཁྲོ་དེ་ཟ་ཚར་བའི་རྗེས་ལ་སྐྱིད་པ་ཡོང་གི་འདུག་མ་སྐྱིད་པ་ཡོང་གི་འདུག་ཁོང་ཁྲོ་དེ་གིས་སོ་སོ་ལ་བདེ་བ་སྟེར་གྱི་འདུག་མི་འདུག་དེ་འདྲའི་བསམ་བློ་བཏང་ཡོང་དུས་ཁོང་ཁྲོ་གིས་དུས་ནམ་ཡང་བདེ་བ་ལབ་མཁན་ད་རྩ་བ་ཉིད་ནས་སྟེར་མྱོང་ཡོད་མ་རེད་པ་ད། སོ་སོ་ལ་གནོད་པ་སྐྱེལ། ཁོང་ཁྲོ་གིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་རེད་པ་ད། གནོད་པ་སྐྱེལ་གྱི་ཡོད་པ་ཧ་གོ་གི་གོ་གི་ཨ་ནི་ད་དུང་གནོད་པ་སྐྱེལ་མཁན་ལ་རྒྱབ་སྐྱོར་བྱེད་བསྡད་པ་ཡིན་པ་ཡིན་ན་ད་དུང་གནོད་པ་སྡུག་འགྲོ་གི་རེད་པ། ང་ཚོ་དགྲ་ལབ་མཁན་དེ་ཕྱི་གི་དགྲ་གསུང་མཁན་དེ་ཁོ་ང་ལ་གནོད་པ་སྐྱེལ་སོང་ང་ལ་སྡུག་ཅག་བྱས་སོང་ཨ་ནི་ངས་དགའ་གི་མེད་ཟེར་ལབ་ཀྱི་རེད་པ། འདི་ཡིན་པ་ཡིན་ན་ཁོང་ཁྲོ་དང་ཞེ་སྡང་དེ་ཡང་སོ་སོ་ལ་སྡུག་ཅག་ཞེ་པོ་བྱེད་ཀྱི་ཡོད་རེད་པ་ད། འདི་ལ་ང་ཚོ་དགྲ་ཟིན་ཐུབ་ཀྱི་མི་འདུག་བ། ཁྱེད་ཚོས་ངས་ད་ལྟ་ག་རེ་ཞུ་དགོས་ཁ་སང་ངས་ཞུ་ཡས་དང་ཞུ་ཚར་རེད། ཕ་རོལ་པོ་གི་ཕྱི་ལོགས་ཀྱི་མི་གཅིག་གིས་སོ་སོ་ལ་སྡུག་ཅག་བྱས་པ་ཡིན་ན་ཁོ་དགྲ་རེད་ཟེར་ནས་སེམས་ནང་ལ་ཉར་བསྡད་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ཁོ་ང་ལ་གནོད་པ་སྐྱེལ་སོང་ལབ་ཀྱི་ཡོད་རེད་བ། གནོད་པ་སྐྱེལ་བའི་རྒྱུ། ཁོ་གིས་སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་ཁོ་ང་དགའ་གི་མེད་ཟེར་ནས་སེམས་ནང་ལ་ཉར་བསྡད་ཀྱི་ཡོད་རེད་བ། འདི་གཅིག་པ་གཅིག་རྐྱང་། ཁོང་ཁྲོ་འདི་གིས་སོ་སོ་ལ་གནོད་པ་སྐྱེལ་གྱི་འདུག་བ། ཨ་ནི་ཁོ་དགྲ་ཡིན་པ་ང་ཚོ་སེམས་ནང་ལ་ཉར་ཐུབ་ཀྱི་མི་འདུག་བ། ཁྱད་པར་མཁྱེན་སོང་། ངས་ག་རེ་ཞུས་སོང་མཁྱེན་སོང་། ཨ་ཅག་སྐལ་བཟང་ལགས་གཅིག་གསུངས་དང་། ངས་ག་རེ་ལབ་སོང་། ད་ལྟ་དཔེ། ཕྱི་གི་དགྲ་དང་ནང་གི་དགྲ་ལ་ཁྱད་པར་ག་རེ་འདུག་ཁོང་ཁྲོ་ཟ་ན་སོ་སོ་ལ་གནོད་པ་སྐྱེལ་དགོས་རེད། སེམས་ལ་སྡུག་བསྔལ་ཡོང་དགོས་རེད་ཟེར་བ་དེ། ཨ་ནི་མི་གཅིག་གིས་རེད་བ། སོ་སོ་ལ་གནོད་པ་སྐྱེལ་ཡོང་དུས་ང་ཚོའི་ངོས་ནས་མི་དེ་ལ་ག་རེ་རྟགས་རྒྱག་གི་རེད། ཁོ་ངའི་དགྲ་རེད་ལབ་ཀྱི་རེད་བ། ང་དང་མི་དེ་ལ་ཁྱོད་སྣང་བ་འགྲོ་གི་མེད་ལ་ག་རེ་བྱས་སོང་ལ། ང་ལ་འདི་འདྲ་སྡུག་ཅག་ལབ་སོང་ལ། ག་བ་ལབ་སོང་། མི་མང་པོ་གིས་ལབ་སོང་ད་ཟེར་ལབ་ཀྱི་རེད་བ། མི་མང་པོ་གིས་ལབ་ན་ཞེ་པོ་དགྲ་ཡིན་པའི་སྐད་ཆ་རེད་བ་ད། ངོ་མ་བྱས་པ་ཡིན་པ་ཡིན་ན་མི་མང་པོ་གིས་ལ་ལབ་ཡོད་པ་ཡིན་ན་ཡང་། ཨོ་ད་དེ་རིང་ང་ལ་ངོ་ཚ་བབས་སོང་། ད་འདི་དེ་རིང་ང་ལ་ངོ་ཚ་བབས་ཡོད་མ་རེད། ངའི་བྱེད་སྟངས། ཁོང་ཁྲོ་དང་ཞེ་སྡང་དང་འདི་འདྲ་ང་རྒྱལ་དེ་ཚོ་ལ་ངོ་ཚ་བབས་པ་རེད། ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ངོ་མ་བྱས་ན་འདི་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བ། འདི་ང་ཚོ་སླེབས་ཀྱི་མི་འདུག་བ། ང་ལ་དཔེ་དུ་མི་མང་པོ་དཀྱིལ་ལ་ང་ལ་སྨད་ར་བཏང་སོང་། མི་མང་པོ་དཀྱིལ་ལ་འདི་བྱས་སོང་ཟེར་ནས་ལམ་སང་ང་འདི་སྔོན་ལ་འགྲོ་བཞག་གི་འདུག་བ། དེ་ཡིན་ཙང་ངས་ད་ལྟ་ག་རེ་ཞུ་བར་ཟེར་ན། དཔེར་ན་ངས་ཨ་ཅག་སྐལ་བཟང་ལ་གནོད་པ་ཅིག་བསྐྱལ་ཡོད་པ་ཡིན་ན། རེད་བ། ངས་ཨ་ཅག་སྐལ་བཟང་གིས་ང་ལ་གནོད་པ་བསྐྱལ་ཡོད་པ་ཡིན་ན། ངས་ག་རེ་ཟེར་ན། ཨ་ཅག་སྐལ་བཟང་ངའི་དགྲ་རེད་ཟེར་ལབ་ཀྱི་རེད་བ། ཨ་ཅག་སྐལ་བཟང་ངའི་དགྲ་ཡིན་པའི་རྒྱུ་མཚན་ནི་ང་ལ་གནོད་སྐྱེལ་སོང་ལབ་ཀྱི་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་ངས་ཨ་ཅག་ལ་ཞེ་སྡང་འཁོན་འཛིན་ཉར་བསྡད་ཀྱི་ཡོད་རེད་བ། གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་འཁོན་འཛིན་ཉར་ཡ་དང་དགྲ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ཁོང་ཁྲོ་དང་ཞེ་སྡང་གིས་སོ་སོ་ལ་གནོད་པ་སྐྱེལ་གྱི་ཡོད་པ་རེད་བ་ད། ཁོང་ཁྲོ་དང་ཞེ་སྡང་འདི་ང་ཚོ་དགྲ་རེད་ཟེར་ནས་པར་འཁོན་འཛིན་ག་ལ་བར་དུ་སེམས་ནང་ལ་ཉར་ཐུབ་ཀྱི་མི་འདུག་བ། ག་རེ་ཡིན་ནའང་ལ་དྲན་གྱི་ཡོད་ཡིན། ཨ་ཅག་ལོ་ཆོས་འདིའི་དུས་ལ་ཁྱེད་ཆགས་གསུང་ཡ་ཡོད་པས། ཨ་ཅག་ཚེ་ཡི་སྒྲོན་གྱིས་ད་ལྟ་མངའ་སྡེ་བློན་ཆེན་ལ་ཁ་པར་བཏང་བསྡད་ཤག་ ཁོང་ཁྲོ་དང་ཞེ་སྡང་ཚོ་ག་འདྲས་ག་འདྲས་ཡིན་མིན། ད་ལྟ་རི་པོར་ཊི་འབྱོར་གྱི་རེད་ཤག་ད་ལྟ། ད་འདིར་དོན་དག་རྒྱ་ཆེན་པོ་ཞིག་རེད་བཞག་དགོས་ཀྱི་འདུག་སྟེ། ཁྱེད་རང་ཚོ་ག་རེ་བཤད་ན་མ་བཤད་ན་ང་རང་དོན་དག་རྒྱ་ཆེན་པོ་ཡོད་ཟེར་ནས། ཨ་ཅག་ལོ་ཞིག་འདི་ལ་ཅིག་དགོངས་ཚུལ་རྒྱག་གསུང་ཡ་ཡོད་པས། གི་ཞུ་ཡ་མེད་གི་ཤག་ད་ལྟ་རྣམ་པ་ཚོ་ལ་འདི་ཞུ་ཡས་འདི་རྣམ་པ་ཚོ་མཁྱེན་སོང་། མི་གཞན་དག་ཅིག་གིས་སོ་སོ་ལ་སྡུག་ཅག་བྱས་སོང་ན་ཁོ་ང་ཚོ་དགྲ་རེད་ཟེར་ནས་སེམས་ནང་ལ་ཉར་བསྡད་ཀྱི་ཡོད་རེད་བ། རེད་བ། འདི་འདྲ་ཡིན་པ་ཡིན་ན། སོ་སོ་ལ་གནོད་པ་སྐྱེལ་བའི་རྒྱུ་མཚན་གྱིས་དགྲ་ཡིན་པ་ཉར་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ཁོང་ཁྲོ་དང་ཞེ་སྡང་འདི་ང་ཚོ་ལ་གནོད་པ་སྐྱེལ་གྱི་འདུག་བ། ཁོ་དགྲ་ངོ་མ་རེད་བ་ད། ཚེ་འདི་གི་དགྲ་འདི་གིས་ག་ཚོད་ཙམ་གྱི་གནོད་པ་སྐྱེལ་བ་ཡིན་ན་སྲོག་གཅོད་ཀྱི་རེད་ད་ག་རེད། ཚེ་འདི་གི་དགྲ་འདི་གིས་རེད་ད། རེད་བ། སྲོག་གཅོད་ཀྱི་རེད། འདི་ལས་ལྷག་བྱེད་མཁན་གང་ཡང་ཡོད་མ་རེད། ད་དུང་ཨ་ནི་རུས་ཁོག་དེ་ཚོ་གཙབ། རུས་ཁོག་ཚང་མ་གཙབ། ཤ་དེ་ཚོ་དུམ་བུ་དུམ་བུ་བཟོས་ནས་འདི་བྱེད་མདོག་ཁ་པོ་རེད། འདི་ལས་ལྷག་བྱེད་མཁན་གང་ཡང་ཡོད་མ་རེད། ཁོང་ཁྲོ་དང་ཞེ་སྡང་གི་དགྲ་འདི་གིས། རང་མེད་མི་མེད་སྐྱེ་བ་འདི་མེད་སྐྱེ་བ་ཕྱི་མ་མེད་སངས་རྒྱས་ཀྱི་གོ་འཕང་ཁོ་རང་ཐོབ་པ་ལ་རྩ་མེད་བཟོ་གི་འདུག་བ། འདི་དོན་དག་འདི་མཁྱེན་སོང་། གལ་ཆེ་ཆུང་འདི། བདེ་སྨོན་ནང་ལ་ཡོད་རེད། བདེ་སྨོན་ནང་ལ། ཁོང་ཁྲོས་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ལས་ཀྱི་ཆུ་བོ་སྲིད་པའི་རྒྱ་མཚོར་གྱི་ནད་ཀྱི་སྡུག་བསྔལ་རྦ་རླབས་མང་པོས་གཡེངས་གསུངས་རེད་བ། ད་ཁོང་ཁྲོ་འདིའི་དབང་གིས་ལས་བསགས། རེད་བ། ལས་དེ་ཡི་དབང་གིས་ཡང་ཨ་ནི་སྡུག་བསྔལ་མང་པོ་ཅིག་མྱོང་རེད་བ། དེ་ནས་འཁོར་བ་ནང་ལ་ཡང་བསྐྱར་འཁོར་བཅུག་གི་འདུག་གསུངས་རེད་བ། ཚེ་འདི་གི་དགྲ་འདི་གིས་འཁོར་བ་ནང་ལ་འཁོར་བཅུག་གི་མ་རེད། བསད་པ་ཡིན་ན་ད་ག་རེ་བྱེད་མཁན་ཡོད་མ་རེད། ཁོ་རང་བསད་པ་རེད། འདི་མ་གཏོགས་གཞན་དག་གང་ཡང་བྱེད་ཐུབ་ཀྱི་མ་རེད། ཁོང་ཁྲོ་དང་ཞེ་སྡང་གི་དགྲ་འདི་གིས་ཚེ་འདི་མེད་པ་བཟོས། སྐྱེ་བ་ཕྱི་མ་མེད་པ་བཟོས། སྐྱེ་བ་ཕྱི་མ་མེད་པ་བཟོ་གི་རེད་བ། རེད་བ། ཁོང་ཁྲོ་བསགས་བསགས་པའི་རྗེས་ལ་དགེ་བ་ཅིག་སྒྲུབ་ཐུབ་ཀྱི་མ་རེད་བ། སྐྱེ་བ་ཕྱི་མ་མེད་པ་བཟོས་སོང་བ། རེད་བ། འཁོར་བ་ལས་ཐར་ཡས་ཁོ་རང་ཡོད་མ་རེད། སེམས་ཅན་གྱི་འགྲོ་དོན་བྱེད་ཡས་ག་བ་ག་བ། བྱང་ཆུབ་ཀྱི་སེམས་དེ་སྐྱེ་ཡས་ཁོ་རང་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡས་མེད་པའི་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་ཀྱི་མ་རེད། ཁོང་ཁྲོ་གིས་འཚོ་ཡས་དེ་རེད་བ། དེ་ཡིན་ཙང་ཁོ་གནོད་པ་སྐྱེལ་སྟངས་ཤུགས་ཆེ་ཆུང་ཞེ་པོ་འདུག་བ། ཚེ་འདི་གི་དགྲ་འདི་ཚེ་འདི་ལ་མ་གཏོགས་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ཁོང་ཁྲོ་དང་ཞེ་སྡང་གི་དགྲ་འདི་ཚེ་འདི་སྐྱེ་བ་ཕྱི་མ་ཐར་པ་ཐོབ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྩ་མེད་བཟོ་ཡོང་གི་འདུག་བ། འོ་འདི་གལ་ཆེ་ཆུང་ཡིན་མཁྱེན་སོང་། འོ་འདི་ཡ་ཨ་ཅག་ཚིག་ཡོད་དྲན་ད་ཁ་པར་བཏང་ནས་ཚང་མ་ཡར་མར་གྲ་བཞི་གནང་ད་གསུངས་ད་ག་རེ་རེད་ཟེར་ནས། ཨ་ཡ་ད་ག་རྩེད་མོ་རྩེ་ཡིན། ད་འགྲིག་སོང་ཡ། ད་ག་འགྲིག་ས་རེད་བ། འདི་དོན་དག་རྡོག་རྡོག་ཅིག་མཁྱེན་པ་གནང་ད་རེད་བ། ང་ཚོ་གལ་ཆེ་ཆུང་བསམ་བློ་བཏང་ནས་འདི་བྱེད་ཐུབ་པ་ཡིན་ན་དེ་ཁྱད་པར་ཡོང་གི་ཡོད་ས་རེད། ཆོས་འཕེལ་ལགས་འདི་ལ་གསུང་ཡ་གང་ཡོད་པས། ལ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཁོང་ཁྲོ་དང་ཞེ་སྡང་དེ་ང་རང་ཚོ་རྒྱུད་ལ་ཡོད་རེད་བ། ལའོ་ལའོ། ཨོ་དེ་བཏུལ་མ་ཐུབ་ན་གཞན་མའི་དེ་གས་དེ་ཨེ་ནི་འཕྲལ་སེལ་འཕྲལ་སེལ་ཚུར་ཡོང་མཁན་ཞིག་རེད་བ། རེད་རེད་རེད་རེད། དེ་སོ་སོའི་རྒྱུད་ཀྱི་དེ་བཏུལ་ཐུབ་ན་ཨེ་ནི་དེ་ཁོང་ཁྲོ་ཞེ་སྡང་ཚང་མ་ཆུང་ལ་འགྲོ་ཡ་རེད་བ། ཨོ་རེད་རེད་རེད། དེ་ཡིན་ས་རེད། ཨོ་འདི་བྱས་སྒང་འདི་གི་ད་ལྟ་བྱམས་པ་དང་སྙིང་རྗེ་ལ་བསླབ་པ་ལ་ངས་ཚིག་ཅིག་ཡོད་པ། ལའོ། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། འཕེལ་བར་འགྱུར། ལའོ། སོ་སོ་གིས་ཁོ་མི་གཅིག་བསད་ཁ་བྱས། ཁོ་གིས་ང་བསད་ཁ་བྱས་པ་ཡིན་ན། ད་ང་གཉིས་ཕར་བསད་རེས་བཏང་ས་རེད། འགྲིག་ས་རེད། ད་ཤི་ས་རེད་གཉིས་ཀ། ཤུལ་ལ་ལྷག་མཁན་ག་རེ་བྱེད་ཀྱི་རེད། ཕ་མ་སྤུན་མཆེད་གྲོགས་པོ་གྲོགས་མང་པོ་ཞེ་པོ་ཡོད་རེད་བ། ཨོ་ཁོ་ཡིས་ངའི་སྤུན་ཀྱག་བསད་རེད་ད། ཨ་ནི་གཞན་དག་གིས་ཁོ་ཡིས་ངའི་སྤུན་ཀྱག་བསད་རེད་ཟེར་ནས་ཡང་འཁོན་འཛིན་ཉར་བསྡད་ཀྱི་རེད་བ། དགྲ་མང་རུ་འགྲོ་གི་འདུག་མ་གཏོགས་དགྲ་ཉུང་དུ་འགྲོ་གི་མེད། འདི་གཅིག་བསམ་བློ་བཏང་དགོས་ཀྱི་འདུག་དེ་ནས་གཉིས་པ་འདི་ལ། ས་སྟེང་འདི་དག་ཀོ་གཡོགས་དུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་ཀོ་བས་ན། དེ་ཉིད་གཡོགས་པའི་ག་རེ་ཟེར། དེ་ཉིད་ཀོ་བས་གཡོགས་དང་འདྲ་གསུང་ཡའི་ཚིག་འདི་བློ་ལ་ངེས་དགོས་ཀྱི་འདུག་ད་གིན་ཁ་སང་ཞུས་ཡིན་པ། སོ་སོ་གཞན་དག་ལ་ཞེ་པོ་བྱེད་ཀྱི་འདུག་ལབ་ན་ཚང་མ་བཏུལ་ཐུབ་ཡ་ཁོ་རང་ཡོད་མ་རེད། འཛམ་བུ་གླིང་ཆ་ཚང་ཟ་མ་རང་མགོ་ཡོད་པ་ཡིན་ན་གོམ་པ་རྒྱག་ས་མེད་ན། གོམ་པ་ནི་རྒྱག་དགོས་ཀྱི་རེད། གོམ་པ་རྒྱག་ས་མེད་ན་ད་འཛམ་བུ་གླིང་ཚང་མ་ཀོ་བ་གིས་ག་པར་བཀབ་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ། ད་ག་རེ་བྱེད་དགོས་རེད། སོ་སོ་ཡི་རྐང་པ་འདི་ཀོ་བ་གཡོགས་གསུངས་རེད་ད། གོམ་པ་རྒྱག་སའི་རྐང་པ་འདི་ཀོ་བས་གཡོགས་ན། ཨ་ནི་ཀོ་བ་ག་རེ་ཡོད་པ་ན་སོ་སོ་ལ་ཟུག་གི་ཁོ་རང་མ་རེད་བ། དེ་ཡིན་ཙང་འཛམ་བུ་གླིང་ཚང་མ་སོ་སོ་གཉེན་དུ་བལྟ་དགོས། དགྲ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་གི་ད་དགྲ་ནང་གི་དགྲ་ཞེ་སྡང་དང་གཏི་མུག་ག་རེ་ཟེར་ཁོང་ཁྲོ་གཉིས་པོ་འདི་མེད་པ་བཟོས། དགྲ་དང་ཞེ་སྡང་དེ་གི་དབང་གིས་ཁོང་ཁྲོ་ཟུག་གི་ཡོད་རེད་བ། ག་རེ་ཟེར་དགྲ་ཟུག་གི་ཡོད་རེད་བ། རེད་མ་རེད། འོ་དེ་འདྲས་ཞིག་རེད། ད་ལྟ་དེ་ཨ་ཅག་སྒྲོལ་མ་ལགས། ཨ་ཅག་འདི་མ་རེད། ཨ་ཅག་ ག་རེ་མཚན་དེ་ཐུབ་ན། ཨ་ཅག་སྒྲོལ་དཀར། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་དེ་ག་ས། ང་ཚོ་ཞ་ད་དགེ་བ་འདྲ་བོ་ཞབས་བརྟན་འདྲ་བོ་དེ་མང་པོ་གྲུབ་ཀྱི་ར། ཨ་ཅག་མ་པར་ཅིག་སྟོན་གལ་ཡོད་མ་རེད། ཨ་ཅག་སྤོབས་པ་བྱས་ནས་པར་སྟོན་གལ་ཡོད་མ་རེད། ང་ཚོ་བགྲོ་གླེང་བྱེད་དགོས་རེད། ད་ཁོ་ཚོས་གད་མོ་ཤུགས་ཆེན་མ་ཡིན་མ་དེ་ཨའི་པེཌ་ཁོ་ར་འགུལ་སྐྱོད་བཏང་གི་འདུག་ད། ཨ་ཅག་གད་མོ་ཤུགས་ཆེ་ཡོད་པ་དེ། མི་གཞན་དག་མི་ཕོན་དུ་མ་ཟ་གི་འདུག་ད་ཡང་། ཨ་ཡ། ཏིས་ཀ། ཨ་ཅག་པར་གསུངས་དང་། ཏིས་ཀ། ཨ་ཅག་ང་ཚོ་ཞབས་ད་སོ་སོ་ཁ་འདོན་འདྲ་བོ་ག་རེ་བྱེད་ནས་ར། ལོ་ལོ། འདི་བྱེད་ལ་ནི་བསྔོ་བ་མ་བྱེད་ན་ནི་ག་རེ། ཏིས་ཁོང་ཁྲོ་ལ་འདི་དེ་སོ་སོ་ཁ་འདོན་བྱེད་རྒྱུ་ཚང་མ་འཕྲོ་བརླག་འགྲོ་ལེ་ད། འོ་འདི་ག་འདྲ་བཀའ་འདྲི་ཞུ་ཡི་དེ་ད། ཁོང་ཁྲོ་འཕྲོ་བརླག་ཁ་འདོན་བྱེད་རྒྱུ་འཕྲོ་བརླག་འགྲོ་གསུང་ཡས་འདི། ཁོང་འདི་རེད་ད། ང་ཚོ་ཁ་འདོན་བྱེད་པ་ལ་བརྟེན་ནས་ད་ལུས་ཙོག་ཙོག་བསྡད་ཡོད་པ་ཡིན་ཙང་ལུས་ཀྱི་དགེ་བ་ཅིག་བསགས་ཡོད་རེད་བ། ཨ་ནི་ངག་ནས་ཁ་འདོན་བྱས་ཡོད་པ་ཡིན་ན་ངག་གི་དགེ་བ་ཅིག་བསགས་ཡོད་རེད། ཨ་ནི་ཚིག་ཏོ་ཙ་གཅིག་གཉིས་གོ་ཡོང་དུས་ཨ་ཙི་ཡག་ལ་ཟེར་ནས་དེ་འདྲའི་གསུང་མཁན་དེ་ལ་དད་པ་ཞིག་སྐྱེ་ཡོང་གི་རེད། ཡིད་ཀྱི་དགེ་བ་ཞིག་བསགས་ཡོད་རེད་བ། ལུས་ངག་ཡིད་གསུམ་གྱི་དགེ་བའི་གི་འབྲས་བུ་དེ་ག་རེ་རེད། དགེ་བ་བྱས་པའི་འབྲས་བུ་ལ་ག་རེ་རེད། སྡུག་བསྔལ་ལས་བདེ་བ་རེད། བདེ་བ་བདེ་བ། འོ་རེད་རེད། ད་ལྟ་ཁ་འདོན་བྱས་པ་དེ་འཕྲོ་བརླག་བཏང་གི་རེད་གསུང་ཡས་དེ་དགེ་བ་གི་འབྲས་བུ་དེ་ཤུགས་ཆུང་དུ་བཏང་པ་རེད་གསུང་རེད། དགེ་བའི་འབྲས་བུ། ཨ་ལས་ལས་ཟེར། རེད་བ། ང་ཚོ་དཔེར་ན་ཚོང་བརྒྱབ་ནས་སྒོར་མོ་1000་རག་གི་ཡོད་པ་ཡིན་པ་ཡིན་ན་བྱེད་སྟངས་མ་ཤེས་པ་500་མ་གཏོགས་མ་རག་པའི་བཟོ་འདྲ། ཨ་ལས་ལས། ད་དུང་བྱེད་སྟངས་མ་ཤེས་ན་སྒོར་མོ་200་མ་གཏོགས་རག་གི་མ་རེད། ད་དུང་བྱེད་སྟངས་མ་ཤེས་ན་རྐང་གཅིག་རག་གི་མ་རེད་གསུང་གི་རེད། དགེ་བ་བྱེད་པའི་གི་འབྲས་བུ་ཡོད་རེད་བ། དགེ་བ་བྱེད་པའི་གི་འབྲས་བུ་གི་འབྲས་བུ་བྱེད་པའི་གི་ནུས་པ་དེ་ཉིད་ཤུགས་ཆུང་དུ་བཏང་པ། རེད་བ། འོ་འདི་གསུང་གོ་དེ་ཙང་ང་ཚོ། ཨ་ནི་བྱེད་ལ་དེ་བསྔོ་བ་བྱེད་དགོས་དེ་འོ་དེ་ར། འོ་དེ་གལ་ཆེན་པོ་རེད། ང་ཚོ་ཁ་སང་ད་གིན་ཞུས་ཡིན་པ། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་ལ་དེ་གལ་ཆེན་པོ་རེད། ཨ་ཅག་ད་ལྟ་དྲི་བ་བཏང་པ་ཡིན་ན་ད་ང་ཚོ་མང་ཆེ་བ་མགྲོན་ཆས་ཚོགས་པའི་ཚོགས་མི་རྐྱང་རྐྱང་རེད། རེད་བ། ང་ཚོ་མགྲོན་ཆས་ཚོགས་འདི་ཅིག་ཁ་ཤས་ནམ་རྒྱུན་ནས་དོ་སྣང་ཡིན་ངེས་དུ་སྔོན་ལ་ཕེབས་ཀྱི་རེད། ཨ་ནི་ཁ་ཤས་ཡ་ཡ་འགྲོ་ས་མ་རེད། ཕར་ཁ་པར་བཏང་ཨོའི་ག་པར་ཡོད་ལབ་ཡོད། ང་དེ་དེ་མགྲོན་ཆས་འགྲོ་གི་མེད་པས། ད་འགྲོ་དགོས་རེད་པས། ད་ཡིན་ཤོག་ད་ང་ཚོ་མར་འཁྱམ་འགྲོ་ལ། དེ་འདྲ་བྱས་ན་ང་ལས་ཀ་ཡོད་ལ། ཨ་ནི་མ་ཤོད་རེད་བ། ཨ་ནི་ག་ལེ་ག་ལེ་ཤར་ཁོག་མ་འགྲོ་འཛུལ་ཡོང་དེ་འདྲ་ཁ་ཤས་ཡོད་རེད། རེད་བ། ད་ཤི་དེ་འདྲ་ད་ཨ་ནི་གཅིག་སྡོམ་པ་དང་ཏིས་འདོན། ད་སྒོ་སྐྱབས་འགྲོ་ཡ་རྗེས་ཟིན་མེད་མ་རེད། རེད་བ། ངས་དཔེ་མགྲོན་ཆས་ལ་སྦྱར་བ་དེ་ནང་བཞིན་ང་ཚོ་ཚང་མ་ལ་ཡོང་གི་འདུག་བ། དངོས་གནས་བྱས་ན་རོགས་པ་རག་པ་ཡིན་ན་འདི་ཁ་འདོན་བྱས་ན་བྱས་མ་བྱས་ན་འཁྱམ་འཁྱམ་འགྲོ་བཞག་གི་རེད་བ། ད་རོགས་པ་མ་རག་པ་ཡིན་ཙང་ཨ་ནི་འདི་ནས་མར་འགྲོ་བཞག་གི་རེད་ད། ཨ་ནི་མཇུག་སྒོ་སྐྱབས་འགྲོ་དམ་པ་དེ་ཡོད་མ་རེད། སེམས་བསྐྱེད་དམ་པ་ཡོད་མ་རེད། ད་ཞེ་དྲག་ཅིག་དང་པོ་ནས་ཀུན་སློང་མེད་པ་ཡིན་ཙང་ཆུ་ཚོད་ཕྱེད་ཀ་དེ་དུས་ཁང་པ་ན་ད་ང་ནི་དཀོན་མཆོག་སྨན་ཁང་སྟོན་དགོས་ཡོད། ད་འགྲོ་བཞག་གི་ཡིན་ད་ཟེར་ནས་སྨན་ཁང་ཡོད་མ་རེད་ད། རྫུན་མ་བཤད་ནས་སྨན་ཁང་འགྲོ་གི་ཡོད། དེ་ནས་ཨ་ནི་སེམས་བསྐྱེད་དམ་པ་ཡང་ཡོད་མ་རེད། ཁྲལ་བཟོ་རུ་སླེབས་རེད་བ། མཐའ་མ་དེ་ལ་ག་བ་ཡོད་རེད། བསྔོ་བ་ད་ག་བ་ག་བ་སྔོན་ལ་ལོག་འགྲོ་གི་རེད། ཨ་ནི་ང་ཚོ་འདི་རེད་འདུག་བ། དགེ་བ་སྒྲུབ་པའི་ཚང་མ་དུག་ལོག་རྩབ་རེ་ནང་བཞིན་རེད་འདུག་བ། སྤྲང་པོ་ཡི་ཅ་ལག་ནང་བཞིན་རེད་འདུག་བ། དེང་སང་དུག་ལོག་རྩབ་རེ་ད་སྐད་གྲགས་ཆེན་པོ་རེད་འདུག་བ། ཡང་དེ་ནང་བཞིན་བསམ་བློ་བཏང་གི་ཡིན་ནའང་མི་གོས་ཐུང་པུས་མོ་རེག་རྒྱུ་དེ་ཚོ་དུག་ལོག་དེ་ཚོ་དཔེ་གོང་ཆེན་པོ་རེད་འདུག་བ། འོ་དེ་འདྲའི་བསམ་བློ་བཏང་གི་ཡིན་ན་གང་ཡིན་མ་གཏོགས་མེད་ན་ང་ཚོ་ཅིག་ངས་ནི་མཚམས་མཚམས་ལ་རླུང་སྟོན་གྱི་ཡོད། ད་འདྲེ་ས་རེ་སྐར་མ་2་བསྡད་མ་ཐུབ་པ་ག་རེ་བྱེད་ཀྱི་ཡོད་ལབ་ཀྱི་ཡོད་པ། བསྔོ་བ་བྱེད་འགྲོ་བྱེད་དེ་ལངས་འགྲོ་གི་རེད། དེ་ནས་འདི་ག་རེ་ཟ་ཚོགས་པ་སྐྱིད་སྡུག་ཁག་གིས་དེ་འདྲའི་ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་པ་ཡིན་ན་ཚ་དྲོ་བྱེད་དེ་ལངས་དགོས་ཀྱི་འདུག་རྒན་གོག་ཚོགས་པ་ཡང་ཚོགས་ཐེངས་མང་པོ་རག་ཚར་རེད། འཇམ་དཔལ་དཔའ་བོ་ལབ་པ་དང་སྦྱོར་བ་ཁྱེར་ནས་སྔོན་ལ་ལོག་འགྲོ་གི་རེད། ནི་ག་བ་ཡོང་གི་རེད། འདི་གནང་རྒྱུ་མེད་འདུག་དེ་ཡིན་ཙང་ང་ཚོ་ད་དགེ་བཤེས་ལགས་དེ་ནང་ནས་བདག་ཚོ་རྒན་གོག་དྲག་ཏུ་ག་ཅན་སོང་ཡོད། བཀའ་དྲིན་ཆེ། རྒྱབ་སྐྱོར་བྱེད་ག་བྱེད་འདི་དྲག་ཏུ་ག་རེ་བྱུང་ཡང་དགོས་པ་ད། དེ་མི་དགེ་བཤེས་ལགས་གསུང་ང་གི་རེད་ཨ་ཙི། ཨ་མ་ནུ་རུ་མས་དེ་རིང་རྒན་གོག་ཚོགས་པ་ཚོ་མི་གི་གླིང་ག་ཕེབས་ཡོད་རེད་པ། རྒན་གོག་ཚོགས་པ་ཡོད་མ་རེད་དེ་འདི་འགན་ངས་ཐུག་གི་རེད་ཟེར་ནས་གསུང་ངས་ཐུག་གི་ཡོད་གསུང་གི་ཡོད་ཟེར་མི། ཡག་ཐག་ཆོད་ཆགས་ཡོད། མི་མ་བཀའ་གནང་ང་གི་མི་ ནམ་རྒྱུན་ཡིན་ཁ་ནི་ཁ་ཡོད་ས་མ་རེད། ཡང་ངས་མཐའ་གཅིག་ཏུ་སྐུ་བགྲེས་པ་དང་སྡུག་ཅག་རེ་ཞུ་གི་ཡོད་མ་རེད། ཁ་ནི་ཁ་ཡོད་ས་མ་རེད། རེད་བ། ངས་ཁོ་རང་ཚོའི་དུས་ཚོད་དེ་ཧ་གོ་མ་ཡ་སྤུ་གུ་ལེན་ག་ཤོག་ལབ་གི་ཟེར་བ། འོ་རེད་ག་སྤུ་གུ་ལེན་ག་འགྲོ་གི་ད། མགྱོགས་པོ་མགྱོགས་པོ་འགྲོ་གི་རེད་བ། ཨ་ནི་ཁ་ཤས་ཡ་ཕ་མ་ཚོ་ལ་སྤུ་གུ་ཚོ་ང་ལེན་ག་ཡོང་གི་ཡོད་ལབ་དེ་ཡང་སྤུ་གུ་ཁོང་ཁྲོ་ཟ་ཡོང་བསམ་ནས་ཡང་བཞག་ནས་ཕེབས་མཁན་དེ་འདྲ་མང་པོ་ཡོད་རེད། ཨོ་རེད་རེད། དེ་ཚང་ལ་དུས་ཚོད་ཡོད་པ་ཡིན་ན་ཨ་ནི་མགོ་སྐྱབས་འགྲོ་དང་། ཚང་མ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་ཚོ་དངུལ་རག་ཚར་བའི་རྗེས་ལ་དངུལ་ཁང་ནང་བླུག་ཡས་ཐབས་ཅེག་རག་ཚར་བའི་རྗེས་ལ་དངུལ་ཁང་ནང་ལ་ས་ཡིག་རྒྱག་ནས་མགྱོགས་པོ་བླུག་ཡས་ཐབས་ཤེས་བྱེད་ཀྱི་རེད་བ། འདི་བཞག་བཞག་པ་ཡིན་ན་བརླག་གི་རེད་དྲན་གྱི་ཡོད་རེད་བ། རེད་མ་རེད། ཨ་ནི་ཅེག་བླུག་དུས་སོ་སོ་ས་ཡིག་རྒྱག་དགོས། སོ་སོའི་དངུལ་ཁང་ནང་ལ་ཅེག་བླུག་དུས། དེ་རེད། སོ་སོ་བསགས་པའི་དགེ་བ་དེ་ཡི་གེ་བུདྡྷ་དངུལ་ཁང་ནང་ལ་སོ་སོའི་ས་ཡིག་རྒྱག་དགོས་རེད་མ་གཏོགས་ངའི་ས་ཡིག་དེ་ཁྱེད་རང་རྒྱབ་རོགས་བྱེད་ཟེར་ནས་དངུལ་ཁང་གིས་ཁས་ལེན་བྱེད་ཀྱི་མ་རེད་བ། དེ་ཡིན་ཙང་བསྔོ་བ་དེ་གསུངས་པ་ལ། མཚམས་རེ་ད་སོ་སོ་གལ་སྲིད་སྔོན་ལ་འགྲོ་བྱུང་ན་སོ་སོ་ངོས་ནས་བསྔོ་བ་བྱེད་ན་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། འདི་འགྲིག་གི་རེད། འདི་འགྲིག་གི་རེད། བསྔོ་བ་བྱས་པ་ཡིན་ན་འགྲིག་བསྡད། སོ་སོ་ངོས་ནས་སེམས་བསྐྱེད་དང་འདི་ཚོ་བྱེད་ན་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད་ད། ད་གལ་ཆེ་ཤོས་ས་ཡིག་རྒྱག་དགོས་རེད་ད། ས་ཡིག་མེད་ན་འགྲིག་རྣམ་པ་ཚོ་སྨན་ཁང་ཕྱག་ལས་གནང་མཁན་ཟ་ཁང་ནང་ཡར་འགྲོ་དུས་མཛུབ་ཐེལ་ཞིག་རྒྱག་དགོས་འདུག་མི་འདུག་ཡ་འཛུལ་ཡིན་ཟེར་ནས་ང་ཚོ་མཛུབ་ཐེལ་སྐོར་ར་རྒྱག་ཡོད་མ་རེད། ཐོམ་ཐོམ་ཐོམ་འཛུལ། མར་འགྲོ་དུས་ང་འགྲོ་ཡིན་ཟེར་ནས་ཕིང་གར་མཛུབ་ཐེལ་རྒྱག་དགོས་འདུག་འདི་གཅིག་པ་གཅིག་རྐྱང་རེད། འོ་ད་དགེ་བཤེས་ལགས་དེ་བྱས་ན་རྒན་གོག་དེ་བས་རང་ག་ག་རི་ལེན་ནི་འགྲོ་འོང་བ་ད་ཀྱང་ཀྱང་བསྔོ་བ་ལ་ག་རི་བུ་ལ་བྱིས་ཟེར་ན་འགྲིག་ཡོད་ན། རྒན་གོག་ཚོ་ལ་བྱི་དོར་བྱ་ར་བྱེད་ཀྱི་ཡོད་མ་རེད། རྒན་གོག་ཚོ་བསོད་ནམས་བཏང་ཡོང་། མི་རྒན་གོག་དེ་བས་འགྲོ་ཡིན་དེ་བས་ལ་དེ་ག་ཟེར་ཡོད་ན། ང་རི་སེམས་བསྐྱེད་རེད་ད་ཀྱང་ཀྱང་བསྔོ་བ་བྱེད་ལོང་མང་སོང་ད་ག་རི་བུ་ལ་བསྔོ་བ་བྱིས་ཟེར། ཨ་ནི་རྒན་གོག་ཅིག་གིས་ཁྱོད་བྱི་དོར་ག་རེ་ཡོད་ལབ་ན་གང་བྱ། ལ་བྱི་དོར། ད་བྱི་དོར་མ་རེད། ང་རང་སེམས་བསྐྱེད་ཀྱི་ཁྱེད་རང་ཚོ་ཡ་ཨ་ནི་དགོངས་དག་ཞུ་བཅུག་ནས། ཡིན་ཤོ་སེམས་བསྐྱེད་ཤེས་མཁན་མང་པོ་ཡོད་རེད། ཁྱེད་རང་རང་མགོ་ཐོན་མེད་པ་ལ་ན་གང་བྱ་ག། མ་རེད་མ་རེད། ད་ག་རྩེད་མོ་རྩེ། འདི་འདྲ་གསུང་མཁན་འདི་འདྲ་ཡོད་རེད་མི་དྲན་མཁན་འདི་འདྲ། དོ་ག་རེ་ལ་ག་རི་ལེན་ནི་འགྲོ་བ་འགྲོ་བ། ཡ་གད་མོ་ལངས་གི། བསྔོ་བ་འདི་དཔེ་གལ་ཆེན་པོ་རེད། རེད་བ། ད་ལྟ་མདོ་རང་ནང་ལ་གསུངས་ཡོད་རེད་བ། ཇི་ལྟར་རྒྱ་མཚོ་ཆུ་ནང་ཆུ་ཐིགས་ལྷུང་གསུངས་ཡོད་རེད། དཔེ་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་རང་གིས་དཔེར་ན་གསུངས་ཡོད་རེད་བ། ཇི་ལྟར་རྒྱ་མཚོ་ཆུ་ནང་ཆུ་ཐིགས་ལྷུང་གསུངས་ཡོད་འདི་རྒྱ་མཚོ་ཆེན་པོ་ནང་ལ་ཆུ་ཐིགས་པ་ཅིག་བླུགས་པ་ཡིན་ན་གསུངས་རེད། རྒྱ་མཚོ་འདི་མ་སྐམ་བར་དུ་སོ་སོ་གི་ཆུ་ཐིགས་པ་དེ་རང་འཇགས་ལྷག་བསྡད་ཡོད་རེད་གསུངས་རེད། དེ་ཆུ་ཐིགས་པ་དེ་བྱེ་མ་སྐམ་པོ་ནང་བླུགས་པ་ཡིན་པ་ཡིན་ན་ལམ་སང་སྐམ་འགྲོ་གི་རེད་གསུངས་རེད། དེ་བཞིན་བྱང་ཆུབ་སེམས་ཉིད་དགེ་བ་ཡང་གསུངས་རེད། དེ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་དེ་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་ཏེ་ཡིན་གཅིག་མིན་གཅིག་བསྔོ་དགོས་རེད་གསུངས་རེད། དགེ་བ་གཅིག་མ་གཏོགས་ཡོད་མ་རེད་དེ། རེད་བ། སྐར་མ་གཅིག་མ་གཏོགས་བསྡད་ཡོད་མ་རེད་དེ། དེ་དགེ་བ་དེ་ནུས་པ་ཆེན་པོ་ཞེ་པོ་ཆགས་པ་རེད་ད། ཁྱེད་ཚོས་འདི་ཚིག་འདི་ཡག་པོ། ཇི་ལྟར་རྒྱ་མཚོ་ཆུ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་སེམས་ཉིད་དགེ་བ་ཡང་། ཨ་ནི་ག་རེ་ཟ། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུང་ཡས་དེ། སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དགེ་བ་དེ་རང་འཇགས་བསྡད་ཀྱི་རེད་གསུངས་རེད་བ། ཡ་གི་ད་དངུལ་ཁང་ནང་ལ་ཕིག་སི་ཌི་པོ་ཟིཊ་རེད། ཕིག་སི་ཌི་པོ་ཟིཊ། རེད། དེ་ཡིན་ཙང་ངས་དངུལ་ཁང་མང་པོ་ཞེ་པོ་ཡོད་རེད་དེ། དངུལ་ཁང་ཡག་ཤོས་དེ་ད་ལྟ་གི་དུས་ཚོད་དེ་ལ། ད་ད་ལྟ་གི་དུས་ཚོད་ལ་ང་རང་ཚོ་ནང་པ་སངས་རྒྱས་པ་ལ་ད་དངུལ་ཁང་ཊི་ཌི་བེང་ཡིན་ན། སི་ཊི་བེང་ཡིན་ན། Bank of America། སི་ཊི་བེང་། དེ་ནས་ཀེ་པི་ཊལ་ཝན། ག་རེ་ཟ། དེ་ནས་ Bank of Punjab ཟེར་ནས་མང་པོ་ཞེ་པོ་འདུག་བ། རེད་བ། འདི་དགོས་ཀྱི་རེད་དེ། འདི་བེང་འདི་གནས་སྐབས་གནས་སྐབས་བེང་རེད། ཚེ་འདི་ལ་མ་གཏོགས་ཕན་ཐོགས་ཀྱི་མ་རེད། ད་བེང་ངོ་མ་དེ་བུདྡྷ་བེང་། སངས་རྒྱས་ཀྱི་གོ་འཕང་གི་བེང་དེ་དེ་ནང་དངུལ་ཏི་ཙི་ཙི་བླུག་དགོས་རེད། རེད་བ། དངུལ་བླུག་ཡས་དེ་ད་ལྟ་ང་རང་ཚོ་ཏོག་ཙམ་བགྲོ་གླེང་བྱས་བཞག་པ་དང་ཞལ་འདོན་གནང་བཞག་པ་དེ་ཚོ་དངུལ་དེ་ཚོ་ག་རེ། དགེ་བ་དེ་ད་བུདྡྷ་བེང་གི་ད་ཕིག་སི་ཌི་པོ་ཟིཊ་རེད། ཕིག་སི་ཌི་པོ་ཟིཊ་བྱས་ལ་ས་ཡིག་རྒྱག་དགོས་རེད། ས་ཡིག་མ་བརྒྱབ་པ་བྱས་ཕིག་སི་ཌི་པོ་ཟིཊ་ཡིན་ལབ་ན་ཕ་གི་དངུལ་ཁང་གིས་ངོས་ལེན་ཁོ་ར་བྱེད་ཀྱི་མ་རེད་བ། རེད་མ་རེད། འོ་དེ་འདྲ་རེད་ཤག་ད་གཞན་དག་དེ་བཞག་འོ་མེད་འགྲོ། ད་ཡ་ཆོག་གི་རེད་ལགས། འགྲིག་སོང་། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་གནང་། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་འཕྲོས་ལ་ཡིན་དུས་འདི་ཅིག་ཞུས་ན་བསམས། ད་ད་ལྟ་ང་ཚོ་ཞལ་འདོན་འདི་འདྲའི་འཛོམས་བྱེད་དུས་ད་བསྔོ་བ་བྱེད་ཀྱི་རེད་བ། མཐའ་མ་དེ་ལ། བསྔོ་བ་བྱེད་དུས་ང་ཚོ་མི་ཚང་མ་བྲེལ་བ་དང་དཔེ་ཆ་བསྡུ་ཡས་དེ་ཚོ་བྲེལ་བ་ཞེ་པོ་འདུག་བ། རེད། བསྔོ་བ་བྱེད་དུས་ང་ཚོ་འདི་གི་ད་འདི་ནང་ལོགས་ལ་ཚིག་ག་རེ་ཡིན་ན་འདི་འདི་སོ་སོ་གི་བསམ་ནས་ད་ཚིག་ད་ཆ་ཚང་མགོ་མ་ཚོས་ན་ལས་ང་ཚོ་གི་ད་སོ་སོ་གི་གཏིང་ནས་ད་ཚིག་ག་རེ་ཡིན་ན་འདི་འདི་བྱས་ནས་ད་ཕོ་ཀ་སི་བྱས་ནས་འདི་བྱེད་དགོས་རེད་བ། འདི་ཡིན་དུས་ད་དཔེ་ཆ་བསྡུ་ཡས་འདྲ་ཟུར་ལ་འདི་འདྲ་འདི་ཡིན་དུས་བྲེལ་བ་འགྲོ་ཡ་གི་འདི་འདྲ་བྲེལ་བ་བྱེད་དུས་འདི་འདི་བརླག་འགྲོ་གི་རེད་བ། འདི་གི་ཕན་ཡོན་འདི་ཡང་གནོད་གི་རེད་བ། རེད་རེད། ད་ག་རེད། ང་ཚོ་ད་ག་རེད་འདུག་རེད་བ། གཅིག་ཆུ་ཚོད་4-5་བསྡད་ཚར་བའི་རྗེས་ལ་སྐར་མ་5་བསྡད་ལ་དཀའ་ལས་ཞེ་པོ་འདུག་བ། ད་དཔེ་ཆ་འདོན་དང་ཟང་ཟིང་བྱས་ན་ནི་བླ་མ་གི་གསུང་ཆོས་གནང་འགྲོ་ བྱས་ཏེ་ཇ་བླུག་ག་ཡོང་གི་རེད། མགོ་ལ་བུམ་པ་ཤར་རོགས་བྱས་ཏེ་ཇ་བླུག་ག་ཡོང་གི་རེད། རེད་བ། མི་ཕལ་ཆེར་ཞལ་འདོན་གནང་པའི་སྐབས་ལ་ཇ་མངར་མོ་དགོས། བོད་ཇ་དགོས་ཟེར་ཟིང་རྒྱག་ག་ཡོང་གི་འདུག་བ། འདི་མི་དགོས་པ་བྱས། ང་ནི་ཆོས་བརྒྱུད་གཞན་དག་ཏུ་དེ་མི་ཚང་མ་གཅིག་པ་རེད་དེ། མི་ཇ་འཐུང་ས་ལ་ཇ་འཐུང་ས་རང་གི་དུས་ཚོད་བཞག་རེད་བ། ནམ་རྒྱུན་ཅིག་རྗེས་ལུས་ཐོན་མཁན་དེ་ཚོ་ཡིན་པ་ཡིན་ན་ཁོ་ན་ཇ་འཐུང་མཁན་དང་ག་རེ་ལོགས་ཀ་ཕུད་ཐུབ་ན་ཡག་པོ་འདུག་དྲན་གི་ཡོད་རེད། ཁྲིད་དེ་དེ་དང་པོ་བསྡད་ས་མ་རེད། ཨ་ནི་ཕར་ཕྱོགས་དེ་ཇ་མངར་མོ་དང་བོད་ཇ་གཉིས་ཀྱི་ཕར་ཕྱོགས་སྡོམ་པ་འདོན་མཁན་ཚོ་ལ་ཇ་མངར་མོ་དགོས། ཇ་འདི་མངར་མོ་རེད། མངར་མོ་ག་པར་འདུག་ཟེར་ནས་སྐད་ལུང་པ་བརྒྱབ་དེ་འདྲ་ཡོང་གི་འདུག་བ། དེ་ཡིན་ཙང་བསྔོ་བ་བྱེད་འགྲོ་བྱེད་ད་དེ་བས་ཀྱང་ཚང་མ་གི་ངོས་ནས་ཅིག་ནུས་པ་སྤྱི་སྤུངས་ཀྱི་ཐོག་ནས་རེད་བ། དགེ་བ་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་གསུངས་རེད་བ། ང་རང་ཚོ་མི་100་འཛོམས་པ་ཡིན་ན་མི་100་ཡི་དགེ་བ་ཚང་མ་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་ཤོག་བདེ་བའི་ལམ་ལ་བཀོད་པར་ཤོག་བླ་མ་སྐུ་ཚེ་ཞབས་པད་བརྟན་པར་ཤོག་འོ་དེ་འདྲའི་ཅིག་གིས་རྒྱབ་ཐུབ་པ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཡོང་དགོས་ཟེར་བ། རེད་བ། མི་རེ་ལ་སྒོར་མོ་10་ཅིག་མ་གཏོགས་ཡོད་མ་རེད་དེ། མི་100་ཀྱི་དངུལ་དེ་བསྡུས་ནས་དངུལ་ཁང་ནང་ལ་བཞག་ན་1000་ཆགས་པ་རེད་བ། རེད་མ་རེད། དེ་ཡིན་ཙང་ང་ཚོ་འདི་ད་ལྟ་ཨ་ཅག་བློ་ཆོས་གསུངས་པ་དེ་ང་ཚོ་འདི་ལག་ལེན་བསྟར་དགོས་ཀྱི་འདུག་རེད་བ། ལག་ལེན་བསྟར་ཐུབ་པ་ཡིན་པ་ཡིན་ན་ཁོ་ལམ་སང་དཔེ་ཆ་འདོན་ཡས་ཀྱི་རྔམ་སྐྲག་དང་འདི་འདྲ་མ། དཔེ་ཆ་འདོན་རྔམ་སྐྲག་བྱེད་དུས་ཟང་ཟིང་ཞེ་པོ་ཆགས་འགྲོ་གི་འདུག་བ། དཔེ་ཆ་བཀྲམ་ཡོད་པ་ཡིན་ན་ཁོ་སྟོབས་ན་འདི་བཀྲམ་ཚར་རེད། ཡང་སྐར་མ་ང་ཚོ་བཞག་ཨ་ནི་ཅིག་བསྔོ་བ་དེ་ཚོ་ཚང་མ་ཚར་བའི་རྗེས་ལ་ཨ་ནི་གཞི་ནས་དཔེ་ཆ་འདོན་ཧ་རུ་བ་རུ་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བ། བསྔོ་བ་བྱེད་དུས་དཔེ་ཆ་འདོན་ཡག་འགོ་བཙུགས་ཚར་རེད་ད། རེད་བ། འོ་འདི་མ་གནང་ན་ཡག་ག་མེད་འགྲོ། དེ་ན་ཨ་ཅག་གསུངས་པ་ནང་སེམས་འཁྲུག་འགྲོ་གི་འདུག་བ། དེ་བསམ་བློ་བཏང་བ་བསམ་ནས་ཨ་ནི་མི་ཚང་མ་ལངས་ཡོང་གི་དུས་སོ་སོ་གཅིག་པུ་མ་བསྡད་པ་བཟོ་རེད་ལས། ང་རང་ཚང་མ་ལ་ཅིག་སེམས་ངན་པ་དང་ཡག་ག་བྱས་ན་སེམས་ངན་པ་འདི་གི་བག་ཆགས་འདི་ཤུགས་ཆེན་པོ་ཡོད་ཙང་ཡང་ལམ་སང་ཡང་དཔེ་ཆ་འདོན་མཁན་དང་བྲེལ་བ་ཚ་ལ་དཀོན་མཆོག་གསུམ་ང་དེ་དེ་རིང་ཁ་འདོན་ཡག་པོ་བྱེད་དགོས་བསམ་ནས་ཡང་འདི་མཐའ་མ་དེ་ལ་ཡང་ང་རང་ཚོ་སེམས་མ་སྐྱིད་པ་འདི་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་རྗེས་མ། ད་ང་ཚོ་དེ་བགྲོ་གླེང་དེ་ཞུ་བ་རེད་མ་གཏོགས་རྗེས་མ་རྣམ་པ་ཚོ་ཡང་དཔེ་ཆ་དེ་ཚོ་ཚང་མ་བསྔོ་བ་ཆ་ཚང་ཚར་ནས་འདོན་གནང་ཟེར་ནས་བསམ་ཚུལ་བཏོན་ཐུབ་པ་ཡིན་པ་ཡིན་ན། ཡང་ཁ་ཤས་ལབ་རེད། ང་འགྲོ་དགོས་ཡོད་ན་ཁྱེད་རང་སྡོད་ཀྱི་ཡིན་པས་ཟེར་ནས་ཡང་ལུང་སྟོན་སྲིད་པ་རེད་ད། ག་རེ་བྱེད་དགོས་རེད་ཡང་། འདིའི་ཐོག་ལ་ཡང་གལ་ཡོད་མ་རེད། ཁྱེད་རང་ཕྱག་ལས་ཡོད་པ་ཡིན་ན་ཕེབས་གནང་། ཡང་ལམ་སང་ཁོ་རང་ཨ་ནི་ཡིན་གཅིག་མིན་གཅིག་ངས་སྡོད་དགོས་མ་རེད། འདི་ནས་ལུང་མ་སྟོན་ཟེར་ཕར་ཁ་གཏད་མ་བྱས་པ་བྱས། ང་ཚོ་འདི་ཡོང་གི་འདུག་ང་སྤྱི་ཁང་ནང་ལ་ཐེངས་ཁ་ཤས་ཤིག་འདི་འདྲའི་མི་ཚོ་འདི་རེད་བྱས་པ་གོ་མྱོང་། དངོས་སུ་ཁོ་རང་མཐོང་མྱོང་། གཅིག་གིས་གཅིག་ལ་འདི་འདྲ་མ་བྱས་ན་ཁྱོད་བྱེད་ཀྱིན་པས། སོ་སོས་མ་བྱས་པ་ཅིག་མི་ལ་གཅིག་ལབ་བསྡད་ཀྱི་འདུག་བ། དོན་མེད་ཀྱི་ཆོས་བྱེད་ས་ལ་འདི་འདྲ་རྒྱག་རེས་རྒྱབ་བསྡད་ན་ཆོས་ཁྱོན་ནས་མི་འདུག་བ་ད། དེ་ཡིན་ཙང་ཕ་རོལ་པོ་གི་ངར་བསྟན་གྱི་ཡོད་པ་ཡིན་ན་ཁྱེད་རང་ཕྱག་ལས་ཡོད་པ་ཕེབས་གནང་ནི་ང་ཚོ་གཞན་དག་དེ་ཚོ་ལ་ཧ་རུ་བ་རུ་བྱས་ནས་བྱེད་ཆོག་གི་རེད་ཟེར་ནས་ལབ་པ་ཡིན་པ་ཡིན་ན། ཁ་ཐུག་དེ་ཁོ་ཡང་མ་བདེ་བ་བཟོ་འདྲ་ཡོང་སྲིད་པ་རེད་དེ། སོ་སོའི་ངོས་ནས་ཀུན་སློང་འཆུག་མེད་པ་ཡིན་ཙང་ཕ་རོལ་པོ་ལ་ཡང་ཕན་ཐོགས། ཁོ་རང་གི་དོན་དག་ལས་ཀ་ཡིན་ནའི་སྤུ་གུ་ལེན་དགོས་ཡིན་ནའི་ག་རེ་ནས་འདི་རྗེས་ཟིན་ནི་སོ་སོའི་ངོས་ནས་ཞབས་ཕྱི་སྒྲུབ་ཡས་ལ་ཕན་ཐོགས་ར་མ་ཡོང་བས་ཁོ་ཐབས་ཤེས་རེད་བ་ད། མ་རེད། ཐུགས་རྗེ་ཆེ་གནང་། བཞག་དགོས་རེད་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ད་ང་ཚོ་བསྔོ་བ་ཡག་པོ་གནང་། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་ བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་མཐུས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས། རྒྱུད་སྲས་འབྲེལ་བ་ཡོད་པའི་མི་རྣམས་དང་། ཞག་བདུན་སྲོག་གཅོད་འོ་སྐོལ་འཐུང་བ། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཁ་ཤས་ཀྱིས་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གཅིག་པུ་བཞག་བཞག་གི་འདུག་བ། དུས་གསུམ་གཤེགས་པས་གསུང་གི་མི་འདུག་ཨ་ནི་མི་ཇི་ལྟར་ནི་མི་མ་འགྲིག་པ་དེ་ཡོད་ཀྱི་མ་རེད། དུས་གསུམ་གཤེགས་པས་གསུངས་པ་ཡིན་པ་ཡིན་ན། ནུས་པ་དེ་ཆེ་བ་ཡོད་པའི་བཟོ་འདྲ་འདུག་དུས་གསུམ་གཤེགས་པས་གསུངས་ཡིན་ན་ང་ཚོ་ཞལ་འདོན་མ་བྱེད་གོང་ནས་རྣམ་པ་ཚོ་ཡང་ཕྱག་མཆོད་པ་དེ་འདྲ་གནང་ཡོད་རེད་བ། ཞོགས་ཀས་ནས་རེད་བ། འདི་ཡི་དགེ་བ་དུས་གསུམ། དེ་རིང་ཞོགས་ཀས་བྱས་ཚར་བའི་དགེ་བ། ད་ལྟ་བྱས་དང་བྱེད་བཞིན་པའི་དགེ་བ། མ་འོངས་པ་བྱེད་རྒྱུ་རིགས་ཀྱི་དགེ་བ་ཚང་མ་གསུངས་རེད་བ། རེད་བ། བྱས་ཟིན་པ་ག་རེ་ཟེར། བྱས་ཟིན་པ་བཞིན་པ་བྱེད་རྒྱུ་རིགས་ཀྱི་དགེ་བ། འདི་ལ་དུས་གསུམ་གཤེགས་པའི་དགེ་བ་ཐམས་ཅད་ཀྱིས་གསུངས་རེད། དུས་གསུམ་གཤེགས་པའི་དགེ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། དང་པོ། སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ། སྟོན་པ་ཉེ་བའི་ཞེས་བྱ་བ། ཤེས་ལྡན་ཕུ་ནུ་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།